དེ་རྒྱུན་དུ་དཔེར་ན་ཆ་བཞག་པ་ཡིན་ན། ཁ་པ་གི་བགྲོ་གླེང་ནང་ལ་ཐུབ་བསྟན་རྒྱ་མཚོ་ལགས་ག་རེ་གསུངས་པ་རེད་ཟེར་ནས། སུད་སི་ལ་དཀའ་ངལ་དེ་ཆེ་ཤོས་འཕྲད་ཀྱི་ཡོད་ས་རེད་ཕལ་ཆེར་ཟེར་ནས། ཡིན་ན་ཡང་ད་ཧྥ་རན་སི་ལུང་པ་ལ་ཞེ་དྲག་འདི་ཐོག་ཤོག་གུ་ཐོག་ལ་ཞེ་དྲག་དཀའ་ངལ་མི་འདུག་ཟེར་ནས་གསུངས་པ་རེད། ཡ་ད་ལྟ་དྲི་བ་དེ་རེད། ཡིན་ན་ཡང་ད་ག་རང་ནང་བཞིན་ད་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་དབང་པོ་ལགས་ལ་ལྟ་ན་ཁོང་ཚོ་ཡང་ངོ་མ་ཉེ་ཆར་རང་འདི་ཧྥ་རན་སི་ལ་ཕེབས་པ་རེད་བ། ཨ་ནི་ཧྥ་རན་སི་ལ་ཕེབས་དུས་དེ་དམིགས་བསལ་གྲུ་གཟིངས་སྒང་ལ་བསྡད་མཁན་བོད་པ་ཚོ་ཐུག་ག་འགྲོ་རེད་བ། ད་དེ་དྲི་བ་དེ་ཚང་མ་གསུམ་ཀ་ལ་ཡིན། གསུམ་ཀ་ལ་ཡིན། ཕྱོགས་གཅིག་ལ་ཧྥ་རན་སི་ལ་དཀའ་ངལ་མི་འདུག་ཟེར་གྱི་འདུག་ཕྱོགས་གཅིག་ལ་ཧྥ་རན་སི་གི་དཀའ་ངལ་ཡོད་པ་མཐོང་གསལ་བོ་ཅིག་མཐོང་སོང་། འདི་ག་འདྲ་ཟེར་ན། ངས་ཀྱང་བ། ད་ལྟ་ཡུ་རོབ། ད་ལྟ་ང་རང་ཚོ་ཡུ་རོབ་རྒྱལ་ཁབ་ཕལ་ཆེར་12་13ན་ཡོད་རེད། ངས་དེ་ལ་རྒྱབ་སྐྱོར་ཞུ་བསྡད་མཁན་ཁོངས་ནས། ད་ང་ཚོ་ཡུ་རོབ་བོད་པ་ཚོ་ཕེབས་ཡག་གི་གཙོ་བོ་དེ་མི་ཡུ་རོབ་ལ་མི་ཚེ་གི་འཚོ་བ་གི་ལེའུ་གསར་པ་ཞིག་ཕྱེ་ཐུབ་ན་བསམ་གྱི་བྱ་གི་ཡོད་རེད། དེ་ཡོང་བ་ལ་རྒྱལ་ཁབ་སོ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 ་གི་བསྡད་སའི་གི་རྒྱལ་ཁབ་གི་ཁྲིམས་མཐུན་གི་བག་སེ་ཅིག་དགོས་པ། དེ་འདྲ་སོང་ཙང་དེ་ང་རང་ཚོའི་Geneva Convention གི་དགོངས་དོན་ལྟར། ཇི་ནི་ཝ་རྒྱལ་སྤྱིའི་གི་ཆིངས་ཡིག་གི་དགོངས་དོན་ལྟར། དེ་གི་ལེའུ་དང་ནི་དང་པོ་ནང་ལ་དོན་ཚན་དང་པོ་ནང་ལ་རྒྱབ་སྐྱོར་ཟེར་ན་ཨ་འདྲ་ཅིག་དགོས་ཟེར་ནས་མཚན་ཉིད་ཅིག་གཏན་འབེབས་གནང་བ་ནང་བཞིན་གྱི་ད་ལྟའི་EU རྒྱལ་ཁབ་གི་ཡུ་རོབ་མཉམ་འབྲེལ་ནང་ཡོད་མཁན་གྱི་རྒྱལ་ཁབ་དེ་གི་དེ་གི་ད་ལྟའི་ཕལ་ཆེར་ལ་རྒྱབ་སྐྱོར་གནང་སྟངས་དེ་ཚོ་གནང་བསྡད་འདུག་ད་སུད་སི་གི་རྩིས་གཞི་དེ་དེ་དམིགས་བསལ་རེད། ག་རེ་བྱས་ནས་ཟེར་ན་ཡུ་རོབ་མཉམ་འབྲེལ་ཡོད་མ་རེད་པ། དེ་འདྲ་ཡུ་རོབ་ལ་ད་ལྟ་སུད་སི་ལ་རྒྱབ་སྐྱོར་མ་རག་མཁན་མང་པོ་ཞིག་འདུག་པ། ད་དེ་སྡུག་ཤོས་རེད་ཡག་ཤོས་རེད་དེ་སྐད་ཆ་དེ་མ་རེད། ཤོག་གུ་མེད་མཁན་གྱི་གྲངས་ཀ་མང་པོ་ཞིག་འདུག་སྦེལ་ཇམ་ནི་བརྒྱ་ཆ་45ཞིག་འདུག་ཨ་ནི་ཧོ་ལན་ལ་མང་པོ་ཞིག་ཡོད་ས་རེད། ཉེ་བའི་ཆར་ན་ཕ་རན་སི་ལ་ཤོག་གུ་རག་གི་འདུག་ཟེར་ནས་ཧོ་ལན་གྱི་འདི་དང་སྦེལ་ཇམ་ནི་སྤྱི་ཁྱབ་རླངས་འཁོར་གླ་བྱས། ཉི་མ་རེར་མི་10་15དེ་འདྲ་འགྲོ་གི་འདུག་དེ་འདྲ་སོང་ཙང་སྐད་ཆ་དེ་གཉིས་ཡོད་ཅིག་བཤད་དགོས་བསམ་འདུག་ད་ལྟ་བར་དུ་ངས་དེ་སྐོར་ལ་ཞེ་དྲག་ཞུ་མེད། ང་རང་ཚོ་དེ་གནད་ལ་བར་དུ་བཀའ་མོལ་གནང་དགོས་པ། སྤྱི་འཐུས་ལས་ཐོག་པ་གཉིས་ཀ་གི་རྡ་རམ་ས་ཕྱིན་གྱིས་ཡུ་རོབ་ལ་ཁྲིམས་འགྱུར་བ་ཕྱིན་པ་རེད། སྐྱབས་བཅོལ་རག་ཡ་དཀའ་ལས་ཁག་པོ་རེད། ཡུ་རོབ་ལ་མ་ཡོང་རོགས་བྱེད་ཟེར་དེ་འདྲའི་འབོད་སྐུལ་གྱི་ཚུལ་དུ་གསལ་པོ་གསལ་པོ་གནང་སོང་ཨ། ཡིན་ན་ལས་ད་དེ་མ་ཡོང་ལབ་ན་མི་དེ་ལ་ཤོག་ཟེར་མཁན་འདྲ་བོ་ཅིག་མི་མང་ཙམ་ལབ་ཀྱི་འདུག་ཨ། ད་ལྟའི་ཆ་ལ་ཕ་རན་སི་གཞུང་ལ། ཕ་རན་སི་གཞུང་ལ་དེ་སོ་ཚང་མ་ལན་རྒྱག་དགོས། ད་ལྟ་ཕ་རན་སི་ལ་དགོས་ཡ་དེ་སྐྱབས་བཅོལ་ཞུ་ག་ཡོང་ཙང་སྐྱབས་བཅོལ་ཞུ་ག་རག་གི་ཡོད། རག་གི་ཡོད་མ་ཚད་དངོས་གནས་བྱས་ན་ཕ་རན་སི་གི་jurisprudence ཟེར་ནས་ཁྲིམས་ཁང་ཁག་གི་ཁྲིམས་ཞིབ་བྱེད་པའི་ཐག་གཅོད་བརྒྱུད་རིམ་བྱུང་བ། སྔ་མ་ཡིན་ན་EU རྒྱལ་ཁབ་གང་རུང་ཅིག་ན་གཟིགས་སྐྱིད་ཐད་ཀྱི་སྐྱབས་བཅོལ་ཞུ་མྱོང་ན། ཕ་རན་སི་ན་སྐྱབས་བཅོལ་སྤྲད་གི་མ་རེད་ཅེ་ན། ད་ཉེ་བའི་ཆར་ལ་ད་ཡོད་ཀྱི་དབང་འཛིན་པ་དེ་ཚོ་གི་བསམ་བློ་བྱེད་སྟངས། ང་ཚོ་བོད་པ་སྐྱབས་བཅོལ་ཞུ་མཁན་ཡོ་རོབ་ལ་ཉུང་ཉུང་ཡིན་པའི་ཆ་ནས། ད་ལྟ་ཧོ་ལན་ཌི་དང་སི་པེན་དང་ཨི་ཊ་ལི་དང་སྦེལ་ཇམ་སུད་སི་ག་པར་ཕྱིན་ནས་ཕ་གི་digit print གཟུགས་པོ་གི་གཟིགས་སྐྱིད་ཐེབས་ཡིན་ན་དམིགས་བསལ་གྱིས་སྐྱབས་བཅོལ་ཞུ་ཆོག་ཅེས། ཁ་སང་ང་ནམ་རྒྱུན་ནི་procedure བྱོས་པ། དང་པོ་སྐྱབས་བཅོལ་ཞུ་ནི་ཐོ་བརྒྱབ་ནས་ཟླ་བ་7་8སྒུག་དགོས། ཉེ་བའི་ཆར་ལ་སྤྱི་ཟླ་12དང་པོ་ནང་ལ་ཕ་རན་སི་གཞུང་གི་དྲི་བ་དྲིས་ལན་interview ཁོ་རང་འགྲོ་དགོས་འདུག་ཡར་ཞུ་བ་དང་གང་ག་ལ་ཤོག་གུ་སྤྲད་ཤག་བྱེད་དུས་ཙམ་པ་ལ་མི་གི་ཤོག་གུ་སྤྲད་དུས་ཙམ་པ་ལ་ཕ་རན་སི་ལ་དཀའ་ངལ་ཡོད་ཟེར་ནས་བོད་པའི་བརྒྱུད་ལམ་ཁག་ལ་རྒྱང་བསྒྲགས་བྱས་ན་ཁེ་བཟང་སུ་ལ་རག་རེད། དེའི་བསམ་བློ་ཞིག་གཏོང་དགོས་བསམ་གི། ཕ་རན་སི་ལ་ཡོང་མཁན་གྱི་སྐྱབས་བཅོལ་དེ་གའི་དེ་ལ་ཚང་མ་ལ་བསྡད་ས་རག་ཡོད་རེད་ཟེར་ན། ཚང་མ་རག་མཁན་ཡོད་རེད། མ་རག་མཁན་ཡོད་རེད། ད་ལྟ་ཁྱེད་རང་གི་ཚོགས་སྒྲིག་ཅིག་གསུངས་སོང་ཨ། ཚོགས་སྒྲིག་དེ་ཡུལ་ཤུལ་གྱི་ཚོགས་པ་ཅིག་ཚོགས་སྒྲིག་དེ་ད་ག་ཚོད་མ་ལྟ་ཡང་འོ་རྡོ་དཀར་པོ་ཚོགས་པ་ཟེར་གྱི་རེད། ཁོང་ཚོ་ཚོགས་པ་དེ་ནང་ནས་ནི་སྐྱབས་བཅོལ་བསྡད་ས་སྤྲད་ས་ཉལ་ཁྲི་སྤྲད་ཐུབ་ཡ་དེ་མི་50་60བྱས། དེ་གི་ཡུལ་ཤུལ་གྱི་སྐུ་ཞབས་དེ་ང་ཐེངས་མ་མང་པོ་ཐུག་ཚར་ཡིན། དང་པོ་སླེབས་དུས་བོད་པ་ཁ་ཤས་བསྡད་ཀྱི་ཨ་ནི་སོ་སོ་ལུང་པ་གཅིག་པ་སློབ་གྲྭ་གཅིག་པ་སྐད་བཏང་དེ་ཁ་ལག་ཡག་པོ་རག་གི་དེ་ཉལ་ས་འདུག་ཨིན་ཊར་ནེཊ་ལྟ་ས་འདུག་ཟེར་ནས་དེ་མར་ཕྱིན། རྩ་བའི་རྒྱལ་ས་ལ་115ཙམ་ཁ་པར་བཏང་ས་ཡོད། ད་མིན་ན་བོད་པ་ཁོ་ཚོས་ཧ་གོ་མ་རེད། བོད་པ་སྟོང་ཕྲག་གཅིག་སྐྱབས་བཅོལ་ནང་ཕ་རི་སི་མཐོང་གི་མ་རེད། པེ་རི་སི་གྲོང་ཁྱེར་ནང་མི་ས་ཡ་9ཡོད་རེད། དེ་ཧ་གོ་གི་རེད། ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་སོ་སོ་སྤྱི་ཚོགས་ང་ཚོ་བསམ་བཏང་གི་འདུག་པེ་རི་སི་ཐད་ཀར་དང་བརྩིས་ན་ས་ཡ་13་ཡོད་མི་འབོར། བྱས་ཙང་དེ་ནང་ལ་བོད་པ་སྟོང་ཕྲག་ཁ་ཤས་སྐྱབས་བཅོལ་ཞུས་ན་མི་ཁོ་རང་མཐོང་མ་རེད། ལོ་གཅིག་ལ་ཕ་རན་སི་ལ་སྐྱབས་བཅོལ་ཞུ་མཁན་མི་འབུམ་གཅིག་དང་ཁྲི་གཉིས་ཟིན་པ་རེད། སྐྱབས་བཅོལ་ངོས་ལེན་བྱེད་ས་ཁྲི་བཞི་ཟིན་པ་རེད། ཁྲི་བཞི་ནང་ང་ཚོ་བོད་པ་བརྒྱ་ཆ་100་ཐམ་པ་ཤོང་གི་ར་མེད། བྱས་ཙང་ཕ་རི་ལ་ཤོག་གུ་གང་ལ་ཡོད་ཀྱི་དཀའ་ངལ་ཡོད་པ་ཟེར་དཀའ་ངལ་ཡོད་མ་རེད། ད་ཁ་ཤས་ལ་བསྡད་ས་མ་རག་དཀའ་ངལ་ཡོད་པ་དེ་ཡོད་རེད། དེ་བོད་པ་གཅིག་པུ་མ་རེད། ཨབ་གྷན། ད་ལྟ་ཨི་རག་སི་རི་ཡ་ཡོང་རྒྱུ། ཛམ་བྷ་ཝེ་ལ་ཉར་མཁན་ཀུར་ལ་ཉར་མཁན་ཁག་མེད། ཡིན་ན་ཡང་ད་ང་ཚོ་བོད་པ་ལ་དམིགས་བསལ་ཅིག་དགུན་ཁ་ལ་ཧྥ་རན་སི་ལ་ཁྲིམས་ཤིག་ཡོད་རེད། གནམ་གཤིས་གྲང་མོ་སྐབས་ཀྱི་གཞུང་གི་ཐག་གཅོད་ཅིག Plan de grand froid ཟེར། གནམ་གཤིས་གྲང་མོ་སྐབས་ཀྱི་ལས་འཆར་ཟེར། དེ་ལ་གཞུང་གི་སྡེ་བ་དང་རྐང་འཁོར་ལོ་གཞུང་གི་བཀའ་བཏང་ཅིག་མི་སུ་གང་ཕྱི་ལོགས་ནས་ཆོག་པ། མི་ཁྲག་ནས་ཤི་ན། དེང་སང་དགུན་ཁར་ཚང་མ་བོད་པ་བསྡད་ས་སྤྲད་ཡོད་རུང་མགྲོན་ཁང་ནང་བཞག་ཡོད། ཁ་ཤས་ལ་ཡེ་ཤུ་ལྷ་ཁང་སྒོ་ཕྱེ། ཁ་ལག་ཟ་ཡ་ད་ལྟ་རྡོ་དཀར་པོ་ཚོགས་པ་ཁ་ལག་ཟ་ཡ་ཉལ་ཆས་གང་ག་སྤྲད་ཡོད། བྱས་ཙང་དེ་ལ་ངས་འདི་ན་ཧྥ་རན་སི་ལ་དཀའ་ངལ་ཡོད་རེད་པ་ཟེར་དྲི་བ་བཏང་བ་དྲི་བ་ཡོད་པ་དཀའ་ངལ་མེད། ད་ཉེ་བའི་ཆར་ལ་ཧོ་ལན་ནས་མང་པོ་སླེབས་ཀྱི་འདུག་སྦེལ་ཇམ་ནས་མང་པོ་དེ་ག་དེ་ཤོག་རག་གི་འདུག་ད་མ་འོངས་པ་སྦེལ་ཇམ་དང་ཧོ་ལན་ལ་ག་ཚོད་ལྷག་ཡོད་མི་ཤེས། སུད་སི་ནས་10་20་སླེབས་ཚར་ཞིག་དེ་ག་དེ་ཤོག་རག་ཚར། ཡིན་ན་ཚང་མ་ཤོག་སྲིད་མེད་དེ་ན་ཉར་རོགས་ཞིག་དེ་དྲི་བ་སླེབས་ཡས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་ད་ཅིག་དྲ་རྒྱ་བརྒྱུད་ནས་རེད་ག་བ་ཡིན་ད་ལྟ་ཁྱེད་རང་ཚོ་བཀའ་མོལ་གནང་ཡོད་ར། ད་ལྟ་སྐྱབས་བཅོལ་གྱི་གནས་སྟངས་ཅིག་ལ་དེ་ག་བ་ཡིན་ན་སླེབས་ཀྱི་འདུག་ད་ལྟ་ལས་ཐོག་སྤྱི་འཐུས་གཉིས་ཀྱི་ད་ལྟ་ཟེར་དེ་རེད། ད་ལྟ་གསར་འགྱུར་འབྲེལ་ལམ་བོད་པའི་གི་གསར་འགྱུར་འབྲེལ་ལམ་གྱི་བརྒྱུད་ནས། ད་ལྟ་དེ་དྲིལ་བསྒྲགས་ཅིག་གནང་ཡོད་རེད་བ། ད་འདུག་ས་འདུག་ག་ནི་ད་ལྟ་གི་སྤྱི་འཐུས་ཅིག་རང་ཚོ་ཕྱོགས་གཅིག་ནས་ཡང་ད་ལྟ་སྐྱབས་བཅོལ་གྱི་གནས་སྟངས་སྒང་ལ་ཡང་ཆབ་སྲིད་ཅིག་འདུག་དེ་སྤྱི་འཐུས་ད་དེ་གསུངས་ཚར་བ་རེད། ད་སྤྱི་འཐུས་ཅིག་གི་ལས་ཐོག་སྤྱི་འཐུས་ཅིག་གི་རེད་བ། ད་དེ་དཀའ་ངལ་དེ་ཡོད་མ་རེད་ལབ་ན་རྫུན་མ་རེད། དེ་ཡོད་རེད། ངས་དེ་བ་དང་ད་ག་ནང་བཞིན་ད་དེ་སེལ་ཡ་ལ་རེད་བ། ལས་ཀ་ག་རེ་ཡོད་རེད། བྱེད་ཐུབ་ཀྱི་རེད། སྤྱི་འཐུས་ཅིག་གིས་བྱེད་ཐུབ་ཀྱི་རེད། འགན་ཡོད་མེད་དེ་ཕར་བཞག་ནས་ད་ཅིག་གསུངས་ཡོད་རེད། ད་དེ་ཁ་ཤས་ཀྱིས་ལས་སླ་པོ་དཀའ་བོ་བྱས་ནས་དེ་གསུངས་སོང་། ད་ལྟ་བར་དུ་ཅིག་ག་ལ་འོ་རེད། སུད་སི་གི་གྲོས་ཚོགས་ནང་ཅིག་དེ་བཏོན་ན་ནི་འགྲིག་གི་རེད་འདྲ་བོ་ཅིག་ལས་སླ་ཤོས་འདྲ་བོ་གསུངས། ད་ལྟ་ཁྲིམས་དེ་འགག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱི་འཐུས་ཅིག་གིས་ནི་འདི་སེལ་ཐུབ་ཀྱི་རེད་དང་མེད་དེ་ཅིག་གསུང་རོགས་གནང་དང་། ད་ལྟ་ངས་ཁ་སང་ཞུ་ཡ་དེ་རེད། ད་ལྟ་སྐྱབས་བཅོལ་གྱི་གནས་སྟངས་ཅིག་ལྷག་པར་དུ་ད་ལྟ་ཤོག་ནག་པོ་ཆགས་པའི་གནས་སྟངས་དེ་ང་ཚོ་སྤྱི་འཐུས་ཀྱི་ད་ལྟ་འོས་བསྡུ་གི་ཆབ་སྲིད་ཀྱི་ནང་རྩེད་མོ་དེ་ནང་ལ་ཡར་ཁྲིད་ཡ་མ་རེད་བསམ་གྱི་འདུག་ད་ལ་དེ་འདྲ་ཡིན་དུས་ག་ལ་ཁོ་དངོས་ཡོད་མི་དེ་ཚོ་དཀའ་ངལ་ཅིག་མྱངས་བསྡད་ད་མྱངས་བཞིན་པ་ཅིག་རེད། དེ་འདྲ་ཡིན་དུས་ག་ལ་སོ་སོས་ཅིག་དེ་ཅིག་དོན་ནས་ཨ་ནི་ཞུ་འདྲ་ཅིག་བྱོན་ཡ་ཡོད་ཟེར་ཡ་ད། ངས་ཅིག་བྱས་ནས་ཨ་ནི་ཞུ་གི་རེད་ཟེར་ཡ་དེ་ལེན་གི་མི་འདུག་ང་ཚོ་མི་དངོས་གནས་འཚོ་བ་དང་ཨ་ནི་དེ་ད་མ་འོངས་མདུན་ལམ་ཅིག་ལ་ད་ག་ཚོད་ཐུག་བསྡད་པའི་དྲི་བ་ཅིག་ཆགས་བསྡད་ཡོད་ར། དེ་གཅིག་མིན་དེ་གཅིག་རེད། གཉིས་པ་དེ་ད་ལྟ་བྱེད་ཐབས་ག་གེ་ཡོད་མ་རེད་ཟེར་ན་མ་རེད། དེ་བྱས་ཡོད་རེད་བསམ་འདུག་དེ་འདྲའི་ཐོག་ལ་ད་དཔེ་བཞག་ན་རིམ་པ་གསུམ་ནང་འགྲེལ་བཤད་བརྒྱབ་ཡིན་ན་ཧྥ་རན་སི་གི་གནས་སྟངས་འདི་ད་ལྟ་ཐུབ་བསྟན་རྒྱལ་མཚན་ལགས་གསུངས་པ་ཁོ་ཏག་ཏག་བསྡད་ཡོད་རེད། གསུངས་པ་རེད། ཤོག་གུ་རག་གི་ཡོད་རེད། ཅིག་ཕ་གིའི་མི་དེ་དང་པོ་ཡོང་དུས་ག་ལ་ད་ག་འདྲ་བའི་བསྡད་སྟངས་དང་དཀའ་ངལ་ཅིག་འདུག་སོ་སོ་ཕ་གིར་ཕྱིན་དུས་མཐོང་ཆུང་ཕ་གི་ཡག་པོ་མི་འདུག་ཁ་ཅིག་གུར་འདི་འདྲ་ནང་བསྡད་གཙང་སྦྲ་མེད་པ་བྱས་འདི་ཏོག་ཙམ་ཅིག་འདུག་གཉིས་པ་དེ་ཁོང་ཚོ་མི་དེ་ཚོ་སློབ་སྟོན་སོགས་ཏོག་ཙམ་དགོས་ཀྱི་འདུག་ཡོད་ར། ཧྥ་རན་སི་ནང་ལོགས་ལ་དཔེ་བཞག་ན་ད་ཅིག་ལས་ཀ་བྱས་པ་ཡིན་ན་ཅིག་ག་འདྲ་སེ་ད་ཕ་གིར་གཞི་ནས་སླེབས་ཡོད་རེད། ཨ་ནི་གཞིས་ཆགས་རང་ནས་བྱེད་སྟངས་རེད། ད་ག་འདྲ་སྤྱི་ཚོགས་ནང་ག་འདྲ་འདི་འདྲའི་གི་སློབ་སྟོན་ཞིག་དགོས་ཀྱི་འདུག་འདི་ང་ཚོས་ཕལ་ཆེར་བྱེད་ཐུབ་རེད་བསམ་འདུག་ཕ་གིའི་བོད་རིགས་ཚོགས་པའི་འགན་འཁྱེར་མཁན་དང་དོན་གཅོད་དེ་ཏོག་ཙམ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ། འདི་གནང་ཐུབ་ཡ་རེད་ཅིག་རེད་ཤག་ད་ཏོག་ཙམ་ཉུང་དྲགས་པའི་སྐྱོན་ཅིག་འདུག་འདི་གཅིག་བྱས། དེ་ནས་གཉིས་པ་དེ་ད་ལྟ་སུད་སི་ནང་ལོགས་ལ་ད་ལྟ་ཤོག་གུ་ནག་པོ་ཆགས་པ་ཁག་ཅིག་ཡོད་རེད། ད་ལྟ་ཁྱོན་བསྡོམས་ནས་ཕལ་ཆེར་སུད་སི་ནང་སྐྱབས་བཅོལ་སྟོང་ཕྲག་བདུན་བརྒྱད་ཅིག་མེད་འགྲོ། དེ་ནི་ཤོག་གུ་ནག་པོ་ཆགས་པ་མི་600་ཅིག་ཡོད་རེད། དེ་ཕྱིན་ཆད་དེ་ནང་ལ་ཅིག་ཕེབས་ད་ཅི་ཟེར་ཞོར་ནག་པོ་ཆགས་པ་དེ་ཚོའི་སྒང་ལ་རིམ་པས་སངས་ཡག་གི་ལམ་ཁ་ཅིག་ལ་འབད་བརྩོན་བྱེད་ཀྱི་ཡོད། བྱས་ཏེ་བྱེད་བཞིན་པ་ཡིན། ཁག་པོ་རེད་པས་ཟེར་ན་ཞེ་དྲག་ཁག་པོ་འདུག་ད་དེ་ཚོ་ཚང་མ་རེ་རེ་གཉིས་གཉིས་ཞུ་མི་དགོས་ཆོག་ནས་བདུན་ཕྲག་རྗེས་མ་མི་སྒེར་ད་ལྟ་སུད་སི་སྐྱབས་བཅོལ་ལས་ཁུངས་དེ་སྐད་ཆ་ལ་གོང་ཡིན། ང་གཅིག་པོ་མ་རེད། ད་ཡང་དེ་གསལ་པོ་ཞུ་དགོས། སུད་སི་བོད་རིགས་མི་མང་ཡོད་རེད། དོན་གཅོད་ཡོད་རེད། ཚང་མ་སྣུམ་མདོག་མང་པོ་གིས་གཅིག་མཐུན་མཉམ་རུབ་ཀྱི་ལས་ཀ་ཞིག་ཐོག་ནས་སྤེལ་གྱི་ཡོད། དེ་འདྲའི་འདུག་བ། དེ་འདུག་སེ་བྱས་འདུག་སྦེལ་ཇམ་གནས་སྟངས་དེ་ག་ལ་དབང་ཆེན་ལགས་ང་གཉིས་ཁ་སང་ཉི་མ་ནང་ང་གཉིས་ཐུགས་ཁུར་ཅིག་བཞེས་ཀྱི་ཡོད་རེད། མདོར་ན་ང་ལས་ལྷག་པ་ད་ལྟ་ཕལ་ཆེར་དབང་ཆེན་ལགས་དང་པོ་རང་ནས་ཕ་གིར་ད་ཕ་གིར་དེ་ཡིན་དུས་ཕྱི་ནང་ཞུ་བ་ཅིག་རེད། ད་ལྟའི་ཆ་ལ་ག་རེ་རེད་ཟེར་སོང་ན་ཁོ་ཚོ་ཕ་གིའི་གནས་ཚུལ་དེ་ཡང་སུད་སི་དང་ཏོག་ཙམ་མི་འདྲ་ཞིག་འདུག་ཁག་ཅིག་ཕ་ གའི་དཀའ་ངལ་འཕྲད་མཁན་དེ་ག་རེ་རེད་ཞུས་ན། སྔོན་མ་ཁོ་རང་ཅིག་རྒྱ་གར་ནས་ཡིན་ཟེར་ན་ཤོག་གུ་ཞིག་རག་ར། ད་ཕ་གི་བསྡད་ཡ། ད་དེ་ཧ་མ་གོ་ཅིག་ཁྲིམས་འགྱུར་བ་ཅིག་ད་དུང་མུ་མཐུད་ང་རྒྱ་གར་ནས་ཡིན་རྒྱ་གར་ནས་ཡིན་ཟེར་ད་ཁོ་ཚང་མ་ནག་པོ་ཆགས། དེ་འདྲའི་དཀའ་ངལ་ཅིག་འདུག་དེ་འདྲའི་ཐོག་རྒྱ་གར་ཕར་ལོག་ཡ་ཡོད་དམ་མེད་དེའི་ཡིག་ཆ་ཅིག་ད་སྐད་ཆ་མང་པོ་ཞིག་འདུག་གང་ཅི་དེ་ཚོ་སྐབས་ལ་ཁྲིམས་རྩོད་ཅིག་ནས་སྐད་ཆ་བཤད་ཅིག་འབད་བརྩོན་རེ་བྱེད་ཀྱི་ཡོད། ད་དེ་ཚོ་ཚང་མ་དཀའ་ངལ་ཚང་མ་སངས་ཐུབ་རེད་སངས་ཐུབ་མ་རེད་ཟེར་ན་ཕལ་ཆེར་དེ་ཏིས་ཁས་ལེན་བྱས་དེ་འདྲ་ག་གེ་མེད། རེ་བ་བསྐུལ་ཡ་དེ་འདྲ་ག་གེ་མེད། སོ་སོ་བྱས་ནས་མི་སོ་སོ་བྱས་ནས་དེ་འདྲ་བཤད་ཀྱི་མ་རེད་བསམ་འདུག་ཅི་བྱེད་རེད་བསམ་འདུག་ང་ཚོ་འགན་ཅིག་ག་རེ་ཡོད་རེད་ཟེར་ན་དངོས་ཡོད་ཡིན་པའི་གནས་ཚུལ་དེ་ངོ་སྤྲོད་བྱས་ཡ་ཅིག་རེད། དེ་འདྲའི་འདུག་ག་2014ཡིན་པས་ད་ལྟ་ཕ་གིར་ང་སྤྱི་འཐུས་ཆགས་དེ་སུའི་ནང་ལོགས་ཁྲིམས་དེ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་མི་ཚོ་ལ་དེ་བཤད་ན་དགའ་འདུག་མ་བཤད་ན་དགའ་འདུག་ཟེར་གྱི་བསམ་བློ་ཅིག་འཁོར་བ་རེད། དེ་སྐབས་དེ་མ་བཤད་པས་ན་ད་དུང་མུ་མཐུད་ནས་ཕ་ནས་ཡོང་བས་ན་ནི་བཤད་སྟངས་དེ་སྔོན་མའི་གི་ལམ་སྲོལ་ཐོག་ནས་ཡོང་བས་ན་དེ་ནག་པོ་སྡུག་ཅག་ཞིག་ལ་སླེབས་ཡོད། དེ་ན་དེ་འགན་འཁྱེར་བའི་ཐོག་ནས་སུའི་ནང་ལོགས་ཁྲིམས་དེ་བསྒྱུར་བཅོས་འགྲོ་གི་འདུག་ད་གཟབ་གཟབ་བྱེད་དགོས་འདུག་ད་གྲ་སྒྲིག་ཡག་པོ་མེད་ན་ཟེར་ཀོན་ཌི་ཤན་ཅིག་བཞག་ཡོད། གྲ་སྒྲིག་ཡག་པོ་མེད་ན་ཕར་ཚུར་འགའ་ཡོང་ཡ་རེད་མི་འདུག་ད་རྒྱ་གར་ནས་འདི་མ་གཏོགས་མ་ཡོང་ཅེས་ལབ་ཡོད་མ་རེད། ད་ཅི་ནས་སྤྱི་ཚོགས་ནང་ལྟ་བུ་ཡིན་ཅེས་ད་དེ་ཚོ་ནང་ལོགས་དེ་ཟེར་གྱི་རེད། དབང་པོས་ལབ་རེད་ཟེར་མ་ཡོང་ཡིན་ནས་ཞེས་ལབ་རེད་ཟེར་དེ་ཡང་འགན་སྲུང་གཏོང་བ་དེ་བདེན་པ་མ་རེད་ཞེས་གསལ་པོ་ཞུ་ཡ་ཡིན། མ་འོངས་པའི་ནས་དེ་མ་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་ཕེབས་སོང་ཡོད་རེད་ད། ཨོ་ལོ། ཡུ་རོབ་ལ་ཕེབས་སོང་ཡོད་རེད། ཕེབས་དེ་འདྲ་ཡག་པོ་ཞིག་ཡོང་ནི་ཡོང་འོ་ད་དེ་ཡོང་ནས་ནག་པོ་ཆགས་ན་ཆོག་ག་ཡོད་རེད། མི་ཚང་མ་ལ་ད་ཁོ་རང་ཚོའི་རེ་བ་མ་འགྲུབ་སྐྱོན་མང་པོ་ཅིག་ད་ཡོང་གི་རེད། དེ་འདྲའི་འདུག་ག་ད་འདི་གཅིག་རེད་ཤག་བྱས་ན་ངས་ག་རེ་བསམ་གྱི་འདུག་ཟེར་ན་དེ་ཆབ་སྲིད་རང་གི་བཀའ་མོལ་ཞུས་པའི་འདི་ག་ང་ཚོའི་གི་སྐྱབས་བཅོལ་གྱི་སྤྱི་ཚོགས་དེ་འགྱུར་བ་ཞིག་ཐེབས་ཀྱི་འདུག་ད་ལྟ་འདི་ད་ལྟ་སྐྱབས་བཅོལ་གྱི་གནས་སྟངས་དེ་ཐོག་ནས་འོ། དེ་འདྲ་ཡིན་དུས་ག་ལ་ང་ཚོའི་གི་ཨེ་ནར་ཇི་མང་པོ་ཞིག་འདི་ག་རྫོགས་འདུག་དེ་འདྲ་ངས་ད་འཆར་གཞི་རང་གི་བསམ་འཆར་ག་ཟེར་ན། སུད་སི་ནང་ལོགས་ལ་དཔེར་ན་མི་ཞིག་དེ་ག་ལ་དམིགས་བསལ་གྱི་བཙུགས་ནས་ལས་ཀ་བྱེད་མཁན་ཞིག་དགོས་འདུག་བསམ་གྱི་ཡོད་མ་གཏོགས་འདི་བཞག་བཞག་ཡ་ཅིག་མ་རེད་བསམ། འདིའི་ཐོག་ལ་ད་ག་ཅེ་དབུས་བོད་མིའི་སྒྲིག་འཛུགས་ནང་དུ་སྐད་བཤད་ནས་དཔེ་ཞིག་འདིའི་ཐོག་རྒྱབ་སྐྱོར་གནང་ཡ་དཔལ་འབྱོར་ཐོག་ནས་དེ་འདྲའི་ཐོག་ལ་བསམ་ཚུལ་བཏོན་ཚར་ཡོད། མུ་མཐུད་ནས་བཏོན་གྱི་ཡིན་ཞེས་ཞུས་ཏེ་འདི་ང་ཚོ་ལས་དོན་དང་འབྲེལ་བའི་སྐད་ཆ་གཅིག་འདུག་ད་དེ་སྐོར་ལ་ཅིག་ཞུ་ཡ་ཡིན་པ། དེ་ངས་སྤྱི་འཐུས་རང་ནས་ད་ལྟ་བར་དེ་བགྲོ་གླེང་ཐེངས་ལྔ་པ་དེ་དེའི་ཐད་ལ་ངས་སྐད་ཆ་ག་རེ་ཞུས་ཡོད་ཟེར་ན། ཡུ་རོབ་ལ་ཕེབས་བསྡད་མཁན་གྱི་སྐྱབས་བཅོལ་པ་སེ་མ་རག་ནས་གང་གོ་ལོ་ལ་ཤོག་གུ་རག་གི་རེད། མ་འོངས་ལུང་བསྟན་འདྲ་བྱས་བྱས་དེ་རྩ་བ་ནས་ཞུས་ཡོད་མ་རེད། དེ་རྣམ་པ་ཚོ་གསལ་པོ་ཆགས་པ་དང་། ངས་ག་རེ་ད་ལྟ་ང་རང་གི་ད་ལྟ་བསྡད་སྟངས་དེ། ང་ཕ་རན་སི་ལ་བོད་རིགས་མི་མང་གི་ཚོགས་གཙོ་ལོ་12བྱས་པ་རེད་བ། གཞུང་གི་སྲིད་འཛིན་ཕོ་བྲང་བྱས། ཕྱི་སྲིད་ལས་ཁུངས། གྲོས་ཚོགས་གོང་འོག་གང་ག་ལ་འབྲེལ་བ་ཡག་པོ་ཞིག་ངས་བཙུགས་ཐུབ་སོང་། དེ་ཉམས་མྱོང་ལ་གཞི་བཞག་བྱས། ད་ལྟ་སྦེལ་ཇམ་དེ་ཕ་རན་སི་སྐད་དེ་གཞུང་གི་སྐད་ཡིག་ཁོ་རང་རེད། དེ་འདྲ་སོང་ཙང་ཐག་ཉེ་པོ་རེད། རི་ལི་ནང་འགྲོ་བ་ཡིན་ན་ཆུ་ཚོད་1གི་སྐར་མ་5གི་འགྲོ་གི་ཡོད། བྱས་ཙང་སྦེལ་ཇམ་གི་ང་ཚོའི་སྤྱི་འཐུས་ཟེར་ནས་མི་གིས་ག་རེ་ལབ་ན་མིན་ན། ང་སྔ་མ་ཕ་རན་སི་གཞུང་གི་མི་མཐོ་པོ་ཅིག་ལབ་ན་དེ་འདྲ་ལབ་སོང་། ཁྱེད་རང་ཚོ་ང་ཚོ་རྒྱང་བསྒྲགས་ནས་སྐད་ཆ་ག་རེ་བཤད་ན་མ་བཤད་དོན་དམ་པའི་ཁྱེད་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ང་ཚོ་ངོས་འཛིན་ཡོད་ད། ཁྱེད་རང་ཚོ་སེམས་ཤུགས་མ་ཆག་ང་དེ་འདྲ་གསུངས་ཡོད། དེ་འདྲ་སོང་ཙང་ཡུ་རོབ་ནང་ང་ཚོ་བོད་པ་ལ་གོང་དུ་ཁོ་རང་ཉིད་གསུངས་པ་ནང་བཞིན་གཟུགས་སུ་ཡག་པོ་ཞིག་དེ་མ་རྩ་རུ་ངོས་འཛིན་ཞིག་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ལ་བརྟེན་ནས་བྱུང་བ་རེད། མི་རབས་གོང་མ་ཚོ་སུད་སི་ནང་ཕེབས་མཁན་གྱི་རྒན་པ་ཚོ་དམ་པ་ད་ལྟ་བར་དུ་ཡ་རབས་སྤྱོད་བཟང་ལས་ཅི་འདྲ་ཞིག་སོ་སོ་ལས་ཀ་ཧུར་ཐག་པ་ཐག་བྱས་པའི་མ་རྩ་ཅིག་བླུགས་ཡོད་ཙང་ང་རང་ཚོ་དེང་སང་ལས་ཀ་བྱེད་བསྡད་ཡོད། དེ་འདྲ་སོང་ཙང་སྦེལ་ཇམ་གཞུང་ལ་འབྲེལ་བ་ཞིག་ཐུག་ན་བསམ་ཡོད། འབྲེལ་བ་ཞིག་ཐུག་བྱས་མི་རེ་བ་ཕར་ཤོག་ཨ་ནི་ངོ་ཤེས་འགྲིག་སྐད་ཆ་བཤད། ཨ་ནི་དཀའ་ངལ་འདི་འདྲ་འདུག་སུད་སི་ད་ག་རང་བྱེད་ཡག་འཆར་གཞི་ཡོད། ད་ལྟ་འབྲེལ་བ་མི་འདུག་ཞུ་མེད། ད་ཡང་འབྲེལ་བ་ཡོད་ཀྱི་རེད། ཡིན་ན་ཡང་ཡུ་རོབ་སྤྱི་འཐུས་ངོས་ནས་སུད་སི་གི་འབྲེལ་ཡོད་མི་དེ་ཚོ་ཐུག་བཀའ་མོལ་གནང་། ངོ་ཤེས་སྒྲུབ། མཚམས་མཚམས་པ་ང་ཕ་རན་སི་གི་གྲོས་ཚོགས་གོང་འོག་འཐུས་མི་དེ་ཁ་པར་དང་དུས་ཚོད་ནང་ཁ་པར་ཞིག་ནང་དོན་ས་ནས་བོད་ཀྱི་ལས་དོན་ག་ལས་ཀ་མང་པོ་བྱེད་ཀྱི་ཡོད། དེ་འདྲ་སོང་དེ་འདྲ་མི་དང་མི་འབྲེལ་བ་བཙུགས་ཡ་གལ་ཆེན་པོ་མཐོང་གི་ཡོད། དེ་བྱས་མེད་ན་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་དང་ཡུ་རོབ་རྒྱལ་ཁབ་ཀྱི་གཞུང་གཉིས་བར་འབྲེལ་བ་ཆགས་སོང་བ། འོ་དེ་ཡིན། ཐུགས་རྗེ་གནང་། ད་དུང་ཉིན་དུ་གང་ལྟར་གཉིས་ཆ་གི་ད་ལས་ཐོག་སྤྱི་འཐུས་ཡིན་པས་ན་རེད། དང་ལ་ཞུ་ཐུབ་བསྟན་རྒྱ་མཚོ་ཡིན་པས་ན་རེད། ཅིག་སྤྱི་འཐུས་ཆགས་པས་ན་ཨ་འདི་གང་ལ་ཅིག་གང་ལ་ ང་ནི་ཡིན་གཅིག་མིན་གཅིག་ཅིག་བྱེད་ཀྱི་ཡིན་ཞུ་དགོས་པ། ཚང་མ་གང་ལ་སེ་ད་དུང་དུས་ནང་དུ་ཞུ་མེད་ཞུ་ཡིན། ད་ད་ལྟ་དུས་ཚོད་རྐྱེན་གྱིས་ང་ཚོ་ད་དེ་ ཕྱི་ནས་ཁ་ལ་གོང་དང་ཇི་སྙེད་ཀྱི་ད་ལྟ་ཁོ་རང་གི་ཐབས་ལམ་ཅིག་སྟོན་གནང་ཞུ་དུས་དེ་རེ་ལི་སི་ཊིག་མ་རེད་ཞུ་ཡ་རེད། སུད་སི་མི་གཅིག་སུད་སི་གི་ད་ལྟ་ད་པ་ད་ལྟ་ག་ཞུ་རེད། ད་ལྟ་སྐྱབས་བཅོལ་ལས་ཁུངས་ཀྱི་མི་གཙོ་འཛིན་དེ་ཚོ་ཧྥ་རན་སི་ནས་མི་གཅིག་ཕེབས་ནས་ ཁྱེད་རང་སྐད་ཆ་ཉན་དགོས་ཡ་ག་གེ་ཆགས་ཡོད་མ་རེད། ས་གནས་དོན་གཅོད་ནི་ཡོད་རེད། དེ་ས་གནས་སྒྲིག་འཛུགས་ནི་མང་པོ་གང་ཡོད་རེད། དེ་ཚོའི་གི་ཁྱད་པར་ལས་ཀ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ཧྥ་རན་སི་ནས་ཐུབ་བསྟན་རྒྱ་མཚོ་ལགས་ཕེབས་ནས་ནི་ཅིག་གང་མིན་ཚད་གནས་ཚུལ་གསར་པ་གསུང་ཡ་དེ་འདི་ནི་ག་གེ་ཡོད་མ་རེད། འབྲེལ་བ་བཞག་ནས་གཞུང་འབྲེལ་བཞག་ཐུབ་ཡ་ནི་ཡོད་མ་རེད། སུད་སི་གནས་སྟངས་ནི་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ལ་འདི་ཡོད་པ་དངོས་ཡོད་གནས་ཚུལ་མ་རེད་ཟེར། འདི་འདྲ་བྱས་ན་ངས་ཚུར་འདི་ཆབ་སྲིད་རྩེད་མོ་མ་རེད་ཟེར། དེ་ཁོ་རང་ཁོ་རང་ལམ་ཁ་དང་ཐབས་ཤེས་ཅིག་ཡོད་རེད་བསམ་སྟངས་ཤིག་ད་འདི་འགྲེལ་བཤད་ཞེ་དྲག་ཞེ་དྲག་ཞུས་ན་ཁྱེད་རང་ཚོའི་དེ་དུས་ཚོད་འཕྲོ་བརླག་འགྲོ་འདུག་གསུངས་འདུག་ཅིག་འདི་མ་རེད་ཟེར་འདི་ངས་གསལ་པོ་ཞུ་ཡ་ཡིན། ད་དེ་ཡིན་པས་ན་ཨ་ནི་སུད་སི་གཞུང་ལ་ང་རང་ཚོ་བོད་པའི་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱི་སྐད་ཞུ་ས་ཡོད་མ་རེད་པ། ག་ཟེར་ན་སུད་སི་མི་མ་རེད་པ། དེ་འདྲ་མ་རེད། ཕྱག་ལས་གནང་ས་ལ་མ་རེད། དེ་ཌི་པི་ལོ་མ་སི་ཟེར། དེ་མིང་ལ་ཌི་པི་ལོ་མ་སི་ཟེར། དེ་ལས་ཀ་བྱེད་སྟངས་ཡོད། ལས་ཀ་བྱེད་སྟངས་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཆ་ཤས་ཤིག་ཡོད་རེད། དེ་ཚོ་གནང་གི་རེད། ལངས་གི་ཡོད་རེད། ལངས་གི་ཡོད་རེད། ཡིན་ན་དེ་ལ་ཆབ་འབྲེལ་མཉམ་དུ་བྱུང་། གྲོས་ཚོགས་དང་གྲོས་ཚོགས་ཀྱི་འབྲེལ་བ་བརྩི་གི་ཡོད་རེད། རེད། དེ་སྒང་ལ་ད་ལྟ་ང་ཚོ་གི་གོང་དུ་ཡོད་པའི་གཅིག་དེ་རེད། ད་ཡུ་རོབ་ཀྱི་གནས་སྟངས་འདི་ད་འདི་ཚང་མ་མཁྱེན་གསལ་རེད། ཡུ་རོབ་ནང་ཤོག་གུ་ནང་ཁུལ་གྱི་དཀའ་ངལ་འདི་སྒང་ལ་ཡོད་རེད། འདི་སྒང་ལ་ཅིག་ག་ལབ་དགོས་རེད། རྩོད་མོ་ཡོད་མ་རེད། འདི་དངོས་ཡོད་ཅིག་མི་སྒེར་པ་ཅིག་གི་གནས་སྟངས་ཅིག་རེད། དེ་ནས་ནི་ཁག་པོ་ཡོད་རེད་བསམ་གྱི་འདུག་ད་དམ་པ་ད་ལྟ་མུ་མཐུད་ནས་ཅིག་འགྲོ་བའི་ནང་སྲིད་ནང་ལ་འགྲོ་བས་ན། ནང་སྲིད་ནང་ལ་འགྲོ་དུས་སྐབས་ད་ད་ལྟ་སྤྱི་བཏང་གི་ད་དེ་ག་ལ་ཌེ་མོ་ཀ་རེ་སི་ཡོང་ལ་འགྲོ་ཅིག་དམངས་གཙོ་གི་འཕེལ་རྒྱས་དང་དམངས་གཙོ་ཡར་རྒྱས་འགྲོ་ཡ་ལ་དེ་ལ་ད་ང་ཚོ་གི་ད་ལྟ་བོད་པའི་གི་གནས་སྟངས་ད་འགྲོ་དང་འགྲོ་བཞིན་ཡོད་རེད། དང་ཡང་ན་2011་ནས་ཅིག་ད་ང་ཚོ་གི་བོད་ཀྱི་ལོ་རྒྱུས་ནང་ལ་མ་བྱུང་བ་གི་གནས་སྟངས་ཅིག་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་གི་གསོལ་རས་གནང་བ་ད་དེ་ལ་ཅིག་ཡར་རྒྱས་འགྲོ་ཡ་ད་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཁྱེད་རང་ཚོ་གི་དགོངས་ཚུལ་ག་རེ་ཡིན་ན་ཅིག་བྲིས་ཅིག་འདི་དང་འབྲེལ་བ་ཡོད་པའི་གི་དོན་དག་གཅིག་དེ་འདི་རོ། ད་རིགས་གཅིག་གི་ལབ་དགོས་རེད། ད་ལྟ་ཆོལ་ཁ་ཆོས་ལུགས་ད་དཔེར་ན་ང་ཚོ་གི་ད་སྤྱི་འཐུས་བདམས་པ་ཡིན་ན་ད་ཡུ་རོབ་ཁག་ད་མ་རེད། ཡུ་རོབ་ད་ཨ་རི་མ་རེད། ཡིན་ན་ད་ལྟ་རྒྱ་གར་ལ་ད་ད་ལྟ་ཡིན་ན་ད་ཆོལ་ཁ་ཆོས་ལུགས་ཀྱི་འདི་གདམ་དགོས་ར་ཅིག་འདི་ཅིག་རེད། ཨ་ནི་འདི་ཅིག་ག་ལབ་དགོས་རེད། རིགས་གཅིག་གི་ག་ལབ་དགོས་ན་འདི་རྗེས་ལུས་ཐེབས་རྒྱུ་འདྲ་བོ་འདུག་དགོངས་ཚུལ་འདི་ཡོད་རེད་པ། རྗེས་ལུས་ཐེབས་རྒྱུ་དེ་རྣམ་པ་དང་དམངས་གཙོ་ནང་ལ་ད་ཆོལ་ཁ་ཆོས་ལུགས་ཅིག་འདི་བརྒྱུད་རིམ་འདི་བརྒྱུད་ནས་ཡང་ཅིག་འཐེན་འཁྱེར་འདྲ་བོ་ཅིག་ལ་ཆགས་ཀྱི་འདུག་ཅིག་ང་རྙིང་མ་ཡིན། ང་དགེ་ལུགས་ཡིན། ཅིག་ཡང་མིན་ན་ཆོལ་ཁ་ཆོས་ལུགས་ཀྱི་འདི་གང་འདི་གསལ་བོ་རེད་བསམ་གྱི་འདུག་འདི་མ་ཡིན་པ་གི་ཡང་ཅིག་ག་རེ་དཔེར་ན་སྤྱི་ཚོགས་གང་ག་ལ་བར་ཡར་རྒྱས་འགྲོ་རྒྱུ་ག་བ་ཡིན་ན་འདི་མེད་པ། ད་ག་ནས་ཁོང་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད། ཆོས་དང་སྲིད་ཀྱི་ནི་སྤྲོས་བྲལ་བཏང་ཡ་ཡོད་མ་རེད། ད་ག་ནང་བཞིན་ད་ལྟ་ཅིག་ག་ལ་བ་ནུབ་ཕྱོགས་རྒྱལ་ཁབ་ག་བ་བལྟས་ན་དམངས་གཙོ་འཕེལ་རྒྱས་བྱེད་ར་འདི་ཆོས་དང་སྲིད་དེ་ནི་དབྱེ་བ་འབྱེད་ཀྱི་འདུག་འདི་ཡིན་དུས་ག་ནས་ད་ལྟ་ང་ཚོའི་གནས་སྟངས་འདི་ལ་དམངས་གཙོ་འཕེལ་ཡས་ལ་ཨ་ནི་ཅིག་དགོངས་པ་ག་རེ་གཟིགས་ཀྱི་འདུག་ཅིག་ད་ལྟ་ཡར་རྒྱས་འགྲོ་ཡས་ཀྱི་འདུག་དཔེར་ན་ཆ་བཞག་པ་ན་ཐུབ་བསྟན་དབང་ཆེན་ལགས་ཀྱིས་ད་ལྟ་བོད་ཀྱི་མི་རབས་གསར་པ་གི་ད་ལྟ་དེ་བགྲོ་གླེང་དེ་ལ་འདི་གསུངས་འདུག་ག་ལ་བ་ད་ཅིག་ང་ཚོའི་གི་ནི་ཡུ་རོབ་ཀྱི་ད་ཨ་རི་གི་ཨ་ནི་སྤྱི་འཐུས་གདམ་སྟངས་ད་ནི་ཡག་པོ་འདྲ་བོ་གི་དཔེ་མཚོན་འདྲ་བོ་བཞག་རོགས། ཨ་ནི་དཔེར་ན་ཆ་བཞག་ང་ཚོ་ལ་འདི་མེད་པ་ད་ལྟ་རྒྱ་གར་ནང་བཞིན་ད་ལྟ་ཆོལ་ཁ་ཆོས་ལུགས་འདི་མེད་པ་འདི་གསུངས་འདུག་འདི་འདྲ་ཡིན་ཙང་ད་ག་ལ་བ་ཆོལ་ཁ་ཆོས་ལུགས་འདི་མི་དགོས་གསུང་གི་རེད། ཡང་མིན་ན་བཞག་གསུང་གི་རེད། ག་འདྲ་ཞིག་ཡོད་པ་དྲི་བ་དམིགས་བསལ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དྲི་བ་གསལ་པོ་ཞེ་དྲག་རེད་པ། ཆོལ་ཁ་ཆོས་ལུགས་ཐོག་ནས་སྐད་ཆ་མང་པོ་སླེབས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཆོལ་ཁ་ཆོས་ལུགས་ཡོད་དགོས་ཡ་དེ་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས། དང་པོ་རང་ནས་ཐོག་མ་ནས་གྲོས་ཚོགས་བཙུགས་པའི་སྐབས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཆེན་པོ་ཅིག་གཟིགས་བྱས། ཨ་ནི་གྲོས་བསྡུར་གནང་བྱས་ཆོལ་ཁ་ཆོས་ལུགས་བཙུགས་གནང་བ་རེད། དེ་ག་རེ་ཟེར་ན་བོད་ནང་ལ་ཡོད་པའི་བོད་པ་ད་ཆོལ་ཁ་གསུམ་གྱི་མི་དེ་ཚོ་སེམས་ཤུགས་མ་ཆག་ཡ་དང་། ང་ཚོའི་འཐུས་མི་ཅིག་རྒྱ་གར་ལ་ཡོད་ད། ང་ཚོ་བོད་པ་ཡིན་ད་བསམ་བྱས་ཚུར་སེམས་ཡར་བཀུག་ཡོང་ཡ་ཆེད་དུ་དམིགས་བསལ་གྱི་ཅིག་མཐུན་སྒྲིལ་གྱི་ཆེད་དུ་འདུག་སེ་གནང་བ་རེད། དེ་ཡིན་དུས་ད་ཆོལ་ཁ་ཆོས་ལུགས་ཡོད་དགོས་པའི་རྒྱུ་མཚན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡི་ག་རེ་ཟེར་མཐུན་སྒྲིལ་གྱི་རྩ་བ་དེ་ཟིན་བྱས་ཆོལ་ཁ་ཆོས་ལུགས་བཙུགས་པ་ཅིག་རེད། ད་ཡང་ད་ལྟའི་ཆ་ལ་ཆོལ་ཁ་ཆོས་ལུགས་ཀྱི་མིང་ཐོག་ནས་ཨ་ནི་འཐེན་འཁྱེར་བྱེད་ཡ་དང་གཅིག་གཅིག་སྐྱོན་བརྗོད་བྱེད་ཡ་དང་དེ་འདྲས་བྱས་པ་ཡིན་ན་ང་ཚོ་མུ་མཐུད་བྱས་དགོས་རེད་ཟེར་ཡ་ཡོད་མ་རེད། འགྱུར་བ་བཏང་ཆོག་གི་རེད་བསམ་གྱི་ཡོད་རེད་བ། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་སྤྱི་བཏང་འཛམ་བུ་གླིང་གཞན་པ་ག་བ་ཡིན་ན་ཡང་པར་ཊི་སིས་ཊེམ་ཡོད་རེད་བ། ཚང་མ་ལ་པར་ཊི་ཡོད་རེད་བ། ཆབ་སྲིད་ཀྱི་པར་ཊི་ཡོད་དུས་དེ་གི་ཐོག་ནས་ལངས་བྱས་ཆོལ་ཁ་ཆོས་ལུགས་ཡོད་མ་རེད། ད་ང་ཚོ་ད་ལྟ་ག་ཚོད་རེད། ཆབ་སྲིད་ཀྱི་ད་འདི་མེད་པ་ཡིན་དུས་ག་ནས་ཨ་ནི་ང་ཚོ་ཆོལ་ཁ་ཆོས་ལུགས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡ་ད་ལྟ་བར་དུ། ཨ་ནི་འདི་ཡིན་དུས་ད་ལྟའི་ཆ་ལ་ང་རང་ཚོ་བོད་འདི་ཆོས་སྲིད་ཟུང་འབྲེལ་ཆགས་བསྡད་ཡ་ད་ལྟ་བར་དུ་བ། ཆོས་དང་གཉིས་ཀ་ལ་ཟུང་འབྲེལ་ཆགས་བསྡད་ཡོད་དུས། ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བ་རེད། ལྷག་པར་དུ་ནང་པ་ཙམ་མིན་པའི་བོན་པོ་ཡན་ཆད་ནས་ཡར་བཙུགས་བྱས་འདུག་བྱས། ཨེ་ན་ཉེ་བའི་ཆར་ལ་ད་ཇོ་ནང་དང་འདི་འདྲའི་ཐོག་ནས་ཡང་སྐད་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདི་ཆོལ་ཁ་ཆོས་ལུགས་ཡོད་ནས་ རང་ཚོ་དམངས་གཙོ་ལ་ཕན་གྱི་ཡོད་ན་འདི་ཡར་རྒྱས་གཏང་དགོས་ཡ་ཞིག་རེད། ད་ཆོལ་ཁ་ཆོས་ལུགས་བྱས་བྱས་འདི་ལ་ཡང་ཅིག་འཐེན་འཁྱེར་དང་སྐད་ཆ་མང་པོ་ཅིག་ཡོང་གི་ཡོད་ན་འདི་ཡང་ག་རེ་ག་རེ་འདུག་གྲོས་མོལ་གནང་བྱས་ཆོལ་ཁ་ཆོས་ལུགས་ཡང་མིན་ན་ཆོལ་ཁ་ཡོད་པ་བྱས་བྱས་ཆོས་ལུགས་མེད་པ་བཟོ་ཡ་ཡོད་སྲིད་ཀྱི་རེད་པ། འདི་ད་ལྟ་བར་དུ་ཆོལ་ཁ་ཆོས་ལུགས་སྔ་མོ་ཡོད་པ་དེ་ད་ག་རང་བྱེད་དགོས་ཡོད་ཟེར་ཏེ་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་གོ་སྐབས་རྒྱུ་མཚན་གལ་ཆེ་ཆུང་ལ་བལྟས་བྱས་ང་ཚོ་གིས་འགྱུར་བ་བཏང་ཆོག་གི་རེད། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་ཡུ་རོབ་དང་ཨ་རི་ནས་འོས་ཤོག་བསྡུ་སྟངས་འདི་ཚོ་ཧ་ལས་པའི་གི་ཡག་པོ་རེད་པ། ད་ལྟ་དེ་ང་ཚོ་དེ་ཡིན་པ་ནི་ཡ་རེད། དབུས་གཙང་དང་ཨ་ནི་དེ་ཨ་མདོ་དང་ཚང་མ་འདི་ན་སླེབས་བྱས་ཚང་མ་ལོག་གི་འོས་ཤོག་བླུགས་ཡོད་དུས་ད་ཆོལ་ཁ་ཆོས་ལུགས་མེད་དུས་ཀ་ནས་འོས་ཤོག་བླུགས་སྟངས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་བ། དེ་ནས་སྲིད་སྐྱོང་བདམས་སྟངས་དེ་དེ་ག་རེད་པ། ཆོལ་ཁ་ཆོས་ལུགས་མེད་པ་དེ་ནས་ཚང་མ་བདམས་དགོས་དུས་དེ་བདམས་སྟངས་དེ་གལ་ཆེན་པོ་འདུག་ད་ཡོད་ན་ཡོད་པའི་རྒྱུ་མཚན་ཅིག་ཡོད་རེད། ད་མེད་པ་དེ་ད་ལྟའི་ཆ་ལ་ང་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་མི་འདུག་བཟོ་ཐུབ་ཀྱི་མ་རེད་ལ་མི་དགོས་ལབ་ནས་འདི་ཁྱད་མཚར་པོ་ཆགས་ཀྱི་འདུག་ང་ཚོ་ད་ལྟ་ཆོས་ལུགས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། འདི་ཡིན་དུས་ད་ཡང་སྐད་ཆ་གཅིག་སླེབས་ཀྱི་འདུག་ཉེ་ཆར་འདུག་བ། ཨ་ནི་ཡང་སྐུ་ཞབས་ཚོས་འོས་ཤོག་གཉིས་བླུགས་དགོས། ཆོལ་ཁའི་ནང་ལ་བླུགས་ཀྱི་འདུག་ཆོས་ལུགས་ནང་ལ་བླུགས་ཀྱི་འདུག་འདི་ག་རེ་རེད། འདི་དམངས་གཙོ་ཡག་པོ་ཡང་དག་པ་མི་འདུག་ཟེར་ཏེ། དེ་ཚོ་ཚང་མ་ད་གྲོས་ཚོགས་ནང་ལ་བགྲོ་གླེང་གནང་བྱས་ག་ལེ་ག་ལེ་བརྡར་ཤ་བཅད་ཡ་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ལངས་མཁན་གྱིས་ཨ་ནི་དེ་ཅིག་མེད་པ་བཟོ་གི་ཡིན་ད་དགོས་ཀྱི་འདུག་ལབ་བྱས་ཞེ་དྲག་ཕན་ཐོགས་ཡོད་མ་རེད། དབང་པོ་ལགས་ལ་ཡང་དེ་ག་ལ་བ་རེད། ནོར་བུ་རླུང་འཕྲིན་ཁང་ལ་ཁ་སང་ཡང་འདི་གསུངས་དང་དྲི་བ་ད་ག་རང་འདྲ་བོ་ཞིག་ལ་བསམ་སོང་། ཨ་ནི་དེ་ལ་ཡང་དབང་པོ་ལགས་ཀྱིས་ཡང་དེ་ལ་འདོད་པ་ཡོད་རེད་མ་ཞིག་ཆོལ་ཁ་ཆོས་ལུགས་ཅིག་ཡོད་ར། འདི་འདྲ་བོ་ཞིག་ལ་སོང་། ཆོལ་ཁ་ཆོས་ལུགས་དེ་འདྲ་མ་རེད། ངས་ཞུ་ཡས་དེ་ག་རེ་ཟེར་ན་ང་ཚོའི་དམངས་གཙོའི་ལས་འགུལ་འདི་ད་ལྟ་སྐྱབས་བཅོལ་ནང་ཚུད་དགོས་ཡ་ད་ཨ་ནི་ཆོལ་ཁ་ལ་དམིགས་བསལ་དེ་འདྲའི་ཐོབ་ཐང་སྤྲད་དགོས་དེ་ཆབ་སྲིད་ཀྱི་གནས་སྟངས་དང་རྒྱལ་རབས་ལོ་རྒྱུས་ལ་འབྲེལ་བ་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། སྔ་མོ་ཡིན་པས་ན་བོད་དེ་དགེ་ལུགས་པ་ད་བོད་གཞུང་དེ་དགེ་ལུགས་པ་གཞུང་ནས་ཨ་ནི་ད་སྐུ་དྲག་དེ་ཚོས་ཀྱི་ད་གཙོ་བོ་ཟིན་པའི་གཞུང་ཅིག་ཆགས་བསྡད། སྐྱབས་བཅོལ་ནང་མི་དང་ད་དེ་འགྲིག་མི་འདུག་ཆོལ་ཁ་གསུམ་གྱི་མི་དེ་ཡར་རྒྱས་དགོས། ཆོལ་ཁ་ཚང་མར་ཐོབ་ཐང་ཞིག་སྤྲད་དགོས། འདི་སྲིད་དུས་བོད་པའི་དམངས་གཙོའི་གི་ལས་འགུལ་འདི་དང་ལྷག་པར་དུ་ཨ་ནི་ད་ལྟ་ཆོལ་ཁ་ལ་ང་ཚོས་ཅིག་མཐུན་ལམ་བྱས་ཕར་བྱས་ཏེ་National Project་སོགས་ཅིག་ཆགས་བསྡད་ཡོད། National Unity་གི་Project་ཅིག་ཆགས་བསྡད་ཡོད། དེ་འདི་སྔ་མོའི་གི་བྱུང་སྟངས་དེ་ངས་ཤེས་དགོས། དེ་འདྲས་འདུག་ཨ། འདི་ངས་ཆོལ་ཁ་དེ་དགོས་ཀྱི་འདུག་བསམ་གྱི་ཡོད། སྔོན་མ་ནས་བསམ་གྱི་ཡོད། ད་ལྟ་ནས་བསམ་གྱི་ཡོད། ད་ཕྱིན་འདི་ལག་བསྟར་ད་ལྟ་བྱེད་སྟངས་བྱས་པ་འདི་ལྟར་ཏན་ཏན་ང་ཚོ་སྐད་ཆ་བཤད་སྟངས་ཡིན་ན་ཕྱོགས་ལྷུང་དང་དེ་ཚོ་ཉུང་བ་བཏང་ཡ་དང་ཨ་ནི་ཅིག་སོ་སོའི་ཅིག་འོས་ཅིག་ལ་ཕན་ཡ་དེ་འདྲ་སྐད་ཆ་དེ་འདྲ་མི་འཇུ་མི་འཇུ་བཤད་ཡ་དེ་ཚོ་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་གཙོ་བོ་དེ་ང་རང་བོད་པའི་རྩ་དོན་དེ་གཙོ་བོ་ལ་བཞག་ནས་ལས་ཀ་བྱེད་དགོས་དེ་གཅིག་རེད་བསམ། དེ་གཅིག་ཞུ་ཡ། གཉིས་པ་དེ་ད་ལྟ་ཁྱེད་རང་གིས་འདི་གསུངས་པ་ལ་མ་འོངས་པ་ག་རེ་ཡར་རྒྱས་གཏང་ཡ་འདུག་ངས་གསུམ་ཞིག་གསུངས་པ་འདུག་གཅིག་དེ་ག་རེ་ཞུས་ཡོད་ན། ང་རང་ཚོ་གཏམ་བརྗོད་རང་དབང་དེ་དངོས་གནས་གལ་ཆེན་པོ་ཞིག་རེད་བསམ་འདུག་འདི་དམངས་གཙོའི་ནང་ལོགས་རང་དབང་སྲུང་སྐྱོབ་བྱེད་ཡ་གི་དམངས་གཙོའི་འགན་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ཆབ་སྲིད་རང་དབང་། གཏམ་བརྗོད་རང་དབང་། འོས་བླུག་ཡ་གི་རང་དབང་ཐོབ་ཐང་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་དམངས་གཙོ་བཙུགས་ཡོད། དེ་འདྲའི་ཐོག་དམངས་གཙོའི་གི་འགྲེལ་བཤད་དེ་ཨ་ནི་རང་དབང་ཉུང་བ་བཏང་ཡ། ཅིག་སྒྲིག་གཞི་ལ་ཅིག་འོག་མི་ཚང་མ་བཙན་དབང་བྱེད་ཡ་ཅིག་འདི་མ་རེད་བསམ་གྱི་འདུག་དེ་འདྲའི་ཐོག་དེ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་འགྲེལ་བཤད་ཁག་ཅིག་ནོར་འགྱུར་གྱི་འདུག་ཞེས་ཞུ་ཡ་ཅིག་ཅིག་བྱས། གཉིས་པ་དེ་ཆོས་བརྒྱུད་ཀྱི་གནས་སྟངས་དེ་ད་ལྟ་ཁ་སང་དྲི་བ་དེ་ཡང་སེ་ཡོང་གི་འདུག་བྱུང་ན་ད་འདི་དེ་འདྲ་རེད། དེ་ག་རེ་ཟེར་བ་ཟེར་ན། ད་ལྟའི་སྤྱི་འཐུས་ནང་ལ་དགའ་བསྡད་ཤག་སྐད་ཆ་དེ་ང་ཚོས་ཅིག་ཡར་མར་གྲོས་ཆོད་རེ་བཞག་ནས་དེ་བསྒྱུར་བཅོས་བཏང་ཡག་སོགས་ཤིག་རྩ་བ་ཉིད་ནས་ཡོང་ཡག་པ་མ་རེད། འོ་དགའ་བསྡད་ཤག་དངོས་ཡོད་གནས་ཚུལ་ཐོག་ནས། དེ་འདྲའི་ཐོག་འདི་དངོས་གནས་ཆོས་བརྒྱུད་དུ་དགོས་ཀྱི་ཡོད་དམ་མེད། ཆོས་བརྒྱུད་ཁག་གི་དབུ་ཁྲིད་དེ་ཚོ་གི་དགོངས་པ་བཞེས་ནས་ཐག་བཅད་ཅིག་དང་འགན་བཞེས་ཅིག་ཆགས་བསྡད་ཤག་མ་གཏོགས་ང་ཚོའི་གྲོས་ཚོགས་ནང་ལ་འདི་སྐོར་ཅིག་བྱེད་དགོས་ཡག་གི་མི་འདུག་བསམ་གྱི་ཡོད། དེ་འདྲ་ཡིན་པས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་གྲངས་ཉུང་ཡིན་པ་དེ་ཚོར་ཐོབ་ཐང་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་ངས་རེད་བསམ་གྱི་ཡོད། དེ་འདྲའི་ཐོག་ཐབས་ལམ་གཞན་པ་ཅིག་ཐོག་ནས་ད་དཔེ་བཞག་ན་ཆོས་བརྒྱུད་དེ་ཚོར་ཐོབ་ཐང་ཅིག་རྒྱག་དགོས། དེ་ནས་བུད་མེད་ཀྱི་གནས་སྟངས་དེ་སྐོར་ལ་ངས་བཤད་གནད་འགག་ཞིག་མཐོང་གི་འདུག་བརྒྱ་ཆ་50་ལྷག་བུད་མེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོས་འགན་འཁྱེར་མཁན་ནང་བཞིན་བུད་མེད་དེ་ཉུང་ཉུང་ཞིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་དེ་ཚོ་ཡིན་པས་ནས་གྲངས་ཉུང་ཆགས་བསྡད་ཡོད་དུས་ང་ཚོ་གྲངས་ཉུང་ཐོབ་ཐང་སྤྲད་སྟངས་ཁག་ཅིག་འགོག་དགོས་བསམ་གྱི་འདུག་མ་གཏོགས་དེ་ཉུང་བ་བཏང་ཡ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཚང་མའི་ཐོག་ལ་ཅིག་དགོངས་པ་བཞེས་པ་ཡིན་ན་ཏན་ཏན་ཡར་རྒྱས་བཏང་ཡ་འདུག་བསམ་གྱི་རེད། དེ་འདྲའི་ཅིག་འཆར་གཞི་དང་དེ་འདྲ་ཡོད་པ་ན་སྤྱི་འཐུས་ནང་ལོགས་ཏན་ཏན་རྒྱབ་སྐྱོར་ཞུ་ཡ་ཡོད། ཁག་ཅིག་སོ་སོ་ཡིན་ནའི་ད་ཅིག་བསམ་འཆར་རེ་བཏོན་ཡ་གོ་སྐབས་བཞག་ཏན་ཏན་བཏོན་གྱི་ཡིན་ཞུ་ཡ། འདི་དང་འབྲེལ་བ་ཡོད་པའི་ད་ནི་དྲི་བ་ཐོས་པ་ག་རེ་འདུག་ལབ་ན། ད་ཅིག་མང་གཙོ་ནང་ལ་ད་ཅིག་ད་ལྟ་བོད་ནང་ལ་ཡིན་ན་རེད། ཕྱི་ལོགས་ལ་ཡིན་ན་རེད། ད་ལྟ་རྡོག་རྩ་གཅིག་སྒྲིལ་ལབ་ཅིག་འདུག་ཚིག་དེ་དེ་རིང་ཁ་སང་ག་བ་ག་ས་ལ་བོད་ཁུལ་དུ་ཅིག་རྩོམ་རིག་ཡིན་ན་རེད། ད་ག་ནང་བཞིན་གཞས་ཡིན་ན་རེད། ག་རེ་ཡིན་ན་ཅིག་ཨ་ནི་ཅིག་ཆབ་སྲིད་པ་ག་རེ་ཡིན་ན་ད་ཅིག་མིང་དེ་བེད་སྤྱོད་གཏང་གི་འདུག་ད་ཚིག་འདི་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་ཅིག་ཡོད་ར། དེ་ངས་དེ་ལ་ཉེན་ཁ་གཅིག་ག་རེ་མཐོང་འདུག་ན། ང་ཚོ་དབྱེ་བ་ཅིག་བཅད་དགོས་ཀྱི་མ་རེད། ཅིག་བོད་ནང་གི་རྡོག་རྩ་གཅིག་སྒྲིལ་དང་ནི་བཙན་བྱོལ་ནང་གི་རྡོག་རྩ་གཅིག་སྒྲིལ་ཅིག་ཅིག་བོད་ནང་གི་དེ་ད་གསལ་པོ་རེད་བསམ་གྱི་འདུག་མཉམ་རུབ་ཀྱི་ཐོག་ནས་དེ་ག་ལ་བ་རེད། དགྲ་དེ་མཐོང་གི་ཡོད་རེད་བ། ད་ང་ཚོ་ཅིག་བཙན་བྱོལ་ནང་ལ་ཁ་ཤས་ཀྱིས་གཅིག་སྒྲིལ་གྱི་མིང་དེ་བེད་སྤྱོད་བཏང་བྱས་ཨ་ནི་ཚང་མ་བསམ་བློ་གཅིག་ག་ལ་བ་འདི་ཉེན་ཁ་ཅིག་མཐོང་གི་འདུག་ཅིག་གཞན་པ་ཅིག་མེད་ན་གཅིག་སྒྲིལ་མེད་པའི་བཟོ་འདྲ་ཞིག་ད་དཔེར་ན་ཆོས་ལུགས་མེད་ན་རེད། ཡང་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་མེད་ན་རེད། ཨ་ཁོ་གཅིག་སྒྲིལ་མ་རེད། ཁོ་གཡུག་བཞག་ཡ་ཅིག་ཡོད་རེད་བ། འདི་གི་ཉེན་ཁ་ཅིག་མ་རེད་པས། དེ་ལ་ད་ལྟ་དཔེར་ན་ཐུབ་བསྟན་རྒྱ་མཚོ་ལགས་འདི་གསུངས་ཡོད་ད། ཅིག་དམངས་གཙོ་གི་འབྲེལ་བ་ཆགས་ཀྱི་འདུག་ཅིག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་གསུངས་འདུག་ད་ལྟ་ཁ་པར་གྱི་དེ་གོས་སུ་ཁ་ནང་གི་དེ་ལ་ཨིན་ཊར་བིའུ་དེ་ལ་གསུངས་འདུག་ར། ཅིག་ང་ཚོ་ཡུ་ནི་ཊི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར། འདི་ག་ལ་བར་ཅིག་ལངས་ཕྱོགས་དེ་ནི་ཉེན་ཁ་ཚ་བོ་མ་རེད། ཅིག་གཅིག་སྒྲིལ་དགོས་རེད། ད་ག་བ་ཅིག་ལ་ངོས་འཛིན་བྱེད་དགོས་རེད། གཅིག་སྒྲིལ་དེ་མདོར་བསྡུས་གསུང་རོགས་གནང་དང་། ཅིག་གཅིག་སྒྲིལ་ལབ་དུས་ན་ད་ཚང་མ་བསམ་བློ་གཅིག་མཐའ་གཅིག་ཏུ་བསམ་བློ་གཅིག་ལབ་དགོས་རེད། ཡང་མིན་ན་གཅིག་སྒྲིལ་གྱི་ནུས་པ་ག་འདྲ་ཅིག་གོང་དུ་ཞུ་ཡིན། ལགས་རེད། ད་དྲི་བ་དེ་གཅིག་སྒྲིལ་གྱི་ཚིག་དེ་ཇི་མ་ཇི་བཞིན་བེད་སྤྱོད་བཏང་ཡོད་མེད་ངས་ད་ཁོ་དྲང་པོ་ཞུ་དགོས་པ། ངས་བསམ་བློ་ག་འདྲ་ཞིག་བཏང་བྱས་ངས་ག་རེ་ཞུ་འདོད་ཡོད་ན། ང་ཚོ་ད་ཡུ་རོབ་སྤྱི་འཐུས་ལངས་ཡོད་པའི་ཆ་ནས། ཡུ་རོབ་ནང་གནས་སྡོད་བྱེད་མཁན་གྱི་ཚོགས་པ་སྒྲིག་འཛུགས་བོད་རིགས་70དང་ཡུ་རོབ་སྤྱི་འཐུས་རྣམ་པ་ནས་དབུ་ཁྲིད་འོག་ལ་བོད་རིགས་ཚོགས་པ་ཁག་གཙོ་བོར་བྱས་ཡུ་རོབ་གཞོན་ནུ་བུད་མེད་ད་ཡོད་པ་བོད་རིགས་རང་དབང་ཚོགས་པ་ཚོགས་སྐྱིད་གང་ག་རུག་རུག་བཟོ་བྱས་ཐུན་མོང་གི་གོང་བུ་ནུས་པ་གཅིག་སྒྲིལ་ཏེ་ཐུན་མོང་གི་common force, common strength དེ་ཤུགས་ཆེར་གཏང་དགོས་དོན་ཞུ་ཡོད་མ་གཏོགས་གཅིག་སྒྲིལ་ཕོ་གཅིག་སྒྲིལ་རེད་བ། གཅིག་སྒྲིལ་ཆེད་དུ་གཅིག་སྒྲིལ་དཀའ་མོ་དེ་ཞུ་ཡོད་མ་རེད། དེ་བྱས་ན་ང་རང་ཚོ་ངས་ད་ལྟ་ནོར་ཝེ་རླུང་འཕྲིན་ཁང་ལ་ག་རེ་ཞུ་ཡོད་ཟེར་ན། ཡུ་ནི་ཊི་དང་ཡུ་ནི་ཕོམ་གཉིས་ཀ་ནོར་འཁྲུལ་ཡིན་པ་ཡིན། ཡུ་ནི་ཊི་ཟེར་དུས་ཙམ་པ་ལ་ཆབ་སྲིད་ཀྱི་འཆར་གཞི་གོ་དགོས། རྒྱལ་ཁབ་དང་མི་རིགས་ཀྱི་ལས་རིགས་སྣ་མིན་ནང་དཔལ་འབྱོར། ཆབ་སྲིད། སྤྱི་ཚོགས། རིག་གཞུང་། ཁོར་ཡུག་མང་པོ་ཞིག་གི་འཆར་གཞི་དེ་ལ་མི་མང་བ་ཞིག་གི་རྒྱབ་སྐྱོར་ཐོབ་ཡིན་ན་དེ་གཅིག་སྒྲིལ་ཡོད་པ་ལ་ངོས་འཛིན་བྱེད་དགོས། མ་གཏོགས་མི་རྐང་པ་ལ་བསམ་བློ་གཅིག་ག་བཏང་དགོས་ཟེར་ན་ཁོ་གཅིག་སྒྲིལ་མ་རེད། དེ་སིང་གལ་དང་ཡུ་ནི་ཕོམ་གྱི་སྦྱར་བ། དེ་འདྲ་སོང་ན་དམག་མི་གི་སྒྲིག་ཆས་སྤྲད་པ་ནང་བཞིན་གང་ག་གཅིག་སྒྲིལ་ཡོད་ད་གང་ག་དེ་ཊི་ཤར་རེ་རེ་གོན་ཡོད་ཟེར་དེ་སྐད་ཆ་མ་རེད། ངས་བྱས་ན་we have to agree to disagree དེ་དམངས་གཙོ་གི་གཞི་རྩའི་གི་རྩ་དོན་ཅིག་ང་རང་ཚོ་དང་པོ་ནས་སོ་སོའི་བསམ་ཚུལ་མ་མཐུན་པ་ཡོད་པ་དེ་གཅིག་གིས་གཅིག་ལ་ངོས་འཛིན་གྱིས་ཆེ་མཐོང་བྱེད་དགོས། ཡིན་ན་བི་ཡོན་དེའི་སྒང་ལ་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་སླར་གསོ་བྱེད་ཡ། བོད་རྒྱལ་ཁབ་ཀྱི་མི་རིགས་ཡོད་པ་བསྟན་པ་བསྐྱར་དུ་གསོ་ཡ་ལ་འཆར་གཞི་བྱེད་དགོས། དེ་སྒང་ང་ཚོ་སྐར་མ་འགྱུར་བ་གཏོང་དགོས་འདུག་འོ་དེ་ངས་ང་རང་གི་གཅིག་སྒྲིལ་གྱི་ཁོན་སེབ་ཤན་གོ་བ་ལེན་སྟངས་དེ་ཡིན། གསལ་པོ་བྱུང་སོང་བསམ། ད་ད་ལྟ་དེ་ག་ལ་བ་ཡོན་ཏན་དང་འབྲེལ་བ་ཡོད་པའི་ཡང་དྲི་བ་ཅིག་འདུག་ད་དེ་རིང་ཁ་སང་ཁྱེད་རང་ཚོ་ཚང་མ་ལ་དེ་ནང་ལ་ཡིན་ན་རེད། ཝི་ཆེ་ཊི་རེད། ག་བ་ག་ས་ད་བཟོ་རིང་ཡིན་ཚད་ཡོད་རེད། ཅིག་ག་ལ་བ་རེད། སྲིད་སྐྱོང་གི་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཅིག་ལབ་རྒྱུ་ལབ་རྒྱུ་མང་པོ་ཅིག་འདུག་ད་དེ་གི་ང་ཚོ་ལ་ར་ཅིག་བསམ་བློ་འདྲ་བོ་ཞིག་བཏང་ན་ར་ག་རེ་འཁྲུལ་ལབ་ན། ཅིག་ང་ཚོ་གི་ག་ལ་བ་དམངས་གཙོ་སྤྱི་བཏང་ནས་བཙན་བྱོལ་ནང་ཆུང་ཆུང་དེ་རེད། ཡིན་པས་ན་ཅིག་ག་ལ་བ་རེད། ཅིག་ཆབ་སྲིད་ཀྱི་གནས་སྟངས་དེ་སྐྱོ་བོ་ཡོད་པའི་རྟགས་འདྲ་བོ་ཞིག་རེད་བ། ད་ཅིག་འདི་ལ་སོང་ན་ད་འདི་མེད་དེ་ཁོ་རང་ཁོ་ནག་པོ་བཟོ་ཡ་དང་འདི་གི་ལས་ཀ་འདྲ་བོ་རབ་དང་རིམ་པ་བྱེད་ཀྱི་འདུག་ད་དེ་ལ་དཔེར་ན་ཁྱེད་རང་ཚོ་ད་ཅིག་ག་ལ་བ་རེད། སྤྱི་འཐུས་ཡིན་པའི་ཆ་མེད་ན་ཨ་ནི་ཅིག་ཡར་རྒྱས་བཏང་ཡ་དང་ཅིག་ག་ལ་བ་འགྱུར་བ་བཏང་ཡ་ག་རེ་ཟེར་གྱི་ཡོད་ན། ཐུབ་བསྟན་དབང་འདུས་ལགས། རེད། ད་དེ་ཚོ་བྱས་ང་ཚོ་མི་ཁྱོན་ནས་མ་བྱེད་མཁན་ཅིག་ཡིན་ན་ལབ་རྒྱུ་གླེང་རྒྱུ་གལ་པོ་ཞིག་ཡོད་མ་རེད། གཅིག་བྱེད་མཁན་ཅིག་ཡོད་ན་མ་འགྲིག་པ་ཤ་སྟག་ཅིག་བཤད་ཡ་ཡོད་རེད། འགྲིག་ནས་མ་འགྲིག་པ་མཐོང་གི་རེད། དེ་འདྲ་ཡིན་དུས་ག་ནས་ད་ལྟའི་ཆ་ལ་ད་དྲ་རྒྱའི་ནང་ལ་འདྲ་མི་འདྲ་ད་སྲིད་སྐྱོང་ལ་བཤད་མཁན་ཡོད་རེད། ད་ག་ནང་བཞིན་ཚོགས་གཙོ་ལ་བཤད་མཁན་ཡོད་རེད། དེ་ཚང་མ་ལོ་སུར་ཕན་གི་རེད་ཟེར་ན་ང་ཚོ་དངོས་གནས་ཅིག་གི་དགྲ་ལ་ཕན་གི་རེད། རྒྱ་ནག་དང་ད་ཤུགས་ལྡན་ཚོགས་པ་དེ་ཚོ་ཁོ་ཚོ་དགའ་བསྡད་ཡོད་རེད། སྐད་ཆ་བཤད་སྟངས་ཐོག་ནས་ང་རང་ཚོ་ནང་ལོགས་ནས་སྐྱོན་བརྗོད་ཤ་སྟག་བྱས། ད་ཁོ་རང་ཚོ་གི་ཕྱག་ལས་གནང་བཞག་པ་གི་འདི་ཚོ་བཤད་མཁན་མི་འདུག་བ། ད་མ་འགྲིག་པ་ཤ་སྟག་ཅིག་བཤད་སྡོད་དུས་དེ་ང་ཚོ་ཕྱོགས་གཅིག་གི་མ་གཏོགས་ཅིག་འགྲོ་གི་ཡོད་མ་རེད། ད་ད་ལྟ་ང་ཚོ་སྤྱི་འཐུས་ད་དེ་འདྲ་རེད། དེ་ག་ཟེར་རེད། སྤྱི་འཐུས་ཅིག་བཤད་མཁན་ཡོད་ནའི་སྤྱི་འཐུས་གལ་ཆེན་པོ་ཞིག་མ་རེད། ད་སྲིད་སྐྱོང་ནས་ང་རང་ཚོ་དངོས་གནས་བོད་སྤྱི་པ་གཞིས་བྱེས་གཉིས་ཀྱི་ཐོག་ནས་ད་ཆབ་སྲིད་ཀྱི་མི་གཙོ་བོ་དེ་ཡིན་དུས་འདི་ལ་ད་སྐྱོན་བརྗོད་བྱེད་སྡོད་དུས་ད་གང་ལྟར་ཁོ་རང་གཉིས་ཀ་ལ་སྐྱོན་འདྲ་མི་འདྲ་མང་པོ་ཡོད་དུས་ད་གཅིག་ནི་ཐོབ་པ་ཡིན་པ་རེད། དེ་ཡིན་དུས་ད་ང་རང་ཚོ་སྐྱོན་ཡོད་མཁན་ཅིག་ཡར་ཐོབ་པ་ཡིན་ན། ང་ཚོ་བོད་ནང་ལ་ཡོད་བོད་པ་ཡིན་ན་ཡང་བོད་མི་ཚོ་ད་དགོངས་པ་ག་རེ་ག་རེ་འཁོར་གི་རེད། དེ་འདྲ་ཡིན་དུས་ང་ཚོ་སྐྱོན་བརྗོད་བྱས་ཏེ་ཉུང་ཙམ་བྱས་ན་ཡག་པོ་རེད་བསམ་གྱི་ཡོད། ཨོ་ཁེ། ད་དེའི་ནང་བཞིན་གྱི་ད་ང་རང་ཚོ་ད་སྤྱི་འཐུས་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ན་ང་རང་ཚོ་ཐུབ་པ་དང་ང་རང་ཚོ་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཡིན་པ་ཅིག་མི་མང་ལ་གསལ་བཤད་བྱས། མི་མང་གི་ཡིན་པ་ཡིན་ན་ཡང་སུས་ག་རེ་གནང་བ་རེད། གནང་བ་དེ་ཚོ་ཅིག་ངོས་ལེན་ཡོད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་ཡོད་རེད་པ། དེ་མ་གཏོགས་ཅིག་གིས་ད་ཡང་ཅིག་དགའ་མི་དགའ་ཐོག་གི་ཐོག་ནས་ཨ་ནི་ཅིག་གིས་ཅིག་བཤད་པ་ཡིན་ན་ཡིན་རྒྱུ་ད་བཤད་མཁན་ཚང་མ་ལོག་ཤེས་ཀྱི་འདུག་ང་ཚོ་ཆོལ་ཁ་ཆོས་ལུགས་ཁྱོན་ནས་དེ་མེད། ཨ་ནི་ཅིག་ཅིག་ཁོང་ལ་མ་དགའ་བ་ཁྱོན་ནས་མེད་ལབ་ཀྱི་འདུག་ཅེས་ཡིན་ན་བཤད་དུས་ཚང་མ་ལོག་རྦད་དེ་མ་དགའ་བ་ཞེ་དྲག་བཤད་བསྡད་ཀྱི་འདུག་པ། དེ་འདྲ་ཡིན་དུས་ང་ཚོས་བཤད་ཡས་དང་ལག་ལེན་བསྟར་ཡས་དེ་མཚུངས་པ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ལ་བསམ་ཚུལ་གཞན་པ་ཡོད། འདི་ད་ལྟ་ང་ཚོ་འདི་ང་རང་ཚོ་སྐྱབས་བཅོལ་སྤྱི་ཚོགས་ནང་ཡོད་པའི་གནས་སྟངས་དེ་ང་རང་ཚོ་དྲན་གསོ་གཏོང་དགོས་བསམ་གྱི་འདུག་ད་ལྟ་ང་ཚོ་སྲིད་སྐྱོང་འོས་བསྡུ་ཞིག་ད་འགྲོ་བསྡད་པ་དམངས་གཙོ་རེད། ཡིན་ན་སྐབས་དུས་ལ་ང་རང་ཚོ་ཨ་ནི་ཨེག་ཛའིལ་བཙན་བྱོལ་ནང་གཞན་དབང་སྟབས་བསྟུན། ད་ལྟ་རྒྱ་གར་གཞུང་དང་མི་མང་དེ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ལུང་པ་གཅིག་གི་རྒྱལ་ཁབ་བསྐྱར་གསོ་བྱེད་ཡག་གི་འཆར་གཞི་ཅིག་དང་གཅིག་གི་མི་རབས་གསར་བ་འགོ་ཁྲིད་སྐྱེད་སྲིང་བྱེད་ཡག་ཆབ་སྲིད་ཀྱི་རིག་གནས་ཅིག་དར་སྤེལ་བྱེད་ཡག་རྒྱ་གར་གཞུང་དེ་ནི་བྱེད་ཀྱི་དགོས་པ། དེ་འདྲ་སོང་ཙང་ད་བོད་ནང་བཞུགས་མཁན་གང་ག་གི་བསམ་བློ་གི་མངོན་དུ་ཕྱོགས་ས་དེ་བཙན་བྱོལ་རེད། རེ་བ་རྒྱབ་ས་བཙན་བྱོལ་རེད། ད་ཁྱེད་རང་གིས་གསུངས་སོང་ན་ང་རང་ཚོ་གི་དེ་ཁ་མདོག་དེ། ད་ལྟ་ང་རང་ཚོ་དམངས་གཙོ་གི་འགྲོ་སྟངས་ཤིག་དང་སྤྱི་ཚོགས་དྲ་རྒྱ་དེ་གའི་དབང་ཆ་གང་ག་ཨི་མོ་ཤིན་གང་། དཀྲོག་གཏམ་དང་ཚོར་བ་གང་། ཨ་ནི་ད་ལྟ་སྐུ་ཞབས་གསུངས་སོང་རེད། སྲིད་སྐྱོང་གསར་བ་སུ་ཕེབས་ནས་ཁོ་གཉིས་ཀྱི་འཆར་གཞི་གསར་བ་ག་རེ་རེད། བོད་ཀྱི་བཀའ་ཤག་གསར་བ་ལས་དོན་ག་རེ་བྱེད་ཀྱི་རེད། ང་ག་རེ་བྱེད་པ་དེ་ལ་བསྐྱར་ཞིབ་བྱེད་ཡ་རི་བིའུ། མ་འོངས་པ་འཆར་གཞི་གསར་པ་ག་རེ་བྱེད་དེ་སྐོར་ལ་འགྲོ་ན་འགྲོ་གི་མི་འདུག་པར་སོ་ནལ་ཨ་ཊེག་མི་གང་ཟག་སྒེར་ལ་མིང་འདྲ་མི་འདྲ་བཏགས་ཕྱོགས་གཉིས་ལ་སྐྱོན་བརྗོད་བྱས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། གཅིག་དེ། གཉིས་ནི་ད་ལྟ་ང་ཚོ་རྒྱ་ནག་གཞུང་གིས་ང་ཚོ་གི་སྟོབས་ཤུགས་མར་བཅག་ཡ་ལ་མཚམས་མཚམས་ལ་ཆོལ་ཁ་བེད་སྤྱོད་བཏང་གི་རེད། མཚམས་མཚམས་ལ་ཆོས་བརྒྱུད་བེད་སྤྱོད་བཏང་གི་རེད། དེང་སང་འོས་བསྡུ་གཅིག་འགྲོ་གི་ཡོད་པ། ད་ལྟ་སྲིད་སྐྱོང་ལས་ཐོག་པར་ཞབས་ཕྱི་རེད་མདོག་མདོག་ནས་སྤྱི་ཚོགས་དཀྲུག་ཡ། ཡང་ཚོགས་གཙོ་ལ་ཞབས་ཕྱི་བ་ཡིན་ཟེར་ན་སྤྱི་ཚོགས་དཀྲུག་ཡ། དེ་འདྲ་གི་རྒྱ་མི་གི་འཐབ་ཕྱོགས་གཅིག་གཅིག་ལས་འགུལ་སྤེལ་གི་ཡོད། དེ་འདྲ་སོང་ཙང་འདི་ག་དེའི་གང་ག་ང་རང་ཚོ་བྱེད་སྟངས་ལས་སྟངས་གང་ག་དགྲ་དགའ་གཉེན་སྡུག་ལས་ཀ་མ་འགྲོ་བ་བྱེད། ཨ་ནི་སོ་སོ་རྒྱབ་སྐྱོར་ཞུ་ས་བྱེད། ཕར་ཕྱོགས་དགག་པ་རྒྱག་ནས་གང་ཟག་ག་ལ་གོ་བ་ལས་དོན་གང་ལ་དོགས་འདྲི་གནང་རོགས། ཨ་ནི་ཨ་དགྲ་དང་འུར་སྒྲ་མ་རྒྱག་ཨ་ནི་ཁོ་སྤྱི་ཟླ་3་པ་ཏ་རིག་20་ཐམ་པ་ཐག་ཆོད་རོགས། འདི་ལྟར་དེ་དེ་ཅི་ཟེར་ན་ང་ཚོ་ད་ལྟ་བར་དུ་འདས་པའི་ལོ་50་60་གོང་ས་མཆོག་གི་དབུ་ཁྲིད་འོག་ལ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་ཡང་ཕུ་རྒྱབ་ཡིན་ན་དམངས་གཙོ་ལོངས་སྤྱོད་དགོས་ཡོད་ལབ་ཅེས་ཡང་ཕུ་རྒྱབ་ཡིན་ན་ཕམ་པོ་རེད་པ། ད་ལྟ་བགྲོ་གླེང་དང་ད་ལྟ་ང་ཚོ་སྤྱི་ཚོགས་བརྒྱུད་ལམ་ནང་ལོགས་ལ་ད་གང་བྱུང་མང་བྱུང་དེ་འདྲ་ཡོང་གི་ཡོད་རེད། ང་ཡང་རྩ་བའི་ང་དེ་ཚོ་འདོད་པ་མེད་ད། དེ་ཚོ་གང་བྱུང་མང་བྱུང་རེ་མོ་རེ་དེ་འདྲ་བཟོས་མི་ལ་ལག་འོག་ག་ཅིག་ཆ་དེ་ཚོ་ཚད་ནས་བརྒལ་མི་ཡོད་ར། དེ་འཇོན་ཆུང་བ་རེ་ཤོད་དེ་ཁོང་ཚོའི་ལས་ཀ་བཟོ་ཞིག་ད་དེ་དོན་དག་ཅེས་མེད་ཅིག་ཡོད་ར། ད་ཅིག་ད་ག་རེ་ཚོགས་རེད་ཁྱེད་ཚོ་ཞུས་ཤིག་གང་ཅི་དེ་ཚོ་འཇོན་ཆུང་བ་དང་ཆུ་མེད་པ་དང་བའི་མེད་པ་དེ་ཚོ་གསལ་པོ་རེད་ར། དེ་འདྲ་ཡིན་པ་ཡིན་ནའི་མི་ཁོ་བསམ་འདོད་ཀྱི་རང་དབང་དེ་ཡོད་རེད། ཨ་ནི་གཅིག་བྱེད་ཆོག་མ་རེད་ཟེར་ཡ་གི་དེའི་ཚད་དེ་ཡོད་པ་དེ་ཚོ་མཐོ་པོ་ཅིག་བཞག་དགོས་རེད་ཟེར་ཞུ་ཡ་ཡིན། རྩ་བའི་ང་རང་ཡིན་པ་ཡིན་ནའི་ངའི་ཐོག་ལ་ཡིན་ན་གང་བྱུང་མང་བྱུང་བཤད་མཁན་ཡོད་རེད། ད་ཁོ་གཅིག་རེད་གཉིས་རེད་བཤད་ཆོག་ཡ་ད་ག་རེ་བཤད་ཡ་གི་ཐོབ་ཐང་དེ་ཚོ་བཤད་མི་རེད། ཕྱི་ན་ང་ཡ་ལ་འདི་ནི་ཞིག་ཕར་དང་ལེན་བྱེད་ཡ་གི་གོ་སྐབས་ཅིག་སྤྲད་དགོས་རེད་ཟེར་འདི་གཅིག་རེད། དེའི་ཐོག་ལ་ང་འདི་ཙམ་ཅིག་ག་ཞུ་རེད་དམ་པོ་བྱེད་ཡ་གི་འདོད་པ་དེ་མེད། གཉིས་པ་དེ་ག་རེ་ཞུས་པ་ན་ང་ཚོའི་ད་ལྟའི་ཆ་ལ་སྐྱོན་ཅིག་ག་རེ་འདུག་ཟེར་ན་ང་རང་ཚོ་བོད་པའི་མི་ཌི་ཡ་ཅིག་ཡོད་པ་ད་VOT Voice of Tibet RFA Voice of America ཁོང་ཚོས་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་ཅིག་བོད་ནང་གནས་ཚུལ་དང་ཁོང་ཚོའི་ཕྱག་ལས་དེ་ཡག་པོ་གནང་ཐུབ་མི་འདུག་བསམ་འདུག་དཔེ་བཞིན་སྤྱི་འཐུས་ཀྱི་ད་ལྟ་དཔེ་བཞིན་བགྲོ་གླེང་ནང་ལོགས་ལ་ཡིན་པ་ཡིན་ན་དྲི་བ་ཡག་པོ་བཏང་མི་འདུག་བསམ་འདུག་ཡོད་ར། དངོས་གནས་ཞིབ་འཇུག་བྱས་ནས་ཁོས་ད་ཁོ་འདི་འདྲས་ཤིག་བྱས་ཤག་ཡང་ན་ཁོས་འདི་བཤད་ཤག་ཁྱེད་རང་སྔོན་མ་བཤད་པ་དང་ད་ལྟའི་བར་དུ་འགལ་ཟླ་ཞིག་འགྲོ་གི་འདུག་འདི་གསལ་པོ་བཟོ་རོགས་ཟེར་བཤད་ས་དེ་ཉུང་མི་འདུག་དེ་འདྲས་ཡིན་དུས་ག་ལ། ང་ཚོའི་གི་ད་ལྟ་ད་དེ་ཚོ་གསར་འགྱུར་བརྒྱུད་ལམ་གཙོ་བོ་གི་ཐོག་ཡོད་ནས་ལས་ཀ་བྱེད་མཁན་དེ་ཚོའི་གི་ལས་ཀ་དེ་ཡག་པོ་མ་བྱེད་ན་ཡིན་དགོས་བྱུང་། ད་བི་ཅེ་ད་དེ་ཚོ་ནང་ཚར་ཚོར་ཚང་མ་ཤེས་ཀྱི་རེད་པ། ཁོ་མི་གལ་ཆེན་པོ་ཆགས་འདུག་གོ། ཨ་ནི་ཚད་བཞག་ས་དེ་མི་ཌི་ཡ་ནང་ལོགས་ལ་ད་འགོ་ཁྲིད་པའི་ཐོག་ནས་བགྲོ་གླེང་དེ་སྤུས་དག་པོ་བྱས་ན་ཕ་གི་ཚར་ཚར་བཤད་དེ་སུ་ང་ལ་ཐམས་ཅད་ཆ་འཇོག་བྱེད་ཀྱི་མ་རེད། དེ་གཅིག་རེད་ཟེར་གྱི་འདུག། འདི་ནས་མཐའ་མ་དེ་ང་ཚོའི་བོད་པའི་མི་ཌི་ཡ་ནང་ལོགས་ལ་ཡིན་པའི་ནས་དྲང་པོ་ཞུ་ར་དེ་ཕྱོགས་ལྷུང་འདུག་གསུངས་འདུག་སོ་སོ་སོ་དགའ་མིན་དགའ་མདོག་ཀེན་ཌི་ཌེ་ཊི་དཔེ་བཞག་ན་VOAནང་ལོགས་དེ་RFAདང་ཁོ་ཚོ་མི་ག་དུས་ཡིན་ནའི་གནས་ཚུལ་དེ་གཏོང་གི་ཡོད་རེད། སོ་སོ་སོ་དགའ་ས་མི་དེ་མི་སྤྱི་ཚོགས་ནང་གསལ་པོ་ཞུ་ཞིག་རྒྱབ་སྐྱོར་བྱེད་ཐུབ་པ་དེ་གནང་གི་ཡོད་མ་རེད་བསམ་གྱི་འདུག་སོ་སོ་མི་ཌི་ཡ་ཡིན་ན་མི་ཌི་ཡ་རང་གི་བར་ནས་བསྡད་ཐུབ་དགོས་རེད་མ་གཏོགས་དེ་ཅིག་ཡིན་མདོག་མདོག་ཅིག་སྡོད་ན་རྦད་དེ་མི་ཌི་ཡ་ཁོ་རའི་གི་མཐོང་དེ་མེད་ཆགས་འགྲོ་བར་སོང་། དེ་འདྲའི་ཐོག་དེ་ཚོ་ཚང་མའི་སྒང་ལ་ངས་བསམ་གྱི་མི་ཌི་ཡ་དེ་སྤུས་དག་བཟོས་རོགས་བྱས་ན་ང་ཚོ་ཞིམ་པོ་ཐང་ངན་གྱི་རང་བཞིན་གྱི་ཡོང་དགོས་རེད་བསམ་གྱི་འདུག་ནི་ཐུགས་རྗེ་གནང་། ད་ད་ལྟ་ཆུ་ཚོད་ཕྱེད་ཀ་དུས་ཚོད་འདུག་ཨ་ནི་དེ་རྒྱུན་དུ་མི་མང་ཚོ་ནས་དྲི་བ་དྲིས། ད་ང་ཚོ་ཐང་གི་བར་གསེང་སྐབས་དུ་མི་ཁ་ཤས་དྲི་བ་ཡོད་གསུང་ག་ཕེབས་སོང་། དེ་གི་དོན་དག་ང་ཚོ་གཉིས་ལ་དང་ཚེ་རིང་དངོས་གྲུབ་ལགས་དྲི་བ་ཅིག་ཡོད་གསུངས་སོང་། ངས་དང་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ངའི་དྲི་བ་འདི་ད་གཙོ་བོ་གཅིག་ང་རང་གི་དྲི་བ་འདི་ག་པར་ཐུག་ཡོད་ཟེར་ན། ཡུ་རོབ་ནང་ལ་གནས་སྟངས་འདི་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་འདི་ག་འདྲའི་ཅིག་གནང་གི་ཡིན་པ། འོ་འདིའི་སྒང་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་འགན་ཆེན་པོ་ཡོད་རེད་དྲན་གྱི་ཡོད། ཏན་ཏན་རེད། སྤྱི་འཐུས་གཉིས་གཅིག་པོ་གཅིག་གིས་གནང་ཐུབ་མ་རེད། དེ་ཡིན་དུས་ང་ཚོ་བོད་རིགས་མི་མང་ཡིན་ནའི་རེད། ཨ་ནི་གཞོན་ནུ་ཡིན་ནའི་རེད། ང་རང་ཚོ་བུད་མེད་ཚོགས་པ་ཡིན་ནའི་རེད། ད་ཚོགས་པ་ཆེ་ཚང་མ་ལོ་མཉམ་ཞུགས་གནང་དགོས་ཡ་དེ་ཨ་ནི་དོན་གཅོད་ཁང་ཡིན་ནའི་རེད། གལ་ཆེན་པོ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཏན་ཏན་ཡོད་རེད། ད་གིན་དེ་བཀའ་མོལ་བྱུང་སོང་། དེ་བསྐྱར་ཟློས་བྱེད་མ་དགོས་པ་བྱས། བཀའ་མོལ་དེ་ག་རེ་བྱུང་ཡོད་ཟེར་ན། ད་ང་ཚོ་དེ་སེམས་ཤུགས་ཡོད་དེ་ངེས་དང་ཅིག་ལས་འགུལ་བྱེད་ཡག་སྐབས་ལ་ཡ་བོད་པ་ཉུང་དུ་འགྲོ་ཡ། བོད་པའི་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་རྒྱལ་ཉུང་དུ་འགྲོ་བ། ད་དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ང་འདྲ་བོ་བྱས་ན་ད་ལོ་1980་ནས་སླེབས་བསྡད་ཡོད། དེའི་སྐབས་དུ་བ་ལ་ཡ་བོད་མི་2000་ཙམ་ཡོད་རེད། ད་ད་ལྟ་ཕལ་ཆེར་སྟོང་ཕྲག་7་དེ་འདྲའི་སླེབས་ཀྱི་ཡོད་རེད། ད་སུད་སི་ནང་དུ། ཡིན་ནའི་ངོ་རྒོལ་རྒྱག་མཁན་དེ་ཚད་དེ་གཅིག་པ་འདྲ་ཞིག་བསྡད་ཡོད་རེད། དེ་ག་པར་དཀའ་ངལ་འཕྲད་ཀྱི་ཡོད་རེད། དེའི་དཀའ་ངལ་དེ་གའི་དེ་རྣམ་པ་ཚོས་ཀྱི་འགན་གང་ཅི་དེ་ལ་ཡང་ཕྱག་ལས་ཅིག་མ་གནང་པ་ཡིན་ན། ང་ཚོ་ཡུན་རིང་པོ་ཅིག་ང་ཚོ་ལས་འགུལ་འདི་ག་རེ་ཟེར་ན་བོད་མི་འདི་གས་ང་ཚོ་འཐབ་རྩོད་པ་ཅིག་བརྩི་གི་ཡོད། ང་རང་འདྲ་བོ་ཅིག་ཆ་བཞག་ཡིན་ན་བོད་མི་ཚང་མ་ལོ་ང་ཚོ་འཐབ་རྩོད་པ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་ང་ཚོའི་དཀའ་ངལ་འདི་སེལ་ཡག་དེ་བོད་ནང་གི་ཁོ་རང་ཚོས་གནང་ཡག་དེ་ཆ་ཚང་གནང་གི་ཡོད་རེད། ད་ང་རང་ཚོ་དེ་བ་གནང་ཡག་དེ་ཚོ་རང་དབང་ལུང་པའི་ནང་ལ་ཡ་རང་དབང་གི་ཐོབ་ཐང་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་དེ་བ་ལ་ཡ་སུད་སི་མི་སེར་ཡིན་དང་མིན་གྱི་སྐད་ཆ་ཡོད་མ་རེད། ང་རང་ཚོ་ཚང་མ་ལོ་ལ་ཡ་ཐོབ་ཐང་དམངས་གཙོའི་ཐོབ་ཐང་གཅིག་པ་ཅིག་རག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་སྒང་ལ་ཡ་ང་ཚོ་ཤུགས་རྒྱབ་ཡག་མང་པོ་ཅིག་འདུག་དེ་ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་ཡང་གོ་རྟོགས་སྤེལ་ཡག་དང་དེ་འདྲའི་སྐོར་ལ་རྣམ་པ་ཚོས་ཀྱི་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་ང་ཡང་ཞུ་གཏུག་མང་པོ་ཞུས་པ་ཡིན། ཡིན་ན་ད་ལྟ་བར་དུ་འདི་ག་ལ་ཡང་རྩ་ནས་འགྱུར་ལྡོག་ཕྱིན་མ་སོང་ཟེར་ཏེ་དེ་ཁྱེད་རང་ཚོས་ག་རེ་གནང་ཡོད་མེད་སོང་དེ་ཞུ། ཚང་མ་ལ། ད་ངས་དེ་ཐོག་ལ་ཚིག་གཅིག་ཞུ་ན་ར་ག་ཚོད་ལ་དུས་ཚོད་ཅིག་ཡོད་རེད་པ་ཡོང་། ད་ལྟ་ང་རང་ཚོ་ང་རང་སྤྱི་འཐུས་ཐོབ་ཡིན་ན་ངས་ད་ལྟ་གསར་པ་ཞིག་ཚོགས་པ་གསར་པ་དེ་ལས་བྱ་གསར་པ་ཚོ་གཅིག་དེ་འདྲའི་དཔེ་བཤད་ན་འགྲོ་སོང་གཅིག་དགོས་རེད། མི་གཏོང་མཁན་དགོས་པ་དེ་གཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་ཡོད་པ་དེ་གའི་སྒྲོམ་གཞི་དེ་གའི་དེ་བེད་སྤྱོད་བཏང་ན་བསམ་སོང་། ཡུ་རོབ་ཀྱི་གཞོན་ནུ་ཞུ་བསྡད་ཀྱི་ཡོད་རེད། ད་ལྟ་མང་ཆེ་ང་རང་སུད་སི་གྲོང་བཞུགས་ཁོ་རང་ཚོ་བོད་སྐད་བརྗོད་ན་ཧ་ལས་པ་ཞིག་འདུག་ང་རང་བལྟས་ན་སུད་སི་མི་སེར་ཆགས་ཡོད་པ། སུད་སི་སློབ་སྦྱོང་ཆ་ཚང་ཡོད། བྱེད་དུས་ཙམ་པ་ལ་ང་ཚོ་སུད་སི་ཡུ་རོབ་ཀྱི་གཞོན་ནུ་གི་དེ་ཟབ་སྦྱོང་ལ་ནང་སྤྲད་དགོས་རེད་བསམ་གི། དེ་ཡང་གཅིག་གི་ཧྥི་རི་ཊི་བེད་བྱེད་ཀྱི་མེད་པ་ཞིག་ར། ཅོ་བོད་ཀྱི་རིག་གཞུང་བོད་ཀྱི་ལོ་རྒྱུས་ནང་ཆོས་ངོ་སྤྲོད་བྱེད། ཨ་ནི་ཡུ་རོབ་ནས་སླེབས་མཁན་བོད་པ་ལོ་ཆུང་ཆུང་དེ་ཐུག་འཕྲད་བྱེད་ཡག་དུས་ཚོད་མང་སོང་། འདི་ག་ཅིག་ག་ན་དེང་སང་གཞོན་ནུ་དེ་ཚོ་སང་ཉིན་གི་སྲིད་སྐྱོང་ར། དེང་སང་གཞོན་ནུ་རེད། སུད་སི་དེ་རེད། དེ་ཡུ་རོབ་ཡིན་ན་ཡང་མང་པོ་ལོ་30་40་ལ་ན་སྲིད་སྐྱོང་དེ་ག་དེ་ནས་ཡོང་གི་རེད་པ། བོད་གཞུང་གི་བཀའ་བློན་འདྲ་ར་འདྲ་ས་དེ་ནས་ཡོང་གི་རེད་པ། ག་རེ་བྱས་ཟེར་ན། དེང་དུས་དང་སྲོལ་རྒྱུན་སློབ་སྦྱོང་གཉིས་ནུབ་ཕྱོགས་དང་བོད་ཀྱི་གནས་ཚུལ་ཆ་ཚང་ཤེས་ཀྱི་རེད་པ། དེ་འདྲ་སོང་ནི་ང་ཚོ་ཡུ་རོབ་ཀྱི་གཞོན་ནུ་དེ་ག་དེ་ཤེས་ས་མ་འདྲ་དེ་བེད་སྤྱོད་མང་ཙམ་བཏང་དགོས་འདུག་བསམ། ད་གིན་ངས་མི་ཞིག་ལ་སྐད་ཆ་དྲིས། ད་ལྟ་ཁོ་རང་དྲི་བ་འདྲི་མི་ཞིག་ང་ཁོ་ལ་སྐད་ཆ་དྲིས། ང་ཚོ་Swiss-Tibetan Student Union ཡོད་རེད་ཟེར། ཕ་རན་སི་ལྟ་བུ་ན་French ག་ས་Jewish Student Union of France ཟེར་གྱི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ག་རེ་བྱས་ན་ཁོང་ཚོ་ཕ་རན་སི་མི་སེར་རེད། ཡུ་ནི་ཝར་སི་ཊི་གི་ང་ཚོ་གི་མཐུན་རྐྱེན་སྦྱོར་བ་ཚོགས་ཁང་རེད། གང་ཅི་ཐོག་ནས་དེ་གི་ཚོགས་པ་དུས་རྒྱུན་མང་པོ་རག་བྱས། གཙོ་བོ་ཁོ་རང་ཚོ་གི་ད་མི་རིགས་དེ་ཕ་གི་Middle East གཞུང་གི་ལས་དོན་དང་དཔེ་མི་སྲིད་ཁོང་ཚོ་ཆ་འཕྲིན་མཉམ་དུ་གནང་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་འདི་ང་རང་ཚོ་གི་ཡུ་རོབ་གཞོན་ནུ་དེ་ནས་སློབ་གྲྭ་འགྲིམ་བཞིན་པའི་གི་ལོ་ཆུང་ཆུང་དེ་གའི་སྟེང་གི་ཡང་སྒྲོམ་གཞི་ཅིག་ཡོད་ན་ཡག་པོ་འདུག་བསམ་གི་འདུག་དེ་ནས་རྣམ་པ་ཚོ་སུད་སི་ཡུ་རོབ་གཞོན་ནུ་ནང་བཞུགས་ཀྱི་ལས་དོན་མང་པོ་གནང་སྟེ་རྗེས་སུ་ཡི་རང་ཡོད། ཡིན་ན་རྣམ་པ་ཚོ་ལ་པཱ་སི་པོར་ཊི་དམར་པོ་དེ་ཡོད་པ། ང་ཚོ་ལྟ་བུ་ན་ཧྥ་རན་སི་པཱ་སི་པོར་ཊི་ཡོད་དེ་སྤྱི་འཐུས་ལ་འདྲ་མི་འདྲ་ཞིག་ཡོད། ད་རྒྱ་མིའི་བི་ཟ་སྤྲད་ཀྱི་ཡོད་མེད་མི་ཤེས། རྣམ་པ་ཚོ་ན་ཁ་ཁུ་སུམ་སུམ་བོད་ལ་གང་མང་མང་ཕེབས་ཐུབ་ན་བསམ་གི་རེད་པ། བོད་ལ་གང་མང་མང་གནས་ཚུལ་དེ་ག་དེ་བསྐྱར་ཞིབ་བྱས་ན། དེ་བྱས་ན་ང་ཚོ་བོད་ནང་གི་གནས་ཚུལ་གང་ལ་གང་འཚམ་རག་གི་རེད། ང་ཚོ་first hand information ཟེར་བ། ཨ་ནི་ང་རང་ཚོ་འགོ་ཁྲིད་ཡིན་པའི་ཆ་ནས་ངའི་ཆབ་སྲིད་གོ་རྟོགས་ཐོག་ལ་སྔ་མ་ནས་ཟབ་སྦྱོང་བྱེད་ཡ་མཐུན་རྐྱེན་བསྐྲུན་གྱི་ཡིན་ཟེར་ངས་དེ་ཡང་ཏན་ཏན་ཁོང་ཚོ་མཉམ་དུ་མཉམ་འབྲེལ་བྱེད་དགོས་པ་མ་གཏོགས་སྤྱི་འཐུས་གཅིག་སྐད་ཆ་དེ་མ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་ངས་དྲན་དོན་ཚན་ལྔ་འདུག་མགྱོགས་མགྱོགས་ཞུ། ངས་ཅིག་ག་རེ་ཞུ་ཟེར་ན། སུད་སི་ལ་བསམ་བཏང་ན་ད་ལྟ་དོན་གཅོད་ལས་ཁུངས་ཚོ་རིགས་ཡར་སྤེལ་ཡ་དེ་གནད་འགག་ཞིག་མཐོང་གི་འདུག་དེའི་བར་ལ་དེ་བོད་མི་ཚོ་དང་འབྲེལ་བ་གནང་ཡ། དེའི་ནང་ལོགས་ལ་བྱུང་ན་ལས་བྱེད་པ་ཐོབ་པའི་བོད་པ་ཚོ་རང་འབྲེལ་བ་གནང་མཁན་དེ་འདྲ་ཅིག་ཚུགས་ཐུབ་ན་གནད་འགག་ཞིག་མཐོང་གི་འདུག་ད་གྲངས་ཀ་དེ་ཕར་ཡོད་རེད། དེ་འདྲའི་ནུས་པ་འདུག་ཟེར་བྱས་ང་རང་ཚོ་བོད་པ་ཚོ་ལ་ཚོགས་པ་ཁག་འབྲེལ་མཐུད་གནང་མཁན་མི་ཅིག་དགོས་འདུག་བསམ་གྱི་འདུག་དེ་གཅིག་རེད། དེ་ནས་དེ་གི་གོང་དུ་ངས་ཞུས་པའི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་རང་གི་ཡུ་རོབ་ནང་ལ་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་དེ་ག་འདྲས་ཅིག་ཕར་འགྱུར་དགོས་འདུག་ཟེར་ཡ་གི་འཆར་གཞི་ཆེན་པོ་ཅིག་དགོས་ཀྱི་འདུག་འཆར་གཞི་ཆེན་པོ་ལ་དཔག་པ་ལོ་རེ་ལོ་རེ་གི་ལས་གཞི་ཅིག་དགོས་ཀྱི་འདུག་དེ་འདྲའི་འཆར་གཞི་ཞིག་ནང་ཕེབས་ཐུབ་པ་ཡིན་ན་ང་རང་ཚོ་ཚང་མ་དེ་མཉམ་རུབ་ཐོག་ནས་ལས་ཀ་བྱས་ནས་ཕན་ཐོགས་ཅིག་ཡོང་གི་འདུག་ཞུ་ཡ་ཡིན། དེའི་སྒང་ལ་ད་ལྟ་ཁ་སང་ང་ཚོས་དཀའ་ལས་བརྒྱབ་ནས་ད་ལྟ་Future of Tibet ཟེར་ཡ་གི་ལས་འགུལ་གྱི་འགོ་བཙུགས་ཡོད། དེ་མུ་མཐུད་ནས་ད་གང་ཅི་ཕ་གིའི་གྲོས་ཚོགས་ནང་སྐད་ཆ་བཤད་ཡ་ཡིན། འཆར་གཞི་འདི་འདྲ་ཞིག་དགོས་ཀྱི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་འགྲོ་སོང་བཏང་གནང་གི་འདུག་ང་ཚོས་ནི་ས་གནས་ཁག་ལ་མི་དེ་ནས་འགྲོ་སོང་བཏང་ཡ་གི་བར་གྱི་སྐད་ཆ་ལ་དགོས་འདུག་ན་བཤད་ཡ་གི་འདོད་པ་ཡོད། དེ་ནས་ཁ་སང་ད་ལྟ་ང་སྦྲ་སེལ་ལ་ཇི་ལྟར་ཆབ་སྲིད་ཀྱི་ལས་འགུལ་ཐོག་བཤད་པ་ན་སྤྱི་འཐུས་ཡིན་པའི་ཐོག་ནས་ག་ལ་གང་འཚམ་བྱས་ཏེ་ཕ་གིའི་མཐོང་ཆོས་ཀྱི་ལས་འགན་ཡུ་རོབ་ནང་ཏོག་ཙམ་ཉམས་ཆག་ཕྱིན་པའི་རྣམ་འགྱུར་དེ་འདུག་དེ་འདྲ་ཡིན་ནི་ཡིན་ནའི་སོ་སོའི་འགན་རེ་འཁྱེར་འཇར་མ་ནི་ལ་ཕྱིན། ད་ང་ཚོ་དཔེ་བཞག་ན་འཇར་མ་ནི་ནང་ལོགས་ལ་ང་ཚོའི་གི་འབྲེལ་བ་དེ་ད་ལྟ་སྦྲ་སེལ་ནང་ཡག་པོ་ཞིག་སླེབས་ཐུབ་མི་འདུག་ཟེར་མཁན་བསམ་ཚུལ་དེ་འདྲ་ཡོང་གི་འདུག་ལྷག་པར་དུ་ལྗང་ཁུའི་ཚོགས་པའི་ནང་ཕ་གིར་ཕར་མི་ཁྲིད་ཐུབ་མི་འདུག་སོ་སོ་དཔེ་བཞག་ན་སྔོན་མ་ལྗང་ཁུའི་ཚོགས་པའི་ནང་ལས་ཀ་ཡག་པོ་བྱས་མྱོང་བའི་མི་ཅིག་ཡིན། ཕལ་ཆེར་མི་དེ་ཚོ་ནང་སྐད་བཤད་ཐུབ་རེད་བསམ་དེ་འདྲའི་གི་བྱེད་ཡག་གི་འདོད་པ་ཅིག་ཡོད། དེ་འདྲ་བྱས་པ་ནི་དཔེར་ན་དཔེ་ཆུང་ཆུང་ཞུས་ན་Tibet Interest Group དེ་Tibet Inter Group ལ་ཕར་བསྒྱུར་ཡག་གི་ལམ་ཁ་དེ་འདྲ་མཐོང་གི་ཡོད། འདི་རེད། དེ་ནས་མཐའ་མ་དེ་མཐའ་མ་མཐའ་མ་དེ་ཞུ་ཡ་དེ་ལ་དེའི་དཔེ་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་དེའི་དཔེ་ཞིག་ང་ཚོ་ཁ་གཅིག་གྲགས་རེད། ཚང་མས་གཞོན་སྐྱེས་ཚོ་ཅིག་ཏོག་ཙམ་གནང་ཡ་གནད་འགག་ཞིག་མཐོང་གི་འདུག་ལྷག་པར་དུ་དེ་སློབ་སྦྱོང་ཡག་པོ་ཡོད་པའི་གཞོན་སྐྱེས་ཚོ་བོད་པའི་སྤྱི་ཚོགས་ནང་ཐག་ཉེ་ན་རིང་ཕེབས་ན་འགྲིག་མི་འདུག་བསམ་གོ། སོ་སོས་ཐབས་ཤེས་འཚལ་ནས་ད་ཁྲིམས་སློབ་སྦྱོང་ཡོད་ན་ཁྲིམས་ཐོག་ལ་ཕན་ཐོགས་ཡོད་པ་ཅིག་ཅིག་social work ཡོད་ན་social work ཐོག་ལ་ཕན་ཐོགས། འདི་གིས་ད་ལྟ་བར་དུ་སྦྱངས་བཞག་པའི་ཡོན་ཏན་དེ་བོད་པའི་སྤྱི་ཚོགས་ནང་ཚུགས་གང་ཐུབ་ཐུབ་ཅིག་ད་ལས་ཀའི་ཐོག་ལ་དཀའ་ངལ་ཡོད་པ་ཡིན་ནའི་ད་འབོད་སྐུལ་ཞུ་ཡ་དེ་རེད། དེའི་གཞུང་གིས་མུ་མཐུད་ནས་འབོད་སྐུལ་ཞུ་ཡ་དེ་གནང་ཡ་དེ་གལ་ཆེན་པོ་འདུག་བསམ་འདུག་སུད་སི་དང་ད་དཔེ་བཞག་ན་ང་ཚོ་འདི་འདྲའི་མང་པོ་ཡོད། ཁོང་སློབ་སྦྱོང་ཡག་པོ་ཐོན་ཤག་བྱས་འདི་ཕར་ཅིག་ང་ཚོ་སྤྱི་ཚོགས་ནང་ཚུར་ཕེབས་རོགས་གནང་ཟེར་ཡ་དེ་ང་ཚོ་འབོད་སྐུལ་ཞུ་ཡ་དེ་ཡོང་འགྲོ་ཁོ་རང་ཚོ་ཐོག་ལ་ནི་དེ་ཡོང་འགྲོ་དགོས་ཚོད་མཐོང་གི་ཡོད། ད་དབང་པོ་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་གཉིས་གསུངས་ཚར་རེད། ད་དུས་ཚོད་བཞག་མི་འདུག་དྲི་བ་བཏང་མཁན་མང་པོ་ཡོད་རེད། ད་ངས་ཚང་མས་དྲི་བ་བཏང་དགོས་བསམ་གོ་བ་དེ་དུས་ཚོད་ག་ནས་ཡིན་ན་ངས་ལན་དུས་ཚོད་ཞུས་པ་ཡིན་ན་གསུམ་པ་རོགས་ཡིན་ལབ་དུས་ག་ནས། ཨ་ནི་ད་གཙོ་བོ་དེ་ང་རང་ཚོ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ད་མིང་བཏགས་པ་ན་ཚོགས་པ་མང་པོ་ཡོད་རེད། ཆེ་ཆུང་འདྲ་མི་འདྲ་ཡོད་རེད། ཁ་ཤས་ཆེན་པོ་ཡོད་རེད། ཁ་ཤས་ཆུང་ཆུང་ཡོད་རེད། ད་སུད་སི་ནང་ལ་ག་ས་Swiss Tibet Friendship རེད་པ། འདི་ག་ས་ཨོ་ཀེ། སུད་བོད་མཛའ་འབྲེལ་ཚོགས་པ་ཞེ་དྲག་ཅིག་མེམ་བར་ཚོགས་མི་མང་པོ་བྱས་འདུག་དཔལ་འབྱོར་ཡག་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོང་ཚོ་ལས་འགུལ་ཞིག་ལ་ཞེ་དྲག་ཞེ་དྲག་གནང་མི་འདུག་བ། དེ་བྱས་ང་ཚོ་བོད་པ་མང་འགྲོ་གི་ཡོད་རེད། ཨ་ནི་རྒྱབ་སྐྱོར་ཚོགས་པ་དེ་ཚོ་ཏོག་ཙམ་འབྲེལ་བ་གནང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ག་འདྲ་རེ་བ་རྒྱས་འགྲོ་ཞིག་ཆགས་འདུག་བ། ཨ་ནི་བོད་པ་མང་འགྲོ་དུས་བོད་རིགས་ཚོགས་པའི་གི་ལས་འགན་འགྲོ་ཅིག་ཅིག་ཆོག་མཆན་ཞུ་ཡས་ཡིན་ནའི་རེད། ལས་འགུལ་རྩོམ་ཡས་ཚང་མ་བོད་རིགས་ཚོགས་པས་བྱས་བྱས། ཨ་ནི་རྒྱབ་སྐྱོར་ཚོགས་པ་ཚོ་ལ་འབྲེལ་བ་ཞེ་དྲག་མ་བྱས། ཨིན་ཕོརམ་མ་བྱས་དུས་ཨ་ནི་ཁོང་ཚོས་ང་ཚོར་འབྲེལ་བ་བྱེད་ཀྱི་མི་འདུག་བསམ། ཕྱི་རྒྱལ་ཚོས་ཁོ་རང་སྤོབས་པ་ཡོད་པ་དེ་འདྲའི་ཐོག་ནས་ཏོག་ཙམ་ང་ཚོ་འཐུས་ཤོར་འགྲོ་གི་ཡོད་ མང་ང་བོད་པ་ཉུང་བ་འགྲོ་ཅིག་ད་དེང་སང་བོད་པ་མང་ང་ཕྱི་རྒྱལ་མགོ་སེར་ཁ་ཤས་མ་ཅིག་མཐོང་ཡ་མི་འདུག་བ། ཡིན་ནའི་ཡིན་ད་དེ་ང་ཚོ་འཐུས་ཤོར་ཞིག་འགྲོ་གི་ཡོད་རེད། ད་དེ་ཚོ་ཡང་ག་རེ་འདུག་བོད་རིགས་ཚོགས་པ་དང་དོན་གཅོད་དང་སྤྱི་འཐུས་ཨ་ནི་ཚང་མ་ལོག་གིས་དགོངས་པ་བཞེས་དགོས་ཡ་ཅིག་རེད། དེའི་ཐོག་ནས་ཨ་ནི་ཚང་མ་ལོག་ད་གཞོན་པ་དང་རྒན་པའི་བར་ལ་མང་པོ་ཞིག་འགྲོ་གི་ཡོད་རེད། གཞོན་པ་ཚོ་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཞེ་པོ་ཅིག་རག་གི་ཡོད་རེད། རྒན་པ་ཚོ་ལ་དེང་དུས་ཀྱི་ཤེས་ཡོན་ཞེ་དྲག་མེད་དུས་ཡང་ང་རང་ཚོ་ཅིག་གི་གང་ཟེར་རེད། འདི་བར་ལ་བར་ཆད་འདྲ་པོ་ཆེན་པོ་ཆགས་བྱས་འདི་རིགས་ཡང་རྒན་པ་དང་གཞོན་པའི་གི་བར་ལ་ཡང་ཅིག་རྙིང་པ་དང་གསར་བ་གསར་འབྱོར་ཤོག་གུ་ཡོད་པ་དང་མེད་པ་བྱས་དེ་ནས་མང་པོ་ཅིག་འདུག་ཟེར་བྱས་གང་ཟེར་རེད། བར་ཐག་འདྲ་པོ་ཅིག་ལྷག་བསྡད་མཁན་འདྲ་པོ་ཅིག་ཡོད་རེད། ད་ཡིན་ན་འདི་གཙོ་བོ་དེ་མི་འདུག་ད། གཙོ་བོ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་བསྐོས་བཞག་པའི་ང་དོན་གཅོད་ཡོད་རེད། དོན་གཅོད་ཀྱི་དངོས་གནས་ཅིག་གི་གལ་ཆེ་ཤོས་ཅིག་འདི་གནང་དགོས་ཅིག་མི་མང་ལ་ལྟ་རྟོག་གནང་དགོས། མི་མང་གི་དཀའ་ངལ་ག་རེ་ཡོད་པ་ཡིན་ན་འདི་དོན་གཅོད་ལ་ཡང་ཐད་ཀར་ཐད་ཀར་ཞུས། ཨ་ནི་དོན་གཅོད་ལ་མ་རྙོག་པ་དེ་ཚོ་སྤྱི་འཐུས་ལ་ལབ་པ་ཡིན་ནའི་སྤྱི་འཐུས་སུ་ད་ང་ཚོ་མ་འོངས་པ་སུ་སླེབས་པ་ཡིན་ན་ཡང་སྤྱི་འཐུས་གཉིས་ལ་ལབ་པ་ཡིན་ན་སྤྱི་འཐུས་གཉིས་ཀྱིས་གང་ཐུབ་པ་དེ་བྱེད་ཀྱི་རེད་བ། མ་ཐུབ་པ་དེ་ནི་བྱེད་ཡ་ཡོད་མ་རེད། དེ་ཡིན་ན་ཕར་ཞུ་དགོས་ཀྱི་འདུག་པས། ག་པར་ཞུ་དགོས་ཀྱི་འདུག་པས། ག་པར་འགྲོ་དགོས་ཀྱི་འདུག་པས། དེ་ཚང་མ་ལ་ང་ཚོ་སྤྱི་འཐུས་ཀྱི་ལས་འགན་རེད། སྤྱི་འཐུས་སུ་དང་སུ་སླེབས་པ་ཡིན་ན་ང་ཚོ་དཔོན་པོ་བྱས་བྱས་སྐུ་ངོ་ཟེར་ཆགས་ཀྱི་མ་རེད། ང་ཚོ་མི་མང་གི་ཞབས་ཕྱི་ཞུ་གི་ཡིན། མི་མང་གི་ལས་ཀ་བྱེད་ཀྱི་ཡིན། མི་མང་གི་རེ་བ་སྐོང་གི་ཡིན་ཟེར་བྱས་ང་ཚོ་དེ་ལས་མ་འདུག་ཅིག་ང་ཚོ་དཔོན་པོ་བྱེད་ཀྱི་ཡིན། སྐུ་ངོ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཀ་ནས་ཁྱེད་རང་ཚོ་གསུང་རྐྱང་གནང་བ་རེད། དེ་འདྲ་བྱས་ངས་ངོ་ཞུ་མ་དགོས་ཚོད་ནས་དེ་འདྲ་ལབ་པ་དེ་བྱས། དྲི་བ་ཚང་མ་སུ་རེད། ག་ད་དེ་ཞུ། འཆི་མེད་སངས་རྒྱས་རོ། འཆི་མེད་སངས་རྒྱས། འཆི་མེད་སངས་རྒྱས་ཞུ་བོ་འཇིག་རྟེན་རོ། ཨ་ནི་ཞུ་བོ་བློ་བཟང་རྣམ་གྲོལ་ལགས་རོ། ལགས་སོ། དེ་ནི་ཕེབས་མཁན་གྱི་སྤྱི་འཐུས་འོས་མི་རྣམ་པ་དང་ཨ་ནི་ཚོགས་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ད་ལྟའི་དྲི་བ་དང་པོ་ཤོག་གུ་དཀར་པོ་དང་འབྲེལ་བའི་ཐོག་ནས་དེ་ཡིན། ད་ལྟའི་དྲི་བ་དེ་ཕལ་ཆེར་རྒན་དབང་ཆེན་དང་མཉམ་དུ་ཡོད་བསམ་གྱི་འདུག་དབང་པོ་ལགས་ཁྱེད་རྣམ་པ་གཉིས་ཡིན། ཁྱེད་རྣམ་པ་གཉིས་གསུང་ཡ་དེ་ད་ལྟ་དབུ་མའི་ལམ་ལ་ཡ་བསྐྱར་ཞིབ་དགོས་འདུག་དེ་གསུང་དུས་སྐབས་སུ་དབུ་མའི་ལམ་ལ་བསྐྱར་ཞིབ་ཟེར་ཡ་དེ་ད་ལྟ་ང་ཚོ་གི་བོད་གཞུང་ཟེར་ན་རེད། ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ཕ་གིར་སྤྲད་བཞག་ཡ་གི་ཡིག་ཆ་དེའི་ཐོག་ལ་བསྐྱར་ཞིབ་དགོས་གསུང་གི་ཡོད་རེད། ད་ཡང་མིན་ན་ཡིག་ཆ་དེ་དང་འབྲེལ་བ་མེད་པའི་ཐོག་ནས་ཅིག་མ་འོངས་པ་ལ་ཡང་ལམ་ཁ་གསར་པ་ཅིག་ཐོག་ལ་ཡ་གྲ་སྒྲིག་བྱེད་དགོས་འདུག་གསུང་གི་ཡོད་རེད། ག་རེ་ཡིན་མིན་དེའི་ཐོག་ལ་ཡ་ད་ལྟ་རྒན་དབང་ཆེན་ལགས་དོན་གསལ་པོ་ཆགས་མ་སོང་། བསྐྱར་ཞིབ་དགོས་ཀྱི་ཡོད་གསུང་གི་ཡོད་ན་མེད་ན་ང་ཡང་ཧ་གོ་མ་སོང་། གལ་སྲིད་བསྐྱར་ཞིབ་དགོས་ཀྱི་འདུག་གསུང་གི་ཡོད་པ་ཡིན་ན་རྣམ་པ་གཉིས་ཀྱིས་དེ་ཡ་བཀའ་ལན་ཞིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ལྟ་འདི་ངས་དེ་ཅི་གསལ་པོ་བཟོས་པའི་བསམ་ཞིག་ངས་ཞུ་གི་ཡིན། དབུ་མའི་ལམ་གྱི་སྲིད་བྱུས་དེ་ལ་བསྒྱུར་བཅོས་གཏང་དགོས་ཡ་དང་ང་རང་ཡིན་ན་གྲོས་ཆོད་བཏང་ཡ་དང་དེ་འདྲ་འདོད་པ་ཁོ་རང་མེད། ང་ཚོ་གཏན་འབེབས་བྱས་པའི་སྲིད་བྱུས་ཅིག་རེད། ད་བྱས་ནས་ལས་ཀ་བྱེད་ཕྱོགས་དེ་ལ་བསྐྱར་ཞིབ་དགོས་ཀྱི་འདུག་ཡར་རྒྱས་དགོས་ཀྱི་འདུག་ནུས་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་འདི་རེད། འདི་ལ་ང་ཞུ་ཡ་ཟེར་གྱི་འདུག་འདི་བྲིས་འདུག་ཡ། རེད་རེད། ད་ལྟ་ད་དེ་ང་ཡི་དེ་བུར་དེ་ཚུད་རེད། ངས་ནི་ད་ཅིག་གྲོས་ཚོགས་དང་ད་དེ་གཉིས་ཀ་ལ་ངས་བསྐྱར་ཞིབ་དགོས་ཡོད་ཟེར་ཞུ་ཡ་བྱུང་ཡོད་མ་རེད། ཞུས་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་དངོས་གནས་བསྐྱར་ཞིབ་དགོས་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་འདི་ལ་རྒྱབ་སྐྱོར་ཞུ་མཁན་ཅིག་རེད་མ་གཏོགས་ཅིག་གིས་ད་ད་ལྟའི་ཆ་ལ་བསྐྱར་ཞིབ་ཟེར་ཡ་དེ་དབུ་མའི་ལམ་གྱི་ལངས་ཕྱོགས་དེ་འགྱུར་བ་གཏང་དགོས་ཀྱི་འདུག་འདི་ཁྱོན་ནས་ཞུ་གི་ཡོད་མ་རེད། དབང་པོ་ལགས་ཀྱིས་གསུང་ཡ་འདི་ཚོ་ཚང་མ་དེ་རེད་བསམ་གྱི་མེད། དེ་ཡིན་དུས་དབུ་མའི་ལམ་གྱི་ཐོག་ནས་ད་ལྟ་ང་ཚོ་དངོས་གནས་ཁོ་གཏན་ལ་ཕབ་པ་དེ་ག་རང་རེད་ཟེར་བ། དེ་ཡིན་དུས་ད་གལ་སྲིད་དབུ་མའི་ལམ་དེ་རྒྱ་ནག་གཞུང་གིས་འདི་ལ་རྡོག་རོལ་བཏང་བྱས་འདི་ལ་བདག་པོ་ཁྱོན་ནས་རྒྱག་གི་མེད་པ་ཡིན་ན་ང་ཚོ་ལམ་ཁ་གསར་པ་ཞིག་བཙལ་དགོས་པ་རེད་བ། འདིའི་ཐོག་ནས་ཡང་ང་ཚོ་དགོངས་པ་ཡག་པོ་བཞེས་དགོས་པ་རེད། བསྐྱར་ཞིབ་ཅིག་དགོངས་པ་གསར་པ་ཅིག་བསྐྱར་དུ་ཅིག་ལམ་ཁ་ཅིག་བཙལ་དགོས་ཀྱི་ཡོད་རེད་དེ་གསུང་གི་ཡོད་རེད་མ་གཏོགས་ཅིག་གིས་ད་ཡང་ང་ཚོ་ད་དབུ་མའི་ལམ་དེ་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་ད་ལམ་ཁ་གསར་པ་བཙལ་དགོས་འདུག་དེ་ཟེར་གྱི་ཡོད་མ་རེད། ངས་ཁྱོན་ནས་ལབ་རྒྱུ་མ་བྱུང་རེད་བ། དེ་ན་ད་གལ་སྲིད་ལབ་དགོས་ཀྱི་ཡིན་ན་དེ་གནད་འགག་ཁྱོན་ནས་མི་འདུག་ངས་ལབ་པ་དང་གཅིག་པ་རེད། རྒྱབ་སྐྱོར་དབང་པོ་ལགས་ལ་རྒྱབ་སྐྱོར་ཞུ་བཞིན་ན་ཁྱད་པར་མི་འདུག་ང་གི་ཡང་བསྐྱར་ཞུ་ཡ་ཡོད། ང་འདི་གསལ་པོ་རང་ཆགས་མ་སོང་། གསལ་པོ་ཆགས་མ་སོང་། གསལ་པོ་ཆགས་མ་སོང་། ལགས་སོ། འདི་ད་ལྟ་ངས་ཞུ་ཡ་བསྐྱར་ཞིབ་ཟེར་ཡ་དེ་སྤྱིར་བཏང་བྱས་པ་ཡིན་ན་ག་རེ་ཟེར། ཚིག་ཁོ་རང་འགྲོ་སྟངས་བྱས་པ་ཡིན་ན་བསྐྱར་དུ་ཞིབ་པ་ཟེར་དུས་སྐབས་སུ་དང་པོ་དེ་མ་འགྲིག་པ་དེ་ལ་ཡང་བསྐྱར་བསྐྱར་དུ་ཞིབ་པ་ཅིག་སྐད་ཆ་དེ་བསམ་བློ་དེ་བཏང་དགོས་པ། མ་གཏོགས་བསྐྱར་ཞིབ་ཟེར་བསྐྱར་ཟེར་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་དགོས་ཡོད་ན་ཟེར། བསྐྱར་ཟེར་ས་དེ་ཡང་བསྐྱར་ཟེར་བ་རེད། ཡང་བསྐྱར་ག་རེའི་ཐོག་ལ་ཡང་བསྐྱར་ཟེར་དགོས་རེད། ཡང་བསྐྱར་ཟེར་ཐེངས་མ་གཉིས་སླེབས་པའི་སྐད་ཆ་རེད། བསྐྱར་ཞིབ་ཟེར། མ་རེད་བསམ་གྱི། ཁྱེད་རང་གི་དགོངས་པ་དེ་ནོར་ཤག་ཞིབ་འཇུག་གི་སྐད་ཆ་བཤད་དགོས་རེད། ཞིབ་ཟེར་བསྐྱར་བཅོས་ཟེར་ན་ད་ཁོ་འགྱུར་བ་གཏོང་ཡག་གི་སྐད་ཆ་བཤད་དགོས་རེད་པ། བོད་སྐད་བསྐྱར་ཞིབ་ཟེར་དགོས་རེད་མ་གཏོགས་བསྐྱར་བཅོས་ཟེར་དགོས་པ་དེ་ཅིག་གོ་དེ་ངས་གསལ་འགྲེལ་བཤད་རྒྱབ་ཡིན་བསམ་གྱི་འདུག་ཞིབ་འཇུག་བྱས་ཟེར་ན་འགྲིག་འདུག་བསྐྱར་ཞིབ་བྱས་ན་འགྲིག་འདུག་ཞིབ་འཇུག་ཟེར་ན་འགྲིག་འདུག་ཁྱེད་རང་ཞེ་བློ་བདེ་ཡོད་ན། བསྐྱར་དེ་ནུས་དགོས་ན། བསྐྱར་ཞིབ་མུ་མཐུད་ལབ་ཀྱི་འདུག་སེམས་ཚིག་དེ་ཡག་པོ་ཞིག་མཐོང་གི་རེད། སྤུས་དག་པོ་ཞིག་དང་ཞིབ་ཚགས་པོ་ཞིག་ཡོང་གི་རེད་བསམ་གྱི་འདུག་རྣམ་པ་ཚོ་བོད་མི་མང་གི་སྤྱི་འཐུས་འོས་མི་ལ་བཞེངས་པ་ལ་འཚམས་འདྲི་ཞུ་ཡས་དང་། ད་ལྟ་རྣམ་པ་ཚོ་ལ་ཡང་རྣམ་པ་ཚོ་གསུམ་ཀ་དེ་ནི་དབུ་མའི་ལམ་ལ་ཕེབས་ཀྱི་ཡིན་གསུངས་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན། དེ་འདྲ་ཡིན་དུས་ང་སྐད་ཆ་ག་རེ་དྲི་ཡག་གི་འདོད་པ་བྱུང་སོང་ཞུས་པ་ཡིན་ན། ང་ཚོས་ཁ་ཡོད་ལག་ཡོད་རེད། འདི་སྦས་གསང་བྱེད་ཀྱི་ཡོད་རེད། དབྱིན་ཇི་སྒང་ལ་ཡོད་རེད། བོད་ཡིག་སྒང་ལ་ཡོད་རེད། ང་ཚོ་བོད་པའི་ངོས་ནས་རྒྱ་ནག་ལ་ད་ལྟ་དབུ་མའི་ལམ་ཟེར་ཡག་གི་ཅིག་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། རྒྱ་མི་གི་ཁྲིམས་དང་སྒྲིག་གཞི། རྒྱ་ནག་གི་དམར་ཤོག་གི་རིང་ལུགས་དེ་ག་དེ་ཚང་མ་གཞིར་བཞག་ནས་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ད་ལྟ་གསུམ་ཀ་སི་པེན་མི་སེར། སུད་སི་གི་མི་སེར། ཧྥ་རན་སི་གི་མི་སེར་ཆགས་ཤག་ད་བོད་ནང་གི་བོད་མི་རྒྱ་མི་གི་ཁྲིམས་དང་སྒྲིག་གཞི་སྤྱི་ཚོགས་དང་ཚང་མ་འགྲོ་དགོས་རེད་ཟེར་ལབ། ཨ་ནི་ཉི་མ་གཅིག་གལ་སྲིད་དེ་ཐོབ་ཡོད་ན་ང་འགྲོ་གི་མེད་ཟེར་ལབ་ན་ཁྱད་མཚར་ཞིག་འདུག་བ། ང་སུད་སི་མི་སེར་ཡིན། ང་སི་པེན་མི་སེར་ཡིན་ཟེར་ན་ཁྱད་མཚར་ཞིག་འདུག་བ། དེ་ཡིན་དུས་རྣམ་པ་ཚོ་ཕེབས་ཀྱི་ཡིན་པས། འདི་གཅིག་ཞུ་ཡ་དང་། དེ་ནས་དྲི་བ་གཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན། ང་ཚོས་རྒྱ་ནག་ལ་སྤྲད་བཞིན་ཡོད་དེ་2008་དང་2010་སོ་སོ་ལ་ཡིག་ཆ་ཐེངས་མ་གཉིས་སྤྲད་པ་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། ཡིག་ཆ་འདི་གཉིས་ཀྱི་དགོངས་དོན་གཞི་ལ་བཞག་སྟེ། ད་རིང་ང་ཚོ་འདིར་དམངས་གཙོ་གི་བགྲོ་གླེང་བྱེད་ཀྱི་ཡོད་རེད། ཡིན་ན་ཡང་མ་གི་མ་འོངས་པ་བོད་ལ་དགོས་ཟེར་ཡག་གི་དབུ་མའི་ལམ་ལ་ང་ཚོ་དམངས་གཙོ་རྩོད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཕྱི་ལོགས་འཛམ་བུ་གླིང་ལ་ཡ་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ན། ཡུ་རོབ་ཀྱི་དེ་ནི་ཡུ་རོབ་ཡུ་ནི་ཡན་དང་ཨ་རིའི་གྲོས་ཚོགས་དང་ཨ་རིའི་གི་གཞུང་ཨ་ནི་ཚང་མ་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ལབ་ནས་འགྲོ་བ་རེད། ང་ཚོ་ལ་དམངས་གཙོ་མི་དགོས་ཟེར་ཡག་གི་རྒྱབ་སྐྱོར་བྱེད་ལབ་ན། ཁོང་ཚོ་རྣམ་ཅོག་ལ་འགྲོ་གི་རེད། ཁོང་ཚོ་དམངས་གཙོ་དགོས་རེད། དམངས་གཙོ་དགོས་རེད་ཟེར་ནས་ཆུང་ཆུང་སྤུ་གུ་འདི་ག་ཟེར་ནས་དམངས་གཙོ་ལབ་མཁན་གྱི་ལུང་པ་ཤ་སྟག་ལ། ང་ཚོ་དམངས་གཙོ་མི་དགོས། ང་ཚོ་དམར་ཤོག་འོག་ལ་ཐད་ཀར་འགྲོ་གི་ཡིན་ཟེར་ནས་ཡི་གེ་ཅིག་སྤྲད་བསྡད་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བ། དེ་ཡིན་ཙང་ དེ་སུས་ལབ། དེ་སུས་ལབ། ཁྱེད་རང་སྐད་ཆ་དེ་དེ་སུས་ལབ། དམངས་གཙོ་མི་དགོས་ཟེར་སུས་ལབ། གསལ་པོ་ཞིག་རེད། འདི་རྒྱ་ནག་ལ་སྤྲད་བཞིན་པའི་ཡིག་ཆ་ད་ག་རང་གི་ཐོག་ནས་ངས་ཁྱེད་རང་རང་ལ་ཁུངས་སྐྱེལ་བྱེད་ཆོག་གི་རེད་དེ། གང་ཡིན་ཟེར་ན། ད་ངས་རང་དང་པོ་དེ་ལ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་མངའ་ཁྱོན་ལ་ཡང་བརྩི་བཀུར་བྱེད་ཀྱི་ཡིན། ཀྲུང་གོ་གུང་ཁྲན་ཏང་ཅའི་ནིས་ཀྱི་ད་ལྟ་གཞུང་ཅིག་ཡོད་ར། དམར་ཤོག་ཚོགས་པ་རང་ཅིག་ཡོད་ར། འདིའི་འོག་ལ་ཤར་བསྐྱོད་ཡིན། སྤྱི་ཚོགས་རིང་ལུགས་ཟེར་ན་རྒྱ་མི་གི་ད་ལྟ་མ་གིའི་ལག་ལེན་བསྟར་བཞིན་པའི་དམར་ཤོག་ལམ་ལུགས་ཅིག་འདུག་བ། སྤྱི་ཚོགས་རིང་ལུགས་མཐའ་འཁྱོངས་བྱེད་ཀྱི་ཡིན། སྤྱི་ཚོགས་རིང་ལུགས་མཐའ་འཁྱོངས་བྱེད་ཀྱི་ཡིན་ན་དམངས་གཙོ་ཅིག་ག་པར་ཡོད་རེད། ད་ག་ནང་བཞིན་གྱི་འདིའི་འགྲེལ་བཤད་སྲིད་སྐྱོང་རང་གིས་ཨ་རི་གི་ད་ལྟ་འདི་ག་རེ་ཟེར། Think Tank Forum དེ་འདྲ་ཡོད་རེད། དེ་ཚོ་གི་ཐོག་ལ་ད་རང་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་། གལ་སྲིད་རྣམ་པ་ཚོ་ཨ་ནི་དེ་རིང་འདིར་དམངས་གཙོ་ཐོག་ནས་བཞེངས་བསྡད་རེད། ཡིན་ན་ཡང་ད་དམངས་གཙོ་མ་དགོས་ཟེར་ཕྱི་ལོགས་ལ་རྒྱབ་སྐྱོར་བཙལ་ཡ་རེད། འདི་འདྲ་མང་པོ་ཞིག་ཐོག་ནས་མ་འོངས་པ་འདིའི་ཐོག་ལ་ལྷག་པར་དུ་ཐུབ་བསྟན་རྒྱ་མཚོ་ལགས་འདིའི་ཐོག་ལ་མོས་མཐུན་ཡོད་དམ་མེད། ཨ་ནི་རྩ་བའི་ཆ་ནས་རེད་བ། ད་ལྟ་དྲི་བ་འདི་རྣམ་པ་གསུམ་ཀ་ལ་ད་མང་པོ་རེ་ཆགས་སོང་དང་། ད་ངས་འདི་ཁོ་གི་ཡི་ག་དེ་ཚོ་འཁྲུག་ས་ཡོད། ངས་ལན་ཅིག་བྱས་ན། ཁྱེད་རང་གི་དྲི་བ་ཡིན་པ་བཟོ་རོགས་ཞིག་ལན་ཡིན་པ་བཟོ་རོགས་ཞིག་མང་པོ་ཞིག་ཉག་པོ་ཉོག་པོ་མང་པོ་ཞིག་སོང་གནང་སོང་། ད་ལྟ་ང་རང་ཚོ་འགན་ཅིག་འཁྱེར་ནས་བཀའ་མོལ་གནང་དགོས་རེད་བསམ་གྱི་འདུག་འགན་འཁྱེར་ཡོད། འགན་འཁྱེར། འགན་འཁྱེར། ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ཟེར་དུས་ཙམ་པ་ལ། ད་ཡོད་ཀྱི་སི་ཊེ་ཊ་སི་ཁོ་གི་ང་ཚོ་འཚམ་གྱི་མི་འདུག་ཟེར་ཡོད། ད་ལྟ་རྒྱ་ནག་གི་གོ་ལ་ཟིན་པའི་སྲིད་བྱུས་དེ་ང་ཚོ་འགྲིག་གི་མི་འདུག་ཟེར། ད་ག་རང་ཡིན་ན་ནི་བཀའ་ཤག་ཡོད། ད་ལྟ་རྒྱ་ནག་གི་གོ་ལ་ཟིན་པའི་ རྒྱ་ནག་གི་ནི་བོད་ནང་སྲིད་བྱུས་ཟིན་པ་འགྲིག་གི་མི་འདུག་རྒྱ་མི་གི་བོད་མི་ཚོ་ཉམས་ཆུང་བྱས་པ་འགྲིག་གི་མི་འདུག་རྒྱ་མི་གི་བོད་ཡུལ་དེ་རྒྱ་མིའི་ཡུལ་ལ་བསྒྱུར་ཡག་གི་སྲིད་བྱུས་དང་ཆབ་སྲིད་དེ་ག་དེ་ང་ཚོ་ངོ་རྒོལ་ཡོད། དེ་འགྲིག་གི་མེད་ཙང་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར། ཁྱེད་རང་ང་ཚོ་ཁྲིམས་དང་སྒྲིག་གཞི་ལ་བོད་མི་རྒྱ་ཆེ་མི་མང་ཚོ་ཐོབ་ཐང་སྤྲད་ཤག་དེ་ག་དེ་ཨ་ལས་དང་པོ་དེ་སྤྲད་ཤོག་ཟེར། དེ་བཤད་དགོས་དང་དམངས་གཙོ་དང་དམར་ཤོག་དང་དེ་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་འདི་གཅིག་ཞུ། དགོངས་དག་དགོངས་པ་ཁྱོན་ནས་མ་འདུག་ད་ལྟ་འདི་ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོར་སྤྲད་ཀྱི་མི་འདུག་སྤྲད་དགོས་ཡ་དེ་རྒྱ་མི་གི་ཁྲིམས་དང་སྒྲིག་གཞི་དེ་ག་དེའི་ནང་སྤྲད་དགོས་ཡོད་ཟེར་ང་ཚོ་ལབ་ཀྱི་ཡོད་རེད། རྒྱ་མི་གི་ཁྲིམས་དང་སྒྲིག་གཞི་དེ་ག་དེའི་ནང་ལོགས་ནས་ད་ལྟ་ང་ཚོ་གི་རང་སྲིད་རང་སྐྱོང་གི་ཡིག་ཆ་དང་། 1980གྲངས་ནང་གཏན་འབེབས་བྱས་པའི་རང་སྲིད་རང་སྐྱོང་གི་ཡིག་ཆ་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་དེ་གའི་དེའི་ཐོག་ནས་དམར་ཤོག་རང་གི་ཐོག་ལ་ཆགས་བསྡད་ཡོད། འདི་སྲིད་བྱུས་འདི་འགྱུར་བ་མེད་པ་ཆགས་བསྡད་ཡོད་དེ། ད་ལྟ་ང་ཚོ་བོད་ལ་སྤྱི་ཚོགས་རིང་ལུགས་མུ་མཐུད་ནས་རྒྱུན་འཁྱོངས་བྱས་ཏེ་རྒྱུན་འཁྱོངས་གསུམ་ཁས་ལེན་བྱས་པའི་ནང་གི་སྤྱི་ཚོགས་རིང་ལུགས་རྒྱུན་འཁྱོངས་ཁས་ལེན་བྱས་ཡོད་པ་འདི་ཁྱེད་རང་གིས་གཡོལ་གྱི་མ་རེད་བསམ་གྱི་འདུག་སྤྱི་ཚོགས་རིང་ལུགས་ཟེར་ན་དམར་པོ་རིང་ལུགས་ཡིན་པ་དེ་ཁྱེད་རང་ངོས་ལེན་བྱེད་ཀྱི་རེད་བསམ་གྱི་འདུག་ད་དེའི་རིགས་དེ་དེའི་སྐད་ཆ་རྙོག་པ་རྙོག་དེ་འདྲ་ལངས་པ་ཡིན་ན། ང་རང་ཚོ་ད་ལྟ་བར་དུ་འདས་པའི་ལོ་50་60་ནང་རྒན་པ་ཚོ་གནས་ཚུལ་མང་པོ་ལོ་དང་ཟླ་བ་ཕྱི་ནང་གི་མི་གདན་འདྲེན་ཞུས་ཉིན་མཚན་མང་པོ་ལོ་མང་པོ་ཞིབ་འཇུག་གནང་བྱས་ང་རང་ཚོ་བསམ་འཆར་ཡིག་ཆ་ཕར་ཕུལ་ཡོད་པ། དེ་ག་དེ་ལས་ཀ་དེ་དེ་མཐོང་བྱེད་དགོས་རེད་བསམ་གྱི་འདུག་དེ་ག་དེ་ལ་ངོས་འཛིན་བྱེད་དགོས། ཁྱེད་རང་སེམས་ཤུགས་ཡོད་ས་རེད། སེམས་ཤུགས་ཡོད་ད་ཧོ་རེད། ཡིན་ན་ཡང་བསམ་ཤུགས་ཡིག་ཆ་དེ་ནང་དམར་ཤོག་ཚོགས་པ་འོག་ལ་འགྲོ་གི་ཡིན། དམངས་གཙོ་མི་དགོས་ཟེར་ནས་ཚིག་ཉི་མ་གཅིག་ཁྱེད་རང་ཡིན་གཅིག་མིན་གཅིག་བསྟན་དགོས་ཤེས་ད། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་དེ་འདྲ་བཀའ་མོལ་གནང་བ་ཡིན་ན་ང་ཚོ་ལ་རྩ་བ་ནས་ཕན་གི་མ་རེད་བསམ་གྱི་ཡོད། འོ་ཡ་ཐུགས་རྗེ་གནང་། ཡ་ད་དེ་ནས་གསུམ་པ་གསུམ་ཀ་ད་དྲི་བ་གསུམ་པ་འདི་མ་ལས་ཀའི་མི་འདུག་ད་དངོས་གནས་བྱས་ཏེ་བོད་རང་དབང་སླར་གསོ་བྱུང་པ་ཡིན་ན། ད་ང་སུད་སི་མི་སེར་ཡིན་པའི་ཆ་ནས་དང་པོ་དེ་རང་འགྲོ་ཆོག་པ་ཡིན་ན་དང་པོ་དེ་རང་ཕར་ལོག་གི་ཡིན་ཟེར་ཡིན། ད་འདི་ལྟར་ཡིན་ནའི་སུད་སི་པ་སེ་ཡོད་རུང་མེད་རུང་དེ་བོད་གནས་སྟངས་དེ་ང་ཚོ་ཕར་འགྲོ་ཡ་བྱུང་མེད་ནི་ཡིན་ནའི་དེ་འགྲོ་གི་རེད་མ་གཏོགས་དེ་བསྡད་དགོས་ཡ་དེ་ནི་རྒྱུ་མཚན་གྱི་མི་འདུག་ལྷག་པར་དུ་ཕ་གིའི་དངོས་གནས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པའི་ལས་ཀ་བྱེད་ཡ་རག་ནི་འགྲོ་གི་རེད་མ་གཏོགས་དེ་བསྡད་དགོས་ཡ་རྒྱུ་མཚན་གྱི་མི་འདུག་དེ་ད་གསལ་པོ་ཞེ་དྲག་རེད་ཟེར་ཞུ་ཡ་དང་དེ་ཁྱེད་རང་ཅིག་ད་ལྟ་ཁྱེད་རང་དྲི་བ་གཉིས་པ་དེ་གལ་ཆེ་རེད། རྩ་དོན་དང་འབྲེལ་བ་ཅིག་འདུག་འདི་དངོས་གནས་གཟབ་གཟབ་བྱས་ལན་རྒྱག་དགོས་ཡ་ཅིག་དང་འདི་ཐོག་ལ་ཕྱི་ལོགས་ལ་ཡིན་པའི་སྐད་ཆ་ཐོག་ལ་གཟབ་གཟབ་ཅིག་སྐད་ཆ་ཡ་ཅིག་ཆགས་བསྡད་ཤག་ཟེར་གྱི་འདུག་ད་ལྟ་མིང་དུ་ཚུད་པའི་ད་ལྟ་རང་སྲིད་རང་སྐྱོང་གི་ཡིག་ཆ་འདི་ནང་ལོགས་ལ་ཕ་གིའི་བཅའ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་གྱི་སྐད་ཆ་བཤད་ཡོད་རེད། དེ་ཟེར་དུས་བཅའ་ཁྲིམས་རྒྱ་མིའི་བཅའ་ཁྲིམས་ནང་གཟིགས་ནས་ལྷག་པར་དུ་85རྗེས་ལ་བསྐྱར་བཅོས་འགའ་ཤས་ཤིག་བྱུང་ནས་བཅའ་ཁྲིམས་ནང་ལོགས་ག་རེ་བྲིས་ཡོད་རེད་ཟེར་ན། ཨེ་ནི་གུང་ཁྲན་ཏང་གིས་ཨེ་ནི་བཀའ་དགོངས་གཞིར་བཟུང་བྱས་ད་གང་ཅིའི་བཅའ་ཁྲིམས་འདི་ལག་བསྟར་བྱེད་དགོས་ཡོད་ཟེར་ཁོང་ཚོས་ཆ་རྐྱེན་དོད་པོ་ཅིག་བཅུག་ཡོད། དང་པོའི་གི་རྩ་ཁྲིམས་འདི་ནང་ཡོད་མ་རེད། རྗེས་ལ་ཡར་བཅུག་བཞག་ཡོད། དེ་འདྲའི་ཐོག་ཁྱེད་རང་གིས་གསུང་ཡ་དེ་ད་ཐག་ཉེ་པོ་སླེབས་ཡོད། དེ་འདྲ་ཡིན་པ་ཡིན་ནའི། ཁ་སང་རང་སྦྲ་སེལ་ལ་འགྲོ་དུས་བ་ལ་ད་ལྟ་དམངས་གཙོའི་གི་ད་ལས་རིམ་དེ་འགྲེལ་བཤད་རྒྱག་རོགས་ཅེས་ཕྱི་རྒྱལ་མི་ཚོས་སྐད་ཆ་དྲིས་ཀྱི་འདུག་དུས་ཙང་ངས་ཁོང་ཚོ་ག་རེ་ལན་བརྒྱབ་པ་དེ་དེ་རེད་དེ་ཞུ་གི། ང་ཚོ་བོད་པ་ཚོས་མུ་མཐུད་ནས་དམངས་གཙོ་དང་རང་དབང་གི་དམ་བཅའ་དེ་གསལ་པོ་ཞེ་དྲག་ཡིན། དེ་འགྱུར་བ་མེད་པའི་ཐོག་ནས་ང་ཚོ་དམ་བཅའ་ཡོད་རེད། དེ་འདྲའི་ཐོག་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐབས་ལམ་འདི་ག་ལ་ཕྱིན་པ་ཡིན་ནའི་ཟེར་བ། ཕུགས་ལ་ཟེར་བ། རང་དབང་དགོས་མི་འདུག་དམངས་གཙོ་དགོས་མི་འདུག་ཞེས་ང་ཚོས་བཤད་ཀྱི་ཡོད་མ་རེད། དེ་ང་ཚོའི་རྩ་དོན་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པའི་གི་ང་ཚོའི་ད་ག་ཅག་ང་ཚོ་ང་རང་ཚོ་མི་ཚོ་གཅིག་ནས་གཅིག་མར་རྒྱུན་འཛིན་བྱེད་པ་གི་བསམ་བློ་གཙང་ཆེན་དེ་རེད། ད་ཁྱེད་རང་གིས་གསུང་ཡ་དེ་བཀའ་ཤག་ཐོག་ནས་དེའི་ཐོག་ལ་ཅིག་ཁ་སང་དང་ཐིང་ཐེང་ཐོག་ལ་འགྲེལ་བཤད་འདི་ཙམ་ཡག་པོ་མ་བྱུང་བའི་གནས་ཚུལ་དེ་འདྲ་གསུང་གི་འདུག་ཨ། དེ་འདྲ་གསུངས་ཡོད་རེད། ཡག་པོ་བྱུང་ཡོད་མ་རེད། ངས་དྲང་པོ་དྲང་རྐྱང་གསུངས་ཡོད་རེད། རེད། དེ་འདྲ་འདྲ་པོ་ཅིག་གསུངས་སོང་། དུས་ཙང་ངས་དེ་བྱས་པ་ཁོ་རང་ད་ལོ་ཡི་ཆུང་ཆུང་བྱས་ད་ད་འདི་ཉམས་མྱོང་ཐོག་ནས་ཧོབ་པ་དེ་འདྲ་ཞིག་དྲི་བ་དྲིས་འདུག་ཨ། ལན་ཏག་ཏག་སྐྱོན་མ་ཐུབ་པ་བཟོ་ཞིག་རེད་གསུངས་འདུག་མ་གཏོགས་ཁོ་རང་རང་གི་དགོངས་པ་དེ་དེ་འདྲས་མ་རེད་གསུངས་འདུག་བོད་གཞུང་གི་ད་བར་མཛད་གཙོ་རྣམ་པ་ཚོ་བཀའ་འདྲི་ཞུས་འདུག་བ་ལ་བྱ་ལན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་ཟེར་ན་དེ་འདྲའི་རང་གི་དགོངས་པ་དེ་ཡོད་མ་རེད་ཟེར། ཁོ་རང་ད་དེ་འདྲས་སོང་ང་ཚོ་དམངས་གཙོ་བརྩི་གི་མེད་ཟེར་གསུངས་པ་རེད། ཡག་གོ་རེད། བྱས་ནས་དངོས་གནས་བོད་གཞུང་གི་པོ་ལི་སི་དེ་དེ་དེའི་སྐབས་དེ་ཡོང་གི་རེད་བ། ང་ཡིན་ན་དེ་འདྲ་ཅིག་ཅིག་སྐད་ཆ་དང་རིང་ཐུང་དང་མ་འཚམ་པ་དེ་འདྲ་ཡོང་སྲིད་རེད་བ། ད་བྱས་ནས་ད་གང་ཅི་ང་ཁོ་རང་གི་ཌི་ཕེན་བྱེད་དགོས་ཡ་གི་འདུག་ག་གེ་བྱེད་དགོས་ཡ་མི་འདུག་ཁོ་རང་དེ་འདྲ་དེ་འདྲ་གསུངས། གང་ཅི་དེ་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་བསམ་ཚུལ་དེ་མ་རེད་ཞེས་ཞུ་ཡ་ཡིན། ང་རའི་བསམ་ཚུལ་དེ་མེད། དེ་ལྷག་སེང་གེ་ཞོལ་གས་ཁོ་རང་དེ་ཕིག་རེད། ཁོ་རང་ལ་ཐད་ཀར་ མེད། ངས་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཡ་ཅིག་ཡོད་རེད་བ། ཁོ་རང་གིས་རྒྱ་ནག་ལ་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་རེད་བ། དེ་བློ་བཟང་སེང་གེ་གི་བསམ་ཚུལ་ཡིན་མིན་གྱི་ཐོག་ནས་ངས་ཤེས་ཀྱི་མེད། 2008་ཀྱི་ལོ་རྒྱ་ནག་ལ་སྤྲད་བཞག་རྒྱུའི་ཡིག་ཆ་དང་2010་གི་ལོ་རྒྱ་ནག་ལ་སྤྲད་བཞག་རྒྱུའི་ཡིག་ཆ་ཅིག་ཡོད་རེད་བ། འདི་གི་ནང་ལོགས་ལ་ཀོ་མུ་ནིསི་སོ་ཤ་ལི་ཟིམ་ལབ་རེད་བ། དབྱིན་ཇི་སྐད་ལ། ད་ག་རང་གི་འོག་ལ་ཤར་བསྐྱོད་བྱེད་ཡ་དེ་གསལ་པོ་ཡོད་པ་ཡིན་ཙང་ཡིག་ཆ་གཉིས་པ་དེ་ནོ་ཊི་ལབ་ཡ་དེ་འདིའི་ནང་དུ་གསལ་པོ་གསལ་རྐྱང་བྱས་ནས་རྒྱུན་འཁྱོངས་གསུམ་ཟེར་ནས་རྒྱུན་འཁྱོངས་གསུམ་གྱི་ནང་དུ་མ་འོངས་པ་བོད་ལ་དབུ་མའི་ལམ་ཐོབ་པ་ཡིན་ན་ང་ཚོ་མུ་མཐུད་ནས་ཀོན་ཊི་ནིའུ་བྱེད་ཀྱི་ཡིན་ཟེར་ཡ་གི་དོན་ཚན་གསུམ་གྱི་ནང་དོན་ཚན་གཅིག་དེ་ཨ་ནི་པའི་ཀོ་མུ་ནིསི་གི་སོ་ཤ་ལི་ཟིམ་དེ་ད་ག་རང་བོད་ལ་མུ་མཐུད་ཀྱི་ཡིན་ཟེར་ནས་ཡོད་རེད་བ། དེ་ཚོ་འདི་གསུངས་བཞག་རྣམ་པ་ཚོ་མ་འདི་འདི་འདྲ་ཡིན་ཙང་འདི་རང་གི་འོག་ལ་རྣམ་པ་ཚོ་ཤར་བསྐྱོད་བྱེད་ཡ་ཐུགས་འདོད་ཡོད་ན་མེད་ན། ངས་དེ་བཀའ་འདྲི་འདི་གཙོ་བོ་ཞུ་དགོས་རེད་མ་གཏོགས་ཁོ་རང་གིས་འདི་མཁྱེན་མི་འདུག་ཞུ་གི་མེད། ངས་ཡིག་ཆ་ད་ག་རང་གི་ཐོག་ནས་ཁུངས་སྐྱེལ་ཐུབ་པ་ན་རེད་ཙང་། ཁྱེད་རང་མིང་འདི་འབོད་སྟངས་ངས་འདི་ཞུས་མ་གཏོགས་ངས་རེད་འདི་སྐད་ཆ་བླངས་མི་འདུག་མ་རེད། ཁྱེད་རང་གིས་སྐད་ཆ་བླངས་ཙང་ངས་དེ་ལན་ཞིག་རྒྱབ་ཡོད་འདི་རེད་བསམ་གི་འདུག་ད་ལྟ་ངས་དྲི་བ་དེ་ལན་ལེགས་སྐྱེས་སྐོར་ཐེ་སྐོར། ད་ལྟ་མི་སེར་རང་བཙན་བོད་ལ་འགྲོ་གི་རེད་གསུངས་སོང་བ་དེ་ཡིན་དེ་ཡིན། ཁོ་རང་ནས་གསུངས་པ་ལ་ལྷག་ལྷག་ཤོད་ཡ་མི་འདུག་ད་ལྟ་ཁོ་རང་ནས་ད་ནི་ངས་ང་ས་སང་འགྲོ་སྲིད་གི་རེད། ད་ཁ་སང་ནང་མི་ག་ལ་བོད་ཡོད་པ། ད་ལྟ་དུས་ཚོད་ཀྱི་རྐྱེན་གྱིས་ང་ཚོ་ཚ་སོ་དྲི་བ་དང་ང་ཞོགས་པ་མང་པོ་འདུག་དེ་ལས་ཙང་ད་ལྟ་ང་ཚོ་མང་པོ་ ཐུགས་རྗེ་གནང་། དེ་རིང་ཚོའི་གཞོན་ནུ་གྲོས་བསྡུར་གནང་བ་དེ་ངས་ཐུགས་རྗེ་གནང་ཞུ་གི་ཡིན། གང་ཟེར་ན་ང་ཚོས་བགྲོ་གླེང་བྱེད་ཡ་གོ་སྐབས་དེ་འདྲ་བཟང་པོ་ཉུང་ཉུང་ཞིག་རེད། ངས་ཡང་སེ་ཞུ་གི་ཡོད། མི་མང་ལ་དེ་འདྲ་གྲ་སྒྲིག་གནང་བ་འདུག་ཡང་སེ་ཞུ་གི་ཡོད། དེ་ཡིན་ཙང་དུས་ཚོད་མེད་པའི་ཐུགས་སེ། དེ་རིང་ང་ཚོ་དེ་བགྲོ་གླེང་ལྷུག་པོ་བྱུང་བ་རེད། ངའི་བསམ་ཚུལ་དྲི་བ་མང་པོ་ཞིག་སླེབས་སོང་། ད་ལྟ་བར་དུ་ངས་དྲི་བ་གཉིས་ཞུ་ཡ་ཡོད། དམིགས་སུ་ཞུ་གི་ཡིན་པ། དང་པོ་དེ་ངས་ཐུབ་བསྟན་རྒྱ་མཚོ་ལགས་ཞུ་ཡ་ཡོད། ད་ལྟ་བར་དུ་ངས་ཁོ་རང་རྒྱབ་སྐྱོར་ཆེན་པོ་བྱེད་ཡོད། དེ་རིང་ང་ཐེ་ཚོམ་ཏོག་ཙམ་སྐྱེས་སོང་། གང་ཟེར་ན་ཁོ་རང་གི་གསུང་ཡས་དང་ཁོ་རང་གནང་ཡས་དེ་གའི་ཏག་ཏག་དེ་གའི་ཨ་ཡིན་ན། ཁོ་རང་གསུང་ཡས་དང་ཁོ་རང་དགོངས་ཚུལ་དེ་ཏག་ཏག་དེ་གའི་ན་དེ་ངས་ཐེ་ཚོམ་ཆེ་སོང་། འདི་བྱས་གང་ཟེར་ན་ཁྱེད་རང་དེ་འདི་དམངས་གཙོའི་སྐོར་ཅིག་བྱུང་སོང་ང་། དབུ་མའི་ལམ་ཐོག་ནས་ཁྱེད་རང་གི་རང་སྐྱོང་རྒྱ་མ་གལ་སྲིད་རང་སྐྱོང་ལྗོངས་ཅིག་རག་པ་ཡིན་ན་ཨ་ནི་དམངས་གཙོའི་ཐོག་ནས་འགྲོ་གི་ཡོད་པའི་བཀའ་མོལ་སོགས་ཤིག་གནང་སོང་། འདི་ངས་དེ་ད་ལྟ་ཁོ་རང་ངས་100%མོས་མཐུན་ཡོད། ཁྱེད་རང་གིས་དེ་འདི་འདི་གསུངས་སོང་ང་། ངས་ཧྥ་རན་སི་སྐད་ནས་ཨིན་ཇིའི་སྐད་ནས་བོད་སྐད་ནས་བལྟས་བྱས་ཧ་གོ་གི་ཡོད་གསུངས་སོང་ང་། མིང་མཛོད་དེ་ལ་ཁྱེད་རང་ཏག་ཏག་གསུངས་མ་སོང་ཟེར་འདུག་གང་ཟེར་ན་ཁོ་རང་གསུངས་པ་འདི་སྣོན་པའི་ཡིག་ཆ་དེ་གསལ་པོ་ཞེ་དྲག་ཡོད་རེད། དབུ་མའི་ལམ་སྐུ་མདུན་གྱི་སྔོན་མ་ཞེ་དྲག་སྐོར་གསུངས་པ་དེ་ནང་ལ་མ་འོངས་པར་ང་ཚོས་རང་འདི་དབུ་མའི་ལམ་རག་མེད་ན་སྲིད་སྐྱོང་དེ་མི་མང་གིས་བདམས་པའི་དམངས་གཙོའི་ཐོག་ནས་བདམས་པའི་བཀའ་མོལ་བྱས་པ་འདི་ངས་ཁ་སང་རང་ཞིབ་འཇུག་བྱས་ཡོད། ད་གང་ལྟར་དབུ་མའི་ལམ་བྱས་པ་ང་ཚོས་ཟེར་མིང་མཛོད་དེ་དང་རང་སྐྱོང་ལྗོངས་འདི་རྣམས་100%གསལ་པོ་ཞེ་དྲག་བྱུང་བ་ཁོ་རང་གསུངས་པ་འདི། དོན་ཚན་གསུམ་ཡོད་རེད། སྣོན་པའི་རྒྱབ་དེ་ན་འདི། དམར་མོའི་ཤོག་ཁག་ལ་འགུལ་སྐྱོད་རྒྱག་ཡ་མེད་ཟེར་ད་ཁོ་བརྩི་བཀུར་ཞུ་དགོས་ཟེར་ཅིག་ད། ཀོ་མུ་ནིསི་པར་ཊི་གི་ཨ་ནི་དམར་མོ་ལྟ་བ་ཞིག་བ་དེ་འགྱུར་བ་གཏང་གི་མེད་ཟེར་ཅིག་ད་ཨ་ནི་བཞི་པ་བཞི་ཡོད་ད། གསུམ་པ་དེ་ག་རེ་ཟེར། གསུམ་པ་དེ། ཊེ་རི་ཊོ་རི་ཡལ་ཟེར་ཞོག་རྒྱ་མིའི་ཁོར་ཡུག་ས་ཆ་ཁོར་ཡུག་འདི་ལ་འདི་ལ་འགྱུར་བ་གཏང་མེད་ཟེར་བ་ད་གང་ལྟར་ག་རེ་ཡིན་ནའི་ཁོར་ཡུག་ཡིན་ནའི་མ་རེད། དོན་ཚན་གཉིས་ཀྱི་གལ་ཆེ་ཤོས་མཐོང་གི་འདུག་གས། དམངས་གཙོའི་ཐོག་ལ་ང་ཚོ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡོད། འདི་མི་མང་སྤྱི་ཚོགས་ནང་ལ་ཁྱོན་ནས་མཁྱེན་མཁན་མི་འདུག་ར། ཡང་ན་མར་གསལ་བསྒྲགས་གནང་མི་འདུག་རྟག་པར་རེ་ཞིག་དབུ་མའི་ལམ་སྐུ་མདུན་གསུངས་པ་དེ་རེད་རེད་རེད་ཟེར་བསྡད་པ་མ་གཏོགས་དེ་བར་དུ་དེ་འགྱུར་བ་ཞེ་པོ་ཅིག་སླེབས་པ་རེད། དེ་ཡིན་ཙང་ངས་འདི་ཏག་ཏག་བསྡད་མ་སོང་བསམ་གྱི་འདུག་འདི་ག་རེ་ཟེར་ན་ངས་ཁྱེད་རང་ཞུ་ཡ་དེ་ང་ཁྱེད་རང་ལ་གུས་ཞབས་བྱེད་མཁན་ཅིག་ཡིན་པ། དེའི་ནང་ནས་ང་དེ་རིང་བློ་ཕམ་ཆེན་པོ་ཅིག་ག་རེ་འདུག་ཟེར་ན། མི་རབས་གསུམ་པ་དང་མི་རབས་གཉིས་པ་བསྡད་ཡོད་རེད། ཁོང་ཚོས་བོད་སྐད་གཙང་མ་རྒྱབ་སོང་། ཁོ་རང་བོད་ནས་ཕེབས་པའི་ངས་ད་ལྟ་བར་དུ་གུས་ཞབས་བྱེད་མཁན་དེ་བོད་སྐད་རྒྱག་པ་རེད། བོད་པའི་རིག་གཞུང་ཆེད་ཁོ་རང་ཨིན་ཇིའི་ཚིག་མང་ཐག་ཆོད་ཤོད་ན་ཡིན་ཙང་ང་བློ་ཕམ་ཆེན་པོ་ཞིག་ད་བྱུང་། དགོངས་འགལ་མེད་ཞུ་བ། འདི་ད་ལྟ་ང་འདི་ཞུ་ཡས་རེད། ད་ལྟ་གྲོས་ཚོགས་སྐོར་ལ་སྔོན་མ་གཞོན་ནུ་གི་ཡིག་ཆ་ཞིག་ཕུལ་ཡོད་རེད། གྲོས་ཚོགས་གོང་མ་དང་འོག་མ་ཟེར་ཅིག་ང་ཚོ་དགོས་ཡ་འདུག་གལ་ཆེན་པོ་འདུག་དེ་བཙན་བྱོལ་གཞུང་ནས་ཁྱོན་ནས་ཁ་ཡ་གནང་ཡོད་མ་རེད་པ། དེའི་གོང་ནས་ཁྱེད་རང་ཚོས་ག་རེ་གནང་ཐུབ་རེད། དེ་ག་ཡིན་གཅིག་མིན་གཅིག་འགྱུར་བ་ཞིག་ང་ཚོའི་གྲོས་ཚོགས་དེ་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། གྲོས་ཚོགས་དེ་གི་ཕྱོགས་ཞེན་དང་ཆོས་ལུགས་སྐོར་ནས་རྙོག་དྲ་དེ་སྡིངས་ཆ་དེ་ཡོད་ཡོད་དེ་མེད་པ་བཟོ་བ་མ་བཟོས་སྔོན་ལ་ང་ཚོའི་སྤྱི་ཚོགས་ནང་ལ་གཅིག་སྒྲིལ་ཡོང་ཡ་དེ་ཕར་བཞག་པ། མ་འོངས་པའི་ཕུགས་ཀྱི་ང་རང་ཚོའི་ལམ་ཁ་དེ་ཕལ་ཆེར་ཉེན་ཁ་ཆེན་པོ་ཆགས་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ད་ངས་དྲི་བ་ཞིག་ཡིན་ན་ཕུལ་ཡིན། ད་དེ་ངས་འབོད་སྐུལ་ཞུས་བྱས་བཞག་བཞག་ཡིན་པ། ཐུགས་རྗེ་གནང་། ད་ལྟ་བློ་བཟང་ལགས་ཀྱིས་ད་ལྟ་ངས་དབྱིན་ཇིའི་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་ཞིག་བགྲོ་གླེང་ནང་གཏམ་བཤད་བྱས་སོང་གསུངས་བདེན་པ་རེད། ད་ལྟ་འདི་ན་སྐད་སྒྱུར་ནང་དུ་མང་། བྱེད་དུས་ཙམ་པ་ལ་འདི་ནང་གི་ཚོགས་བཅར་བ་མང་པོ་ཅིག་བོད་སྐད་ཀྱི་གདམ་ག་མེད་པ་ཞིག་ཡིན། ཚོགས་པ་བཅས་ཀྱིས་ཚིག་ནང་འགག་བྱས་པའི་དེ་གི་འདི་དབྱིན་ཇི་དང་ཤན་སྦྱར་བྱེད་རྒྱུ་མང་ཚོགས་ཀྱི་གོ་བདེ་བའི་ཆེད་དུ་ཞུས་པ་ཡིན། གལ་སྲིད་དེ་འགྲིག་གི་མི་འདུག་བོད་ཀྱི་རིག་གཞུང་གཙང་མ་བྱེད་དགོས། དེ་ཁྱེད་རང་གི་རྩ་བའི་གཏམ་བརྗོད་དེ་ལ་གུས་ཞབས་ཡོད་ཞུ་ཡིན། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཟིན་བྱས། ད་ནི་ང་རང་ཚོ་བཀའ་ཤག་གོང་མ་གི་རྒྱ་ནག་དབུས་གཞུང་ལ་སྤྲད་བཞག་པའི་བོད་མི་ཡོངས་ལ་ཁྱབ་པའི་མིང་དོན་མཚུངས་པའི་རང་སྐྱོང་གི་བསམ་ཤོག་ཡིག་ཆ་ཕུལ་བ་དེ་གའི་དེ་ལ་ངས་བྲིས་བཞག་ཟིན་གྱི་མ་རེད་པ། དེ་དེ་དུས་དེའི་ནང་ངས་འདི་རྒྱ་རི་རིན་པོ་ཆེ་དང་དམིགས་བསལ་རྒྱལ་ཚབ་སྐལ་བཟང་རྒྱལ་མཚན་རྣམ་པ་གཉིས་ཀྱིས་བོད་མི་དབུས་སྒྲིག་འཛུགས་ཀྱི་ཚབ་བྱས་ཡར་ཕུལ་བ་རེད། ད་དེ་ནི་དོན་དག་ཨེ་འདྲ་ཁོ་ཤ་ཨེ་འདྲ་ཁོ་ཤ་གཅིག་གཅིག་རེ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 ་སོང་རྗེས་དེ་ལ་ང་ངོ་རྒོལ་ཡོད་རེད་པས་ཟེར་ན་ངོ་རྒོལ་ཟ་མེད་ཤོད། རེད་བ། དེ་ན་ཁྱེད་རང་ང་དེ་དབུ་མའི་ལམ་སྲིད་བྱུས་བོད་རྒྱལ་ཁབ་དང་མི་རིགས་སྐེ་ལ་ཐག་པ་བཅད་དེ། བོད་རང་བཙན་ཕར་བཞག་ད་ལྟ་ང་ཚོ་བོད་མི་རིགས་རྩ་མེད་འགྲོ་ཡག་གི་ཚད་ལ་སླེབས་ཡོད། ད་ལྟ་བོད་མི་རྒྱ་མི་གི་demographic aberration ཟེར། ངས་ཡང་ཅིག་དབྱིན་ཇི་སྐད་ཚིག་ཅིག་བེད་སྤྱོད་བཏང་སོང་། མ་བཤད་པའི་དེ་ཅག་ཅག་ཅིག་མི་དེ་ཉན་མཁན་ཚོ་གོ་བདེ་བའི་ཆེད་དུ། མི་འབོར་མང་པོ་ཞེ་པོ་ཞིག་བོད་ནང་གཏོང་གི་འདུག་ང་ཚོ་སོ་སོའི་སེམས་ཤུགས་ཡོད་མདོག་མདོག་སུད་སི་དང་ཧྥ་རན་སི་ལ་སྐྱིད་ཐག་ཆོད་བསྡད། རེད་བ། ང་ཚོ་དཀའ་ངལ་མེད་པ། ང་ཚོ་དཀའ་ངལ་ཞིག་ཡོད་པ། ད་ང་ཚོ་བོད་མི་ས་ཡ་1་དེ་བོད་མི་རིགས་ཀྱི་རྣམ་པ། བོད་ཀྱི་ཡུལ་དུ་བོད་ཀྱི་ས་ཆ་གི་རྣམ་པ་དེ་མ་བརླག་ཡ་ཆེད་དེ། མི་ན་ཚ་ན་མིར་ཁ་ཚ་དགོས་གཏུགས་ཀྱི་སྨན་ཞིག་སྤྲད་དགོས་པ། སྨན་བཅོས་ཤིག་བྱེད་དགོས་པ། བྱས་ཙང་ང་ཚོ་ད་ལྟ་བར་དུ་ང་རང་ཚོ་གཞུང་གི་གཏན་འཁེལ་བ་དེ་ག་རེ་ཟེར་ན། རང་སྲིད་རང་སྐྱོང་ཟེར། དེ་གཏན་འཁེལ་ན། རང་སྲིད་རང་སྐྱོང་གཏན་འཁེལ་བས་ན་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་པ། རྒྱ་མི་གོང་དང་འོག་གི་སྐད་ཆ་ཡོད་མ་རེད། ཡང་དེང་སང་ཁ་ཤས་ཀྱིས་འགྲེལ་བཤད་ལོག་པ་བརྒྱབ་ཅིང་རྒྱ་མི་འོག་ལ་བསྡད་ཀྱི་ཡིན་དེ་འདྲ་རེད། རྒྱ་མི་གོང་དང་འོག་གི་སྐད་ཆ་ཡོད། བཀའ་ཤག་སྐབས་གོང་མ་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་in association with People's Republic of China ཅེས་in association རྒྱ་མི་མཉམ་དུ་མཉམ་འདེགས་གནས་ཀྱི་ཡིན་ལབ་ཡོད་མ་རེད། སྒང་དང་འོག་གི་སྐད་ཆ་ཡོད་མ་རེད། དེ་ཆ་ཡང་ཅིག་སེམས་ཤུགས་ཡོད་མདོག་ཚོས་འགྲེལ་བཤད་འདྲ་མི་འདྲ་རྒྱག་གི་འདུག་ཨ། གཅིག་དེ། དེ་འདྲ་སོང་ཙང་ང་memorandum ཕར་སྤྲད་པ་དེ། ད་ལྟ་རྒྱ་ནག་གཞུང་དེ་ལན་རྒྱག་ཡ་མ་རག་དེ། དེ་ང་རང་ཚོ་སྟོབས་ཤུགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་གཏོར་བརླག་བཏང་ཡ་དེ་ང་ཚོ་ལས་འགན་མ་རེད་བསམ། ད་ལྟ་ཨ་ལས་རྒྱ་མི་དེ་ལ་ལན་རག་ཡ་རྒྱག་ཡ་རག་གི་ཡོད་མ་རེད་བསམ། དེ་འདྲ་སོང་ཙང་ང་ཚོ་དེ་ལ་དེའི་རྗེས་ལ་མཆན་ཅིག་བརྒྱབ་བྱས། ཁོ་རང་སོང་ཙང་ཉེས་རྡུང་བཅུ་ཡིན་ཟེར་དགུ་ཡིན་བཅུ་ཡིན། ད་ཡང་ཨ་ཅེ་མཆན་ཅིག་བརྒྱབ་བྱས་འགྲེལ་བཤད། ད་རེས་ད་ཚེས་གྲངས་དང་ཆུ་ཚོད་དང་སྐར་ཆ་ད་ང་ཞུ་ཡ་མེད་པ། ད་དེ་ཤེས་ན་ཇི་ལྟར་ཕན་ཐོགས་ཡོད་མ་རེད། དེ་འགྲེལ་བཤད་ཅིག་བརྒྱབ་ཡོད། དེ་འདྲ་སོང་ཙང་དེ་ལ་ང་ཐག་གཅིག་ཏུ་བཞག་དེ་གང་དོན་དག་བསྒྲུབས་ན་ང་ཚོ་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ལས་དོན་གང་ལ་གང་འཚམ་ཅིག་བསྒྲུབས་ཡོད་རེད་བསམ་སོང་། ངས་འདི་ཞུ་བའི། ད་ལྟ་དེ་ངས་ཅིག་ཞུ་ཡང་ངེད་གཉིས་ཀ་ཤོག་གུ་བཞག་ཡོད་ར་ནི་ངེད་གཉིས་ཀ་རྒྱལ་ལ་ཆགས་ཡོད་ར། ད་ལྟ་གནད་དོན་འདི་དགོངས་བཞེས་སྟངས་གཉིས་མེད་འགྲོ། ད་ལྟ་དེ་དུས་2008ནང་ལ་དེ་ཁ་སང་ཉི་མ་ཞུས་པ་འདི་ཡང་བསྐྱར་ཞུ་ཡ་ཞིག་རེད། 2008ཀྱི་ལོ་འགོ་དེ་ལ་བོད་གཞུང་དང་ད་ལྟ་རྒྱ་ནག་གཞུང་བཀའ་མོལ་གནང་བཞིན་པ་དེའི་སྐབས་དེ་ཐེ་ཚོམ་ཅིག་སླེབས་ཏེ། ད་དངོས་གནས་ང་ཚོ་གྲོས་མོལ་དེ་མུ་མཐུད་གནང་དགོས་འདུག་མི་འདུག་མཚམས་འཇོག་བྱེད་དགོས་འདུག་མི་འདུག་ག་རེ་བྱེད་ག་ཟེར་གྱི་བསམ་ཚུལ་བྱུང་ཡོད། དེ་བྱུང་རིམ་དེ་མ་ཅིག་བཤད་ན་གནད་འགག་ཞིག་སོང་ཡོད་པ། དེའི་སྐབས་དེ་2008ཕལ་ཆེར་ཟླ་བ་དང་པོ་ཙམ་རེད་ན་མེད་འགྲོ། ད་ཕལ་ཆེར་ད་དེ་ག་ཚད་རེ་ཅིག་ཁུངས་འཁྱོལ་ཡ་ཡོད་དམ་མེད། ད་ང་ཚོ་དེ་བཞག་བཞག་ན་ཟེར་གྱི་བོད་གཞུང་གི་ད་མཛད་གཙོ་རྣམ་པའི་ནང་ལོགས་ལ་དགོངས་ཚུལ་དེ་བྱུང་ཡོད་འདྲ། དེ་ནས་ཡིན་དུས་ད་དེ་ནས་ད་ལྟ་2008ཀྱི་ད་དེ་གསུམ་པའི་ནང་བོད་ལ་གྱེན་ལངས་དེ་ཚོ་བྱུང་བ་རེད། དེའི་རྗེས་ལ་ད་དེ་ནས་མར་ལས་འགུལ་དེ་ཚོ་ཚང་མ་ཆེན་པོ་བྱུང་བ་རེད། ཨོ་ལིམ་པིག་དེ་དེ་ཚོ་ཆེན་པོ་དེ་འདྲས་ཅིག་ད་གང་ཅིའི་གནད་དོན་ཅིག་ཆགས་པ་རེད། རྒྱ་མི་ཁོང་ཚོའི་ཚིག་གི་ཚིག་བྱས་ད་སྐུ་ཞབས་ཁོང་ཚོ་ང་ལས་ཡག་ག་མཁྱེན་གྱི་རེད། ཕ་གིའི་བོད་ནང་ལོགས་ལ་ཁོ་རང་ཚོ་སྐུ་ལས་ཞུ་སྐྱོད་རྒྱ་མི་ཚ་གི་ཚིག་གི་ཞུ་བྱས་ནས་ད་ང་ཚོ་གི་བཤད་ཡ་བྲིས་བྲིས་ཡོད་མདོག་མདོག་བྱས་ཁོང་ཚོ་གདན་འདྲེན་ཞུས་རེད་བ། མཐའ་མ་དེ་གདན་འདྲེན་ཞུས་ནས་ཁྱེད་རང་ཚོས་ཀྱི་ད་ལྟ་བར་དུ་དབུ་མའི་ལམ་དང་ཅི་ཟེར་དེ་ལས་འགྲེལ་བཤད་ཁྱེད་རང་ཚོ་ཞིབ་ཚགས་སུ་དགོས་འདུག་ཞིབ་ཚགས་སུ་དགོས་འདུག་ཟེར་ནས་མཐའ་མ་དེ་ཡིག་ཆ་དེ་འདྲ་ཞིག་ད་དེ་འདྲས་དེ་ནས་རྡ་རམ་ས་ལ་བྲིས་ན་ཕར་སྐད་ཁ་ཕ་གི་ཕ་གི་གནང་འདུག་བ། ཕ་ནས་ད་གང་ཅི་དེའི་ཐོག་ལ་ལན་དེ་ཡག་པོ་ཞིག་མེད་པ་བྱས། སྐུ་ཚབ་གཉིས་ལ་ད་ཁྱེད་རང་ཚོ་དེ་ཆ་ཤས་མ་རེད། གང་ལྟར་མ་དེ་རྩ་བ་ཉིད་ནས་ངོས་ལེན་མེད། སྐུ་མཁྱེན་ད་དེ་དགོས་ཡ་མི་འདུག་ཅེས་ཕ་ནས་ལན་དེ་འདྲས་ད་གང་ཅི་སྡུག་ཅག་ཅིག་འདྲས་བརྒྱབ་ནས་ང་ཚོ་དམིགས་བསལ་ཚོགས་ཆེན་དེ་ཚུགས་བྱུང་བ་རེད་བ། རྡ་རམ་ས་ལ། དེ་འདྲ་ཡིན་དུས་ང་ལ་ད་ལྟའི་གི་གནས་སྟངས་ཡིག་ཆ་ད་དེ་ཤོག་2010དེ་དང་མུན་པའི་ནོར་བ་ཚོ་རྒྱབ་ཅིག་བྱས། ད་ཕྱི་ནས་ད་ལྟའི་གནས་སྟངས་དེ་ག་རེ་རེད་ཟེར་ན། རྒྱ་མིའི་ཐོག་ནས་ད་ལྟ་འདི་གསུངས་པ་ལན་ཅིག་ད་ལྟ་རྒྱབ་ཐུབ་ཡོད་མ་རེད། རྒྱ་མིས་རྒྱབ་ཡོད་རེད་ཟེར་ཞུ་ཡ་བྱས་ན་ང་ཚོའི་བསམ་པ་འདི་ཞིག་རྒྱབ་ཡོད་མ་རེད། ད་ལྟ་མུ་མཐུད་ནས་ཁོ་ཚོ་འདིའི་སྒང་ལ་ད་གང་བྱས་བསམ་ཚུལ་དཔེ་ད་དྲག་པོ་ཞུ་ཞིག་ད་ང་རང་ཚོ་བདེ་པོ་ཁམས་པ་ཅིག་ཅེས་བཤད་ཀྱི་ཡོད་མ་རེད། དེ་ནས་ད་འདི་ངོས་ལེན་བྱས་ཅིག་རེད་བསམ་གྱི་འདུག་དེ་དངོས་ཡོད་གནས་ཚུལ་རེད། དེ་ནས་མོས་མཐུན་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཡིན་དུས་ང་ལ་ད་ལྟ་དབུ་མའི་ལམ་ལ་ཁྱེད་རང་གིས་གསུངས་པ་ང་ཡིད་ཆེས་གཙང་མ་ཡོད་པས། ཡོད། 100%། དབུ་མའི་ལམ་གྱི་འགྲེལ་བཤད་དེ་རྒྱ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་ཡིག་ཆ་འདི་ལ་ལམ་འགྲོ་མ་བྱུང་བ་སོགས་ཀྱི་ཡིན་ན་ཡིག་ཆ་མི་འདྲ་ཅིག་དགོས་ཀྱི་རེད་མ་རེད་ཟེར་དེ་སྐད་ཆ་དེ་འགྲིག་ཡོད་བསམ་གྱི་འདུག་དེ་ཁྱེད་རང་ཡག་པོ་ཞིག་གསན་ཡོད་པས་ན་ཁ་སང་གྲོས་ཚོགས་ནང་ལ་ཡིན་པས་ན་འདིའི་སྐོར་གྱི་བསམ་ཚུལ་སྣ་ཚོགས་ཡོང་གི་འདུག་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་ནང་ལོགས་ལ་ཡིན་པས་ན་འདིའི་ཐོག་བསམ་ཚུལ་སྣ་ཚོགས་ཡོང་གི་འདུག་ཡོད་རེད་པ། འདི་མ་གཏོགས་རྡོ་ལ་བརྐོས་བཞག་པ་ནང་བཞིན་འདི་འགྱུར་བ་བཏང་ཡ་མེད་པའི་གི་ཡིག་ཆ་ཅིག་མ་རེད་བསམ་བསམ་ཞིག་དྲན་གྱི་འདུག་འདི་རེད་བསམ་གྱི་འདུག་ད་ལྟའི་གནས་སྟངས་འདི་ཡོད་རེད་པ། དེ་འདྲ་ཡིན་དུས་དབུ་མའི་ལམ་ཐོག་ལ་ང་ཚོ་དམ་བཅའ་དེ་ཡོད་རེད་བསམ་ཡོད་རེད། ཡིག་ཆ་རྐྱང་པ་དེ་ལ་གཅིག་པོ་ང་ཚོ་ཞུ་བཞིན་རེད་ཟེར་ན་དེ་མ་རེད། མཐའ་མའི་དམིགས་ཡུལ་དེ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་སྒྲུབ་ཡ་ཆེད་དུ་ཡིག་ཆ་དེ་འདྲ་བཟོས་ཡོད་རེད་བ། དེ་ན་དེ་ཚོའི་ཐོག་ལ་དབྱེ་འབྱེད་དང་དེ་ནི་བྱུང་སྟངས་ཀྱི་བརྒྱུད་རིམ་དེ་ཚོ་ཆ་ཚང་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་ཡོད་མ་གཏོགས། ཁོ་རང་ཁྱེད་རང་གིས་འགྲེལ་བཤད་སྐྱོན་མེད་ན་ཧ་ལམ་ཡིག་ཆ་འདི་མ་གཏོགས་ལ་ཨེ་ནི་དབུ་མའི་ལམ་འགྲེལ་བཤད་དགོས་ཡ་མེད་སོགས་ཤོད་སོང་བ་དེ་ང་ཡིན་དེ་ང་ཏག་ཏག་ཅིག་ངས་དེ་བསམ་མེད། ད་ལྟའི་གི་འཛིན་པའི་སྲིད་བྱུས་དེ་རེད་ཟེར་ན་རེད། ཅེས་མ་འོངས་པའི་སྲིད་བྱུས་དེ་འགྱུར་བ་ཕྱིན་པ་དབུ་མའི་ལམ་གྱི་སྒྲོམ་ནང་བསྡད་ཐུབ་དགོས་རེད་ཟེར་ན་བསྡད་དགོས་རེད་ཟེར་ན་བསྡད་དགོས་རེད་ཟེར་ངས་བསམ་གྱི་ཡོད། དེ་ཡིན་ངས་མེད་དེ་ཁོང་གསལ་པོ་ཆགས་ཡོད་ན་མེད་ན་གང་ཞིག་ཨ་འདི་ཡོད་ར་འདི་ཞིབ་ཕྲ་བལྟས་སོང་གི་འདུག་བསམ་གྱི་འདུག་ཡོད་ར། འདིའི་སྒང་ནས་ནས་འོ་དེ་གཅིག་གཅིག་ལྟ་ཚིག་གཅིག་པོ་གཅིག་དེ་བཤད་ཡོད་ན་ང་ཚོ་ཡང་མགོ་འཐོམ་ཡག་གི་ཉེན་ཁ་ཞིག་འདུག་གང་ལྟར་ག་རེ་གལ་ཆེན་པོ་འདུག་ཟེར་ན་ར་གོང་དང་ངས་ཡིན་རྒྱུ་ཞིག་དུས་ཚོད་ཞིག་ང་རང་ཚོ་གཞུང་ནས་ར་མི་མང་ལ་ཁ་གསལ་བར་བ་ནང་གསལ་གཙང་མ་ཞིག་གི་མར་གསལ་བསྒྲགས་གནང་ཡ་གལ་ཆེན་པོ་འདུག་དབུ་མའི་ལམ་ལ་འགྲེལ་བཤད་སྐྱོན་མཁན་མང་པོ་ཞིག་ཡོད་རེད་བ། དབུ་མ་ཟེར་ག་དཀྱིལ་ཚིག་བར་མཐའ་གཉིས་དེ་ག་གི་རེད། མི་རེ་རེར་འགྲེལ་བཤད་རེ་སྐྱོན་ཡོང་གི་འདུག་བ། དེ་ངས་བསམ་པ་གཙང་མ་མ་བཟོས་པའི་ཉམས་ལེན་དཀའ་ངལ་ཞིག་འཕྲད་ནས། བློ་བཟང་ལགས་ཀྱི་དགོངས་ཚུལ་དེ་གསུང་དུས་ཙམ་པ་ལ་ང་རང་ཚོ་གཞུང་གི་དེ་ཐོག་ལ་རྩ་བ་ནས་ཕྱག་ལས་གནང་མེད་པ་བཟོ་འདྲ་གསུངས་གནང་གི་རེད། དེ་ངས་དེ་ལ་ཏག་ཏག་བསྡད་དེ་ངས་ཞུ་མེད་ད། ཏེས་ཀོ་ཏེས་ཀོ་ཁྱེད་རང་གིས་ད་ལྟ་བཀའ་མོལ་རེད་ད། ངས་ད་ལྟ་བུ་ཚ་ང་ཚ་ད་ལྟ་ད་ལྟ་ང་ཚོ་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་DVD་དང་CD་བཟོ་ཚར་འོ་དེ་ཡོད་རེད། བྱས་ཙང་ཁྱེད་རང་དེ་ཅིག་གཟིགས་གནང་རེད་བ། ཨ་ནི་གྲ་སྒྲིག་བྱེད་དགོས་པ་བོད་གཞུང་གི་ནང་དུ་ང་ཚོ་དེ་ཅིག་ང་ཡིན་ན་བོད་གཞུང་ཚབ་ཅིག་འདེམས་མེད་ད། ཡང་ནང་དུ་འགྲོ་སོང་ན་ཡག་པོ་མི་འདུག་མ་རེད། ངས་འདི་ཞུ་ཡ་ཡིན། ད་ལྟ་ཁྱེད་རང་ང་ཏོག་ཙམ་ཅིག་ཡང་ནག་པོ་བཟོས་གནང་གི་འདུག་ངས་འདི་ངས་ཁས་ལེན་བྱེད་དགོས། ང་ལོ་60་ཟིན་ནས་དེ་སུད་སི་འཚར་ལོངས་བྱས་ཏེ་ད་ལྟ་བར་དུ་བོད་པའི་དོན་དག་ཞབས་ཕྱི་ང་རས་ཤེས་ཡོན་དང་འཇོན་ཐང་ལ་དཔག་པའི་ཞུས་ཡོད་བསམ་གྱི་འདུག་བ། བཙན་བྱོལ་གཞུང་ལ་ངས་ངོས་ལེན་ཡོད། རྒྱལ་སྲས་སྐྱབས་མགོན་རིན་པོ་ཆེ་ཡོད། ད་དབུ་མའི་ལམ་ངོ་ཤེས་དགོས། ད་ལྟ་ད་དབུ་མའི་ལམ་དེ་བཙན་བྱོལ་གཞུང་གིས་གཏན་འབེབས་གནང་བའི་སྲིད་བྱུས་ཟེར་བ་དེ་ཡིན་ཙང་། སྐྱབས་གཞི་དེ་འདི་བཀའ་མོལ་ནས་སྐྱབས་གཞི་དང་ཚིག་དེ་འདི་འདི་འདྲ་ང་ཚོ་ཕར་ཚུར་ཅིག་བརྙས་བཅོས་བཤད་ཟེར་དོན་འདི་མ་རེད། ངས་ག་རེ་གསུང་བ་ཟེར་ན་བ། ཁྱེད་རང་ཚོ་པ་འདི་ངས་ངོས་ལེན་བྱེད་ཀྱི་ཡོད་བ། ངའི་ལས་ཀ་འདི་ཁྱེད་རང་ངོས་ལེན་གནང་དགོས་བ། ངས་བརྒྱ་ཆ་100་བཙན་བྱོལ་གཞུང་ལ་ཅིག་གནང་གི་མི་འདུག་འདི་འདྲ་ཞུ་མཁན་འདི་མེད། ག་དུས་ཡིན་ན་ངས་ག་རེ་ཡིན་ནའི་བྱེད་ཐུབ་མཁན་འདི་ཡིན། བཙན་བྱོལ་གཞུང་གིས་ཅིག་བྱེད་འོང་ཟེར་ན་ངས་བརྒྱ་ཆ་100་བྱེད་ཀྱི་གསུང་གི་འདུག་ད་ལྟ་ཁྱེད་རང་གིས་གསུངས་པ་ལ་སྐད་ཆ་ངས་བཙན་བྱོལ་གཞུང་གི་ཕྱག་ལས་གནང་མེད་པ་སོགས་སྐད་ཆ་བཤད་ཀྱི་ཚུལ་དེ་ངས་བརྒྱ་ཆ་100་ཞུས་མེད་ད། དེ་ཡང་གསལ་པོ་ ང་རང་གིས་དེ་གསུངས་སོང་། དབུ་མའི་ལམ་གྱི་འགྲེལ་བཤད་མི་འདུག་དོ་གསུངས་སོང་། འགྲེལ་བཤད་ཡོད། འགྲེལ་བཤད་ཡོད་རེད། དབུ་མའི་ལམ་འགྲེལ་བཤད་མང་དྲགས་བྱས། ངས་ག་རེ་གོ་ཚུལ་གསལ་པོ་མི་འདུག་བ། དབུ་མའི་ལམ་ནས་དམངས་གཙོའི་སྐོར་ལ་འགྲེལ་བཤད་མང་ཙམ་གནང་ན་ངས་གང་མ་གལ་ཆེ་གི་རེད། ད་དུང་དྲི་བ་གཉིས་འདུག་དེ་འདྲ་ཡིན་ཙང་འདི་མུ་མཐུད། ངས་ད་གིན་ཞུ་ཡས་ཅིག་ལ་ཡ་དེ་ཡིན། དབང་པོ་ལགས་ཀྱིས་ད་གིན་བསྐྱར་ཞིབ་དགོས་ཀྱི་འདུག་དབུ་མའི་ལམ་ལ་ཡ་དེ་གསུང་ཡས་འདི་ཡིན། ཚོགས་རེད་ཟེར། དེ་ལབ་མེད། དེ་ངས་གསལ་པོ་ཞུ། དེ་ངས་ལབ་མེད། དབུ་མའི་ལམ་ལ་བསྐྱར་ཞིབ་དགོས་ལབ་མེད། དབུ་མའི་ལམ་ལ་བསྐྱར་ཞིབ་ནི་མང་གཙོའི་གི་ད་ལྟའི་གི་ཆབ་སྲིད་ཀྱི་ལས་འགུལ་དེ་ཚོ་བྱེད་སྟངས་ལ་བསྐྱར་ཞིབ་དགོས། དབུ་མའི་ལམ་ལ་ལབ་མེད་ད། ཁྱེད་ཚོས་ཨ་ནི་དབུ་མའི་ལམ་ལ་འགྲོ་ཡ་མ་རེད། ཨ་ནི་ང་རྒྱལ་ཞུ་མེད་དེ་ཅག་ཨ་ནི་ང་ཚོ་ག་རེ་ཟེར་དུས་ཚོད་དེ་ཚོ་ཡང་ཞུ་མ་ལ་ཞུ་སོང་ཙང་ངས་ཡང་ཁྱེད་རྣམ་པ་རང་ལ་ཞུ་གི་ཡིན། ང་ཚོ་དུས་ཚོད་ཀྱི་ཁ་ལག་རེད། དངོས་གནས་ཕངས་པོ་རེད་བསམ་གྱི་འདུག་བྱས་ཙང་ངས་ག་རེ་ཞུ་འདོད་འདུག་ཟེར་ན་ལྟ་བ་ན་རེད་བ། ང་ཚོ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཉུང་འགྲོ་དུས་ཕྱི་རྒྱལ་མིའི་རྒྱབ་སྐྱོར་ཨ་ནི་ཉུང་འགྲོ་གི་ཉུང་འགྲོ་གི་ཟེར་མཁན་ཅིག་གནས་ཚུལ་ཅིག་ག་དུས་ཡིན་ནའི་བྱུང་བསྡད་ཡོད་པ་རེད། དེ་འདྲ་ཅིག་གི་ཐོག་ལ་ཡ་ང་ཚོ་ཨ་མི་རི་ཀ་དུ་བ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་མི་རྣམས་ཀྱི་ཞུ་སྐུལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་དངོས་གནས་ལས་ཀ་ཞེ་དྲག་ཡག་པོ་བྱེད་འདུག་བསམ་གྱི་འདུག་ཡུ་རོབ་ནང་ལ་དེ་ནས་ཤིང་ཆེན་པོ་གཅིག་གི་སྤྱི་འཐུས་རྣམ་པ་ཚོ་གི་ཡིན་ནའི་རེད། བོད་རིགས་ཚོགས་པའི་འགོ་ཁྲིད་ཚོ་ཡིན་ནའི་རེད། ཚང་མ་ལས་འགན་དེ་ཡོད་བསམ་གྱི་འདུག་ཡིན་ནའི་དབུ་ཁྲིད་གནང་མཁན་ཚོ་གི་འགན་འཁྱེར་བྱས་ཤུགས་ཆེ་ཙམ་ཡུ་རོབ་ནང་གནང་མ་ཐུབ་ཡས་ཀྱི་གནས་ཚུལ་དེ་ག་པར་ཐུག་བསྡད་པ་རེད་ཟེར་བྱས་དུས་གཅིག་བཀའ་འདྲི་ཞུ་སྙིང་འདོད་སོང་། གཅིག་བྱས། དེ་ནས་ཨ་ནི་ད་ལྟ་སྤྱི་འཐུས་ད་ལྟ་རྙིང་པ་ད་ལྟ་གནང་བཞིན་པའི་ཐུབ་བསྟན་དབང་ཆེན་ལགས་དང་དབང་པོ་ལགས་རྣམ་གཉིས་རེད། རྣམ་པ་གཉིས་ལ་ཡང་ངས་བཀའ་འདྲི་ཞུ་ཡས་ག་རེ་འདོད་འདུག་ཟེར་ན། སྤྱི་འཐུས་གནང་བའི་རིང་ལ་ཡང་གནད་འགག་ཆེ་ཆེ་རབ་ཁ་ཁར་གནང་ཐུབ་པ་བྱུང་སོང་བས། ད་ད་ལྟ་ཡང་བསྐྱར་ཨ་ནི་འདི་ནང་ནས་བཞེངས་མཛད་མ་འོངས་པ་དེ་ལས་ལྷག་ཅིག་ཨ་ནི་ག་རེ་གནང་ཡས་ཨ་ནི་འཆར་གཞི་དང་ཨ་ནི་ཅིག་དགོངས་ཚུལ་ག་རེ་ཡོད་པ་དེ་དེ་ཅིག་གསུང་ཡས་ཟེར་ནས་ཞུ་གི་ཡིན། བྱས་ཙང་ཁོ་རང་གིས་ད་ལྟ་དེ་ཡ་ ད་དབང་པོ་ལགས་ཀྱིས་དེ་གའི་ད་ལྟ་སྐུ་ཞབས་བཀྲས་མཐོང་དབང་ཆེན་ལགས་ཕར་ཨ་ལས་རྩིས་ཕུལ་གནང་སོང་། དེ་དང་ཆབས་ཅིག་བྱས་ཙང་ངས་ཡང་སེ་ཡང་སེ་ལག་པ་བརྐྱངས་མང་པོ་ཞུ་གི་ཡིན། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་སྐུ་ཞབས་ཅིག་ཡིན་པའི་ཆ་ནས་ཨ་ལས་ང་དེ་ཅིག་ཚན་མང་པོ་ཅིག་མཁྱེན་འདོད་ཡོད་འགྲོ། ཡིན་ནའི་ཆབ་སྲིད་ནང་ལ་ཡང་ད་ཅིག་ཕྱག་ལས་གནང་ཡས་དགོངས་པ་དེ་ཐོག་མ་ག་འདྲས་ཅིག་འཁོར་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་སོགས་རེད། ཨ་ནི་ད་ལྟ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱི་འཐུས་ད་ལྟ་གནང་བའི་རིང་ལ་ཡང་ཨ་ནི་ཕྱག་ལས་ག་རེ་ག་རེ་གཞི་རྒྱ་ཆེ་བ་རེད་ག་རེ་ག་རེ་གནང་ཐུབ་པ་བྱུང་ཡོད་མེད་ཟེར་བ། ད་ལྟ་ཡང་བསྐྱར་འདི་རེད་ཅིག་ག་སོགས་རེད། སྤྱི་འཐུས་ཡང་བསྐྱར་འཁོད་པ་ཡིན་ན་ད་དུང་ནས་དེ་ལས་ལྷག་ཙམ་ཞིག་ག་རེ་གནང་ཡ་ཡོད་ན་ཅི་བྱས་ད་ག་འདི་ག་འདྲ་འདི་ཞུ་ཡ་ཡིན། སྤྱི་འཐུས་གསར་པ་ཕེབས་པ་ཡང་ད་འདི་ཡང་འོས་གཞི་ནང་ཡོད་པ་ཨ་ནི་ཁོ་རང་ཆ་བཞག་ཡིན་པའི་ཁོང་དང་སེམས་ངན་དྲན་མ་སོང་། དེ་ཚོ་དབང་ཆེན་ལགས་ཡིན་ནའི་ད་ལྟ་སྤྱི་འཐུས་ལ་དེ་ནས་རྒྱ་མཚོ་ལགས་ཡིན་ནའི་རེད་བ། ད་སྤྱི་འཐུས་ནང་ལ་ཡང་བཞེངས་ཀྱི་ཡོད་རེད། བཞེངས་ཀྱི་ཡོད་དེ་ཡིན་ན་ད་ལྟ་བར་དུ་རྗེས་ཐོག་ལ་འགྲིག་པ་ག་རེ་ཡོང་གི་འདུག་མ་འགྲིག་པ་ག་རེ་ཡོང་གི་འདུག་སོ་སོ་སྤྱི་འཐུས་གནང་རྗེས་ལ་ག་རེ་གནང་གི་ཡིན་པ། ག་རེ་གནང་ཡས་དགོངས་གཞི་ཡོད་པས། དེ་ལ་ཡང་ཨ་ནི་ཅིག་གི་བསྒྱུར་བཅོས་ག་རེ་དགོས་ཀྱི་འདུག་གས། བཀའ་འདྲི་གནང་ཕྱོགས་ག་རེ་འདུག་འདི་སྐོར་ལ་དུས་ཚོད་ད་དྲི་བ་ཁག་གསུམ་གྱི་སློབ་སྟོན་ལ་ཆགས་སོང་བས། ལན་འདི་སོ་སོ་སོ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ད་སྤྱི་འཐུས་ཆགས་པ་ནས་ད་ང་ཞེ་དྲག་འགོར་བ་མ་རེད། ཟླ་བ་18་19་དེ་20་ཙམ་འགྲོ་གི་མེད་པས། ང་ཚོས་ལོ་གཉིས་ཙམ། ལོ་གཉིས་ཙམ་འགྲོ་གི་རེད། ད་ལྟ་འགོ་དེ་ནས་བྱས་ནས། ད་ལྟ་ལྟས་ངན་དེ་མ་གོང་རིམ་དུ་ཞུ། ད་ལྟ་སྐྱབས་བཅོལ་གྱི་གནས་སྟངས་འདི་ག་ལ་འདུག་སྤྱི་འཐུས་ཆགས་པ་དང་དེའི་ནང་ལོགས་ལ་དེ་ཚོགས་པ་ཁག་འགོ་ཁྲིད་དེ་ཚོ་ཚོགས་འདུ་བྱེད་ཡག་རུབ་རུབ་བཟོས་ནས་ང་ཚོ་གཞུང་ལ་ཞུ་གཏུག་རྒྱག་ཡག་གི་ལས་ཀ་འདི་འགོ་ཚུགས་འདུག་དེའི་སྐབས་དེ་ངས་དེ་བྱས་མེད་ན་ཚོགས་པ་ཁག་རུབ་རུབ་ཆགས་ཡོང་གི་མ་རེད། འདུག་སེ་ང་ཚོ་འདུག་སེ་ལས་ཀ་འདི་འགོ་བཙུགས་ཡིན་བསམ་གྱི་ཡོད། དེ་ཁྱེད་རང་དེ་ངས་བཤད་ནི་ཁྱེད་རང་ཡིད་ཆེས་གནང་དགོས་ཡ་ཡོད་མ་རེད། ཁོ་རང་ཚོར་ཕར་འབྲེལ་བ་གནང་གི་འདི་རེད་མ་རེད་རྩད་གཅོད་ཅིག་གནང་ཤོག་ད་ལྟ་མུ་མཐུད་ནས་ལས་ཀ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་བསམ་གྱི་དེ་འདྲ་ཞུས་མི་ཤེས་རེད། བདུན་ཕྲག་མཇུག་མ་ཕ་གིའི་ལས་ཀ་འགྲོ་ཡ་ཡིན། དེའི་སོ་སོའི་གྲ་སྒྲིག་བྱེད་པ་ཅིག་གཅིག་གཉིས་པ་དེ་སུད་སི་ནང་ལོགས་འབྲེལ་བ་ཞུ་འབྲེལ་བ་ཡོད་པའི་སྐད་ཆ་ཞུས་ཡོད་ན། ད་ལྟ་བར་དུ་ང་ཚོ་སུད་སི་གི་གཞུང་གི་ཡིག་ཆའི་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། ཨ་ནི་བོད་པ་བྷི་རེ་ཀེ་ཊི་ཆའི་ན་ཟེར་སོང་། ཁ་ཤས་སི་ཊེ་ཊི་ལ་ཟེར་སོང་། དེ་འདྲའི་གི་གནས་ཚུལ་ཞིག་ཡོད་རེད། ཁ་སང་ཟླ་ཉིན་ད་ལྟ་སུད་སི་གི་གཞུང་གིས་འདི་ལ་འགྱུར་བ་ཞིག་བཏང་རེད། འགྱུར་བ་ཞིག་བཏང་ནས་ད་ནས་བཟུང་ཚང་མ་རྒྱ་མི་ཡིན་ཟེར་སོང་ཞིག་བརྒྱབ་པས། སོ་སོ་རང་འདི་ག་འགན་འཁྱེར་ནས་ཡི་གེ་དང་པོ་ཅིག་བོད་མི་མང་ལ་འདི་ག་ཚོད་རེད། ཨི་ནི་ཤི་ཨེ་ཊིབ་དང་མོ་ཊི་ཝེ་ཊི་བྱེད་ཡི་གེ་དེ་འདྲ་ཞིག་བཏང་ཡོད་རེད། དེ་ནས་ཁ་སང་སོ་སོ་ཡི་གེ་དེ་ཕི་ནས་ལན་དུ་ཆ་བརྒྱབ་ནས་དེ་ཡང་ངས་སོ་སོས་ཡར་སུད་སི་གི་བློན་ཆེན་དེར་ཡི་གེ་བྲིས་ནས་ད་དེའི་གནས་ཚུལ་ཐོག་ལ་ཡར་རྒྱས་ཤིག་ཕྱིན། ག་རེ་བཤད་ཡོད་ཟེར་ན། ད་ལྟ་བར་དུ་རྒྱལ་ཁབ་མེད་པའི་མི་ཟེར་སི་ཊེ་ཊི་ལེ་སི་ཟེར་དེ་ཁོང་ཚོས་ཁ་སང་ཉི་མ་དེ་ཁོང་ཚོས་ཤེས་ཀྱི་ཡོད་མ་རེད། མུ་མཐུད་ནས་ད་འདི་སི་ཊེ་ཊི་ལེ་སི་ཟེར་ཡ་དེ་བོད་པ་དེ་འདྲ་ཡོད་མིན་ན་དེ་མུ་མཐུད་ནས་རྒྱབ་ཀྱི་ཡིན་ཟེར་བ། དེ་ཆབ་སྲིད་གནད་འགག་ཅིག་ལ་ད་འགྲེལ་བཤད་ཞུ་དགོས་ཡ་ཡོད་ན་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད། སི་ཊེ་ཊི་ལེ་སི་ཟེར་ཡ་གི་ཚིག་དེ་ཚུད་ཡ་གང་ཡིན་ཟེར་ན་ད་སྔ་མོ་རྒྱལ་ཁབ་ཡོད་པའི་ཅིག་ག་ཤོད་ཁུངས་སྐྱེལ་བཞག་དགོས་རེད་པ། མ་འོངས་པ་ཡིན་ན་ནི་རྒྱ་མི་རྣམས་ཀྱིས་སྐད་ཆ་བཤད་ག་དགོས་འདུག་པ། སུད་སི་གཞུང་སོགས་ཅིག་དེ་འདྲས་ཅིག་གསུངས་ཡོད་པ་ན་ང་ཚོ་ཕ་གིར་ཡང་ཏོག་ཙམ་ངོ་སོ་མ་སོང་ན་ཨ་ཕ་ན་ཁྱེད་ཡ་ཡོད་པའི་སྐད་ཆ་ཆགས་བསྡད་ཡོད་རེད། དེ་འདྲས་འདི་ངའི་བསམ་ཚུལ་མ་རེད། ཁྱེད་རང་དམིགས་བསལ་སྐུ་ཚབ་དང་དོན་གཅོད་ཚང་མ་ལ་བཀའ་འདྲི་གནང་སྟེ་འདི་རེད་མ་རེད་ཟེར་ཞུས་ན་འདི་བྱས་ཡོད། ད་སུད་སི་ལ་འབྲེལ་བ་གནང་སྟེ་ཕྱིན་བྱས། དེ་ནས་ང་རང་ཚོ་མཉམ་འདུས་ཀྱི་ལས་ཀ་དེ་དཔེ་བཞག་ན་ཡུ་རོ་སི་ཊེན་ཌི་ཝིཐ་ཊི་བེཊ་རེད། དེ་སོ་སོ་རང་གིས་ད་དེའི་གཞུང་ནས་ད་ལྟ་དོན་གྲུབ་ལགས་ནང་དུ་ང་ཚོ་ཝེབ་སའིཊ་དེ་ཚོ་བཟོས་ནས་ཡིག་ཆ་དེ་ཚོ་བཟོས། སྐད་སྣ་ཁ་མི་འདྲ་18་ཅིག་ནང་བསྒྱུར་ནས་དེ་ཚོ་ཚང་མ་ཕ་གིར་ཡོད་རེད། དེ་སོ་སོ་གཅིག་པོ་བྱས་བཞག་པའི་དེ་འདྲ་ཡིན་ཞུ་གི་མེད། ད་རང་ཚོ་མཉམ་རུབ་ཐོག་ནས་ང་ཚོ་ཚང་མ་མཉམ་དུ་བྱས་སོ་སོ་དེ་ན་འགན་ཆེན་པོ་ཅིག་འཁྱེར་ནས་ལས་ཀ་བྱེད་ཡོད་ཟེར། མུ་མཐུད་ནས་ལས་ཀ་བྱེད་ཀྱི་ཡོད་རེད་བསམ་བྱེད་ཀྱི་ཡོད་རེད། ད་ལྟ་དེ་ད་ལྟ་དྲིལ་བསྒྲགས་བཀའ་བློན་ནང་དུ་ང་ཚོ་བཀའ་མོལ་གནང་དང་གནང་བཞིན་པ་ཡིན། ད་ལྟ་པྲོ་ཇེཀ་དེ་མི་འདུག་ཤུགས་ཆེར་བཏང་ཡོད། ད་ཕྱི་ཟླ་9་པའི་ནང་ད་མཇུག་བསྡོམས་བྱས་ཡིན་ས་ག་ཚོད་ཅིག་ཞིག་གནང་དགོས་ཀྱི་ཡོད། དེ་ཕྱིར། དེ་ནས་ད་རྒྱ་གར་ནང་ལོགས་ལ་ང་ཚོ་ཡུ་རོབ་ཀྱི་གནས་སྟངས་འདི་ག་ལ་ཨ་ནི་ང་ཚོ་དོ་སྣང་ཞིག་གནང་དགོས་འདུག་ཟེར་གྱི་སྐད་ཆ་དེ་བཤད་ཀྱི་ཡོད་པ་རེད། ཨ་ནི་འདི་ག་ཚོད་ངས་དེ་འདྲ་ད་ད་གོས་ད་གོས་ཆགས་འདུག་ག་ས་ཤེས་ཡོན་སྲིད་བྱུས་སྐོར་ལ་ཡིན་པའི་ནས་བཤད་ཡོད། ང་ཚོ་མུ་མཐུད་ནས་བཤད་ཀྱི་ཡོད། ད་ལྟ་Future of Tibet website མུ་མཐུད་ནས་འགྲོ་གི་ཡོད། དེ་རེད། ནས་སུད་སི་གཞུང་ཁག་ནང་དུ་སྐད་བཤད་ཡ། གྲོས་ཚོགས་ཁག་ནང་དུ་སྐད་བཤད་ཡ་གི་ལས་རིམ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ནས་བོད་ནང་ལོགས་ལ་དོ་སྣང་བྱེད་ཡ་དང་བོད་ནང་ལོགས་ལ་ཅིག་བཙོན་པ་དང་དེ་ཚོའི་གི་གནས་སྟངས་སྐོར་ལ་ཡིན་པ་ཡིན་ན། ད་དེ་སྤྱི་འཐུས་ཡིན་པའི་ཐོག་ནས་མ་རེད། སོ་སོ་སྒེར་རང་གི་དོ་སྣང་བྱེད་བཞིན་པ་ཅིག་ཡིན། དེ་སྤྱི་འཐུས་ཡིན་པའི་ ཐོག་ནས་ངས་བྱེད་དགོས་ཀྱི་མ་རེད། དྲང་པོ་བཤད་ན་དེ་ཚོ་ཚང་མ་ཆེད་ལས་བྱེད་བཞིན་པ་དེ་ཚོའི་ཐོག་ལ་དེ་འགྲེལ་བཤད་རེ་རེ་གཉིས་གཉིས་ཞུ་དགོས་ཡ་མི་འདུག་དེ་འདྲའི་འདུག་ཨ། ང་རང་ད་འདུག་སེ་ད་ལྟ་སྤྱི་འཐུས་ཆགས་ནས་ངས་ག་རེ་ཁྱད་པར་ཞིག་མཐོང་གི་འདུག་ཞུས་པ་ཡིན་ན། ད་ལྟ་སྤྱི་ཚོགས་ནང་ལོགས་ད་ལྟ་ད་ང་ཚོ་གནད་འགག་དེ་འདྲ་ཞིག་འདུག་ད་མ་འོངས་པའི་སྤྱི་ཚོགས་དེ་འདྲ་ཞིག་འདུག་བཤད་ས་ད་གང་བྱས་སྡིངས་ཆ་སོ་སོ་ཞིག་རག་འདུག་བསམ་གྱི་འདུག་དེ་འདྲ་འགན་ཡོད་པའི་ཐོག་ནས་དེ་རིང་གང་ཐུབ་ཐུབ་ཅིག་བྱེད་དགོས། ད་ཁྱེད་རང་ངའི་བྱེད་པ་དེ་འདོད་པ་ཁེངས་ཀྱི་ཡོད་ན་མེད་ན་གང་ཤེས། གནས་ཚུལ་དེ་ཚོ་མཁྱེན་གྱི་ཡོད་ན་མེད་ན་གང་ཤེས། དེའི་ཐོག་ལ་གསལ་པོ་དགོས་ཀྱི་འདུག་ན་ཡིན་གཅིག་མིན་ངའི་ཝེབ་སའིཊ་ལ་ཕེབས་རོགས་གནང་། སྤྱི་འཐུས་blog.wordpress.com དེ་ལ་ཆ་ཚང་ཅིག་ཡོད། ཡང་བསྐྱར་སྤྱི་འཐུས་འཁོད་པ་ཡིན་ན། ཁྱེད་རང་འཕར་མ་ག་རེ་གནང་གི་ཡོད་ཟེར་ཅིག་དང་། དྲི་བ་འདིའི་ཐོག་ལ་ཡར་བ་ནས་ཁྱེད་རང་ཕྱི་རྒྱལ་ཅིག་ཡིད་ཆེས་ཡོད་ན་མེད་ན་ཟེར་ཚུལ་ཚིག་དེ་ཐུགས་རྗེ་གཟིགས་བེད་སྤྱོད་མ་གནང་བ། ང་ཚོ་སྤྱི་འཐུས་སུ་ཡིན་ནའི་འཁོད་ན་རེད་བ། ང་ཚོ་བརྒྱ་ཐམ་པ་ཡིད་ཆེས་བྱེད་མཁན་མི་ཞིག་ཡིན། ད་ནང་བཞིན་གྱི་ཁ་སང་རེད། སྤྱི་འཐུས་བྱེད་མཁན་ཅིག་ལ་མཛད་དཀའ་ག་རེ་ཡོད་རེད། དཀའ་ལས་ག་ཚོད་ཡོད་རེད། དུས་ཚོད་ག་ཚོད་བཏང་དགོས་རེད། དེ་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོས་གུས་ཞབས་ཞུ་གི་ཡོད་བསམ་པ་རེད། རེད། ཡིན་ན་ནམ་ཡང་དེ་ཡིད་ཆེས་ཡོད་པ་མེད་པ་ཅིག་བལྟས་ཡོད་བལྟས་ངས་ཡིད་ཆེས་ལོག་སོང་། ད་དགོངས་དག་ཞུ། ངས་ཕྱི་ཁུངས་ཅིག་ཡིན་ཡིད་ཆེས་མེད། ཐེ་ཚོམ་ཞུ་ཡ་ཡིན། ཐེ་ཚོམ་ཡོད་པ་ཡིན་ན་དེ་གས་ཟེར་རོགས་གནང་། ལགས་སོ། ད་ང་ཡིན་གི་ད། དེ་ཡིན་དུས་ག་ནས་རེད། སྤྱིར་བཏང་དེ་ང་རང་ཚོའི་དྲི་བའི་ནང་ལ་སླེབས་རེད། ལས་ཐོག་སྤྱི་འཐུས་གཉིས་ག་རེ་གནང་ད། ནས་འདི་ག་འདི་སྐུ་ཞབས་ཨ་ནི་ཆབ་སྲིད་ནང་ལ་སླེབས་དགོས་ཡ་གི་ག་འདྲ་ཞིག་ན་ཡིན་པ་ཅིག་ཆགས། འདི་འདྲ་བོ་ནས་ཨ་ནི་ག་རེ་ག་རེ་གནང་མ་གནང་དེ་ནས་ཕར་གསུངས་སོང་། མ་འོངས་པ་ག་རེ་གནང་གི་ཡིན་པ་ཟེར་དེ་དྲི་བ་བཏང་དུས། གནད་འགག་ཡོད་རེད། དྲི་བ་དེ་ཚོ་དངོས་གནས་ག་རེ་ཁ་ཐུག་དྲི་བ་བཏང་ཡ་དེ་ཚོ་ང་ཚོ་དཔེ་གལ་ཆེན་པོ་མཐོང་གི་ཡོད་རེད། དེ་ཡིན་དུས་ད་ཕྱི་ནང་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སྐུ་ཞབས་ཡིན་ནའི་རེད། སྐུ་ཞབས་མིན་ནའི་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་སུ་དང་སུ་ཡིན་པ་ཡིན་ནའི་ང་རང་ཚོ་ལས་འགན་ཅིག་ང་རང་ཚོ་རང་དབང་ལུང་པ་སླེབས་བསྡད་དུས་དངོས་གནས་ཅིག་བོད་ནང་ལ་ཡོད་པའི་བོད་པ་ཚོ་དང་ད་རྒྱ་གར་གཞིས་ཆགས་ནང་སྡོད་མཁན་བོད་པ་ཚོ་ལ་ཨ་ནི་ཐོབ་ག་ས་ལས་འགན་ད་ཡོད་རེད། དེ་ཡིན་ན་ཁོ་ཚོ་ལ་ཆ་རྐྱེན་མ་ཚང་པའི་ཐོག་ནས་ང་ཚོ་རང་དབང་ལུང་པ་སླེབས་བསྡད་མཁན་འདི་ཚོ་ལ་དམིགས་བསལ་ཆ་རྐྱེན་ཅིག་ཡོད་པ་དེ་ག་རེ་ཟེར་ན་སོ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 ་དངོས་གནས་གང་ཤེས་པ་དང་གང་ཐུབ་པ་འཇོན་པ་འདི་ཚོ་དངོས་གནས་སྡིངས་ཆ་འདྲ་མི་འདྲ་ནང་ལ་ཕྱིན་བྱས་ཐོན་བྱས་ང་ཚོ་བོད་ཀྱི་རྩ་དོན་བོད་ཀྱི་ཨ་ནི་གནས་སྟངས་འདི་ཚོ་བཤད་ཡས་ཀྱི་དེ་ང་ཚོ་སོ་སོ་འགན་དང་རང་དབང་ཡོད་པ་ཡིན་དུས། སྐུ་ཞབས་ཅིག་ད་དེ་བ་ཕྱི་རྒྱལ་འགྲོ་གི་དེ་བ་སླེབས་ད་ལོ་36་ཅིག་སྔོན་ནས་30་སྔོན་ནས་དེ་སི་པེན་སླེབས་དུས་ག་ནས་བོད་པ་སུ་གང་མི་འདུག་ཡིན་དུས་ག་ནས་ད་སོ་སོ་བོད་པ་ཡིན་པའི་ཆ་ནས་ཅིག་བོད་པའི་གི་གནས་སྟངས་ཅིག་བཤད་དགོས་ཀྱི་འདུག་བོད་པ་ཕྱི་རྒྱལ་ཚོས་ཧ་གོ་ར་གོ་གི་མི་འདུག་བ། ཊི་བེཊ་ཟེར་ཅིག་དང་ཏཱ་ལའི་བླ་མ་ཟེར་མ་འདུག་བོད་ལ་ག་རེ་བྱུང་མ་བྱུང་ཅི་ནས་ཧ་གོ་གི་མི་འདུག་དེ་ཡིན་དུས་ག་ད་སོ་སོ་ཁོ་ར་ཨོ་ཀེ་འདི་ན་ད་མང་པོ་ཞུ་ཡ་བྱུང་མ་འོ་ད་ནས་འདི་རེད། དེ་སོ་སོ་གཅིག་ནས་རྡ་རམ་ས་ལ་བསྡད་པའི་གི་ད་དངོས་གནས་ཅིག་ཐུགས་རྗེ་བཀའ་དྲིན་བརྟེན་བྱས་བོད་མིའི་སྒྲིག་འཛུགས་ག་རེ་གནང་གི་ཡོད་པ། ང་རང་ཚོ་ལངས་ཕྱོགས་ག་རེ་ཡིན་མིན་དང་འཐབ་རྩོད་ག་འདྲ་བྱེད་དགོས་ཀྱི་ཡོད་མེད། འགྲེལ་བཤད་ག་རེ་རྒྱག་དགོས་ཀྱི་ཡོད་མེད་འདུག་ཅིག་ད་མང་པོ་ཅིག་གོ་ཡོད་རེད། མང་པོ་ཅིག་མཐོང་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ལོ་ད་ཕྱི་རྒྱལ་ལ་ཅིག་བྱེད་དགོས་ཀྱི་ཟེར་སོ་སོ་སོ་གི་འགན་འཁྱེར་བྱས་འདུག་སེ་ཅིག་ཞུས་ཞུས་པ་ནང་བཞིན་གྱི་ཨ་ནི་དངོས་གནས་དེ་རྒྱལ་བ་རིན་པོ་ཆེ་གིས་ད་མི་དུ་བ་བཀའ་སློབ་ཡོད་རེད། དེ་རེད་ཚོ་ནས་ད་བོད་ཀྱི་རིག་གཞུང་གི་ཐོག་ནས་ཨ་ནི་བར་ད་ཁྱེད་རང་ཨ་ནི་དུ་བ་ག་རེ་འདུག་རིག་གཞུང་གི་མིང་གི་ཐོག་ནས་ཨ་ནི་བོད་ཀྱི་ད་འགྲོ་བ་མིའི་ཐོབ་ཐང་། བོད་ཀྱི་གནས་སྟངས། བོད་ཀྱི་ཨ་ནི་ག་སུ་རེད། ད་ཤེས་རིག་ད་ག་ནང་བཞིན་གྱི་ཨ་ནི་ད་ནང་ཆོས་ག་རེ་བཤད་དགོས་ན་བཤད་བྱས་དེ་འདྲ་ཅིག་བྱས་ན་ཡག་པོ་འདུག་ཟེར་བཀའ་གནང་བ་ནང་བཞིན་གྱི་ཐབས་ཤེས་བྱས་བྱས་དཔེ་དེ་ད་སོ་སོ་ངོས་ནས་དེ་དུས་གྲྭ་པ་དཀྱུས་མ་ཞིག་རེད། གྲྭ་པ་དཀྱུས་མ་ཅིག་བྱས་བྱས་ཡིན་ན་ཡང་ད་ག་པར་ཡིན་དགོས་ན་བོད་ཀྱི་གནས་སྟངས་སྐོར་དང་བོད་ཀྱི་རྩ་དོན་ཊི་བེ་ཊན་ཟེར་བྱས་འགྲོ་གི་ཡོད་རེད་པ། དེ་འདྲའི་ཅིག་ག་ལེ་ག་ལེ་ག་ལེ་བྱས་བྱས་ད་ཨོ་ཀེ། ཅིག་གི་བོད་ཀྱི་རིག་གཞུང་བསྟི་གནས་ཁང་ད་ཊི་བེཊ་ཧའུ་སི་བོད་ཁང་ཟེར་ཡིན་མི་གས་བཙུགས་བྱས་ད་དེ་མ་བཙུགས་གོང་ན་བོད་ཁང་མེད་པའི་གོང་ནས་སོ་སོའི་ལས་ཀ་བྱེད་ཀྱི་ཡོད། བོད་ཁང་བཙུགས་ནས་བོད་ཁང་ནང་ལོགས་ལ་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་ཡོད། རིག་གཞུང་གི་ལས་ཀ་བྱེད་ཀྱི་ཡོད། ད་ག་ཚོད་ཆོས་ཀྱི་ཐོག་ནས་ཡིན་ན་ཡང་ཨ་ནི་ཆོས་ལུགས་འདྲ་མི་འདྲ་བོན་པོ་ཡན་ཆད་ནས་ཧིན་དུ་བླ་མ་ཡན་ཆད་ནས་ཡོང་བྱས་བོད་ཁང་ནང་ལོགས་ལ་དངོས་གནས་ཅིག་གི་ག་ཚོད་རིན་མེད་ཀྱི་ཐོག་ནས་འདུག་སེ་བྱས་བཞུགས་ཡོད། དེ་ནང་བཞིན་ག་ལེ་ག་ལེ་བྱས་བོད་པ་ཉུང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 ་བྱས་བྱས་ད་ལྟའི་ཉུང་ཉུང་མང་རུ་ཆགས་མི་འདུག་སི་པེན་ལ་ག་ཡིན་ན། བོད་པ་ཉུང་ཉུང་བྱས་ནས་བོད་པ་ཉུང་ཉུང་དེ་བོད་རིགས་ཚོགས་པ་རུ་བཙུགས་བྱས་དེའི་ཐོག་ནས་ཅིག་བྱས་བྱས་ད་ཨོ་ཀེ་དེ་འདྲའི་མང་པོ་བྱས་ཡོད། ལྷག་པར་དུ་ད་2011ལ། ཨོ་ཀེ་ད་འདི་ག་ནས་ཞེ་དྲག་ཞུ་མི་དགོས། དེ་2011ལ་ནི་འདི་རེད། ད་སྤྱི་འཐུས་རུ་ཅིག་སླེབས་རེད། སྤྱི་འཐུས་མི་མང་གི་རེ་བ་རུ་བྱས་ཀྱི་སྐུ་ཞབས་དེ་ག་འདྲ་ཨོ་ཙི་མེད་འགྲོ་བསམ་གྱི་སྐུ་ཞབས་དེ་བླུགས་བྱས་ཨ་ནི་འོས་ཤོག་ཅིག་ཐོབ་རེད། ཐོབ་བྱས་མི་ད་ག་ལ་གང་འཚམ་ཅིག་རེ་བ་ཅིག་བོད་པ་ཚོ་ཡིན་ན་ཡང་སེམས་ཤུགས་ཆག་མ་དགོས་ཚུལ་བྱས་ཀྱི་སོ་སོ་གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ་གྱི་ཡོད། དེ་ཡས་ག་རེ་ཟེར་ན་2012ལ་ཕལ་ཆེར་སྤྱི་འཐུས་སུ་གང་གིས་བྱས་མྱོང་ཡོད་མ་རེད་ཟེར་ན་གོ་ཐོག་དངོས་གནས་ཅིག་2012ལ་ཨ་ནི་བདེན་པའི་མེ་ལྕེ་ཟེར་བྱས་རྒྱལ་ཁབ་24། ཡུ་རོབ་རྒྱལ་ཁབ་24མོ་ཊ་བཏང་བྱས་སི་པེན་ནས་འགོ་བཙུགས་བྱས་ཟླ་བ་གཉིས་དང་བདུན་ཕྲག་གཅིག་འགྲོ་གི་འདུག་བས་མོ་ཊ་བཏང་བྱས་མོ་ཊ་ངས་བཏང་ཡོད་མ་རེད། མོ་ཊ་ངས་དང་པོ་བཏང་བ་རེད། ང་མོ་ཊ་ཡོད་མ་རེད། བཏང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་གྲོགས་པོའི་མོ་ཊ་བཏང་བྱས་ང་གཉིས་འདུག་ཕྱིན་བྱས་ད་དངོས་གནས་རྒྱལ་ཁབ་24ལ་ཨ་ནི་གྲོས་ཚོགས་ཐུག་རེད། ཨ་ནི་མེ་ཡོར་ད་ཅིག་རྫོང་དཔོན་ཁག་ཐུག་སོང་། ཆབ་སྲིད་དཔོན་པོ་དེ་འདྲ་ཐུག་བྱས་དངོས་གནས་བོད་རིགས་ཚོགས་པ་དེ་ཚོ་ཐུག་བྱས་བོད་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུག་བྱས་དངོས་གནས་ཀྱི་ལས་ཀ་ཅིག་སོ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 ་གི་ད་འགྲོ་སོང་དང་དུས་ཚོད་དང་ཚང་མ་བཏང་བྱས་འདུག་བྱས་བྱས་འདི་ཡང་སོ་སོ་ཅིག་གི་བྱས་པ་ཡིན་བསམ་བྱས་སྤོབས་པ་རབ་ཅིག་ཡོད་རེད་པ། བྱེད་ཐུབ་སོང་བསམ་བྱས་ཁ་ཤས་བྱེད་དགོས་བསམ་ནས་བྱེད་མ་ཐུབ་པ་ཡོད་རེད་པ། སོ་སོ་བྱེད་དགོས་བསམ་པ་ནང་བཞིན་གྱི་བྱས་པ་ཡིན། བྱེད་ཐུབ་སོང་། གྲུབ་འབྲས་ཡག་ཐོན་སོང་བསམ་བྱས་ད་འདི་ངས་ཅིག་སྤྱི་འཐུས་ཡིན་པའི་ཆ་ནས་འདི་རེད། འདི་རྗེས་ལ་ད་དེ་བ་ནི་དངོས་གནས་ཅིག་གྲོས་ཚོགས་ཁག་རེད། སྐྱབས་བཅོལ་དེ་བ་སླེབས་ཤག་ག་མ་འདྲ་ལ་ངེས་པ་ཊར་ཀི་ཡང་ཅིག་ནས་ཕྱིན་བྱས་བོད་པ་ཚོ་ཐུག་དེ་འདྲ་ཅིག་བྱས་ཡིན། དེ་ག་ནང་བཞིན་གྱི་དེ་བ་ད་ཧོ་ལན་ལ་སྐྱབས་བཅོལ་ཤོག་ནག་པོ་ཆགས་པ་ཚོ་ཅིག་ཐུག་བྱས་སྐད་ཆ་བཤད་པ་ཡིན། སྦེལ་ཇམ་ལ་ཕྱིན་པ་ཡིན། དེ་ག་ནང་བཞིན་ཨ་ནི་ག་སུ་རེད། དེ་བ་གྲོས་ཚོགས་མི་དེ་འདྲ་མཉམ་དུ་ལ་རོགས་པ་བྱེད་རོགས་བྱས་ཚེ་ཞུ་གཏུག་མང་པོ་བྱས་པ་རེད། དེ་ནང་བཞིན་གྱི་ད་རྒྱ་ནག་དཔོན་རིགས་མང་པོ་ཅིག་ལ་དེ་གའི་དེ་ལོ་རྒྱུས་ནང་བཤད་སོང་བ། རྒྱ་ནག་དཔོན་རིགས་མང་པོ་ཅིག་ལ་དེ་ཁྲིམས་གཏུག་བྱས་པ་རེད། དེ་ཁྲིམས་གཏུག་བྱས་རྗེས་ཁ་སང་ཁ་ཉི་མ་གཉིས་གསུམ་སྔོན་ལ་དེ་ད་South China Post ཟེར་བྱས་དེ་ནང་ལོགས་ལ་ཐོན་སོང་། དེ་ཡང་ཁྲིམས་གཏུག་བྱས་པའི་སྐོར་ལ་དེ་གཅིག་རེད། ཁ་སང་ཡིན་ན་སི་པེན་གྱི་ཚགས་པར་ནང་ལ་གསར་འགྱུར་གཏམ་བཟང་རེད། མ་དི་རིད་ཀྱི་རྫོང་དཔོན་ད་མེ་ཡོར་རང་ནས་ཁྱབ་བསྒྲགས་བྱས་རྗེས་མེ་ཡོར་ནང་ལོགས་ལ་འཐུས་མི་36འདུག 36གིས་ད་ཁོ་ཚོ་ཁ་སང་ཚོགས་འདུ་ཚུགས་རྗེས་ཏཱ་ལའི་བླ་མ་ལ་ང་ཚོ་གི་ད་ཁ་སང་ཁེ་ན་ཌ་ལ་ཕུལ་བ་ནང་བཞིན་གྱི་སི་ཊི་ཛན་ཤིབ་དེ་འདྲ་ཞིག་ཕུལ་ཐུབ་ན་ག་འདྲས་འདུག་ཞེས་ཁ་སང་རང་བགྲོ་གླེང་ཞུས་ཤག་དེ་ནས་མ་དི་རིད་ནས་མི་36ནས་34གིས་འདི་ལ་རྒྱབ་སྐྱོར་གནང་བྱས་ད་ག་རང་རེད་ཟེར་བྱས། ཨ་ནི་མི་གཉིས་རང་གཉིས་ཀྱིས་ད་ཅིག་ཡེས་ནོ་མ་ལབ་པ་ཞིག་བསྡད་ཤག་འདི་གི་བྱས་བྱས་དེ་རིང་གསར་འགྱུར་གཏམ་བཟང་ཞིག་རེད། དེ་ཡིན་དུས་ག་ནས་དེ་འདྲའི་ཐོག་ནས་དེ་ཚང་མ་ལ་ང་ཚོ་འབོད་སྐུལ་ཞུས་ཡོད་རེད། དེ་འདྲ་ཅིག་འདུག་བ། ད་དེ་མང་པོ་ད་ཞིབ་པོ་ཞིག་བྱས་པའི་ལ་ཤི་ཙམ་ཙམ་སོ་སོ་སོ་ལ་དགའ་བ་ཞིག་མི་འདུག་ཡིན་ནའི་ད་དེ་ཚང་མ་ལ་ཁྱེད་མང་པོ་མཁྱེན་ད་མཁྱེན་གྱི་རེད་བ། དེ་འདྲའི་རུ་བྱས་ཨ་ནི་དེ་ནང་བཞིན་གྱི་ད་སྤྱི་འཐུས་ཡིན་པ་ཡིན་ནའི་མིན་པ་ངོས་ནས་ཡིན་ན་ཡང་ད་ཅིག་གཙོ་བོ་གཙོ་བོ་ད་ང་ཚོ་ད་ལྟ་འཆར་གཞི་ཅིག་ད་ར་རེད། མ་འོངས་པ་ག་རེ་བྱེད་ཀྱི་ཡིན་པ་ཟེར་དེ་ཚོ་དངོས་གནས་བྱེད་ཀྱི་ད་ཨ་རི་ཁེ་ན་ཌ་ཡུ་རོབ་ལ་བསྡད་མཁན་བོད་པ་ཚོ་གིས་ང་རང་ཚོ་བོད་པ་སྐྱོ་བོ་ཉམ་ཐག་ད་ལྟའི་ཉམ་ཐག་ཡོད་རེད། ཁ་ཤས་གཞིས་ཆགས་སྐྱོ་བོ་དེ་འདྲ་རྒྱ་གར་ལ་ཡོད་པ་དེ་འདྲ་གི་ཐོག་ནས་དངོས་གནས་ང་རང་ཚོ་ག་འདྲས་སེ་རོགས་པ་བྱེད་དགོས་འདུག་ཕྱི་རྒྱལ་གཅིག་པོ་ལ་ལག་པ་བརྐྱངས་ཏེ་བྱེད་མ་དགོས་ཐོག་ནས་ང་རང་ཚོ་བོད་པ་ཧྲ་ཐག་ཐག་ཆགས་ཡོད་པ་དེ་འདྲའི་ཐོག་ནས་ད་དེབ་ལྗང་ཁུ་ད་ལག་དེབ་ལྗང་ཁུ་རེད། སོ་སོའི་དོན་དག་རུ་ཞིག་རེད། གཅིག་ནས་བོད་གཞུང་ལ་བཀའ་དྲིན་ཆེ། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ཡ་གི་ང་རང་ཚོ་མ་སྐུལ་དང་བླངས་ཐོག་ནས་སྔོན་ཆད་ཕུལ་དགོས་ཀྱི་ཡོད་རེད། ད་ལྟོས་ཕུལ་ལ་མ་ཕུལ་ལ་བྱེད་མཁན་མང་པོ་ཡོད་རེད། ཕུལ་མ་ཐུབ་མཁན་མང་པོ་ཡོད་དུས་དེ་ཚོ་དངོས་གནས་ཕུལ་ཐུབ་པ་ཅིག་མ་འོངས་པ་ག་ཚོད་མང་མང་ཕུལ་ཐུབ་པ་ཅིག་ང་ཚོ་སུ་ཡིན་ན་བྱེད་ཀྱི་རེད། ང་གཅིག་པོ་བྱེད་ཀྱི་ཟེར་གྱི་ཡོད་མ་རེད། སྤྱི་འཐུས་སུ་སླེབས་ནས་ཐབས་ཤེས་ཞུ་གི་རེད་པ། འདི་གཅིག་བྱས། དེ་མིན་པའི་ང་རང་ཚོ་ད་གཞིས་ཆགས་སྐྱོ་པོ་འདི་ཚོ་ལ་རོགས་སྐྱོར་བྱས་བྱས་ག་རེ་བྱེད་དགོས་ཀྱི་འདུག་རྒན་གསོ་ཁང་ད་ལྟ་བར་དུ་ཡིན་པ་ཡིན་ན་ཡང་ངས་ད་ཅིག་མགོ་ཤོར་བྱས་མ་རེད། སི་པེན་ང་ཚོ་བོད་ཁང་རང་གི་མིང་ཐོག་ནས་སྤུ་གུ་750ཚོ་ལ་རྒྱ་གར་གཞིས་ཆགས་ཁག་ལ་སློབ་ཡོན་བྱས་ཏེ་སྦྱིན་བདག་བྱེད་ཀྱི་ཡོད། 750ཚོ་ལ་རྒན་གསོ་ཁང་མེའོ་གཞིས་ཆགས་ལ་རྒན་གསོ་ཁང་ཆ་ཚང་ང་ཚོ་འདི་གཅིག་སིམ་ལ་ལ་རྒན་གསོ་ཁང་ཡོད། ད་ད་ལྟའི་ཆ་ལ་བལ་ཡུལ་ལ་ཡིན་པ་ཡིན་ན་ཡང་ས་ཡོམ་གྱི་གནས་གཞི་བྱས་བྱས་ད་ལྟ་དེ་ང་ཚོ་བོད་ཀྱི་སློབ་གྲྭ་ཇོ་ལ་ཁེལ་ལ་སློབ་གྲྭ་གཅིག་གསར་པ་རྒྱག་གི་ཡོད། ད་བདུན་ཕྲག་གཅིག་གཉིས་ནང་ལ་གསར་པ་ཚང་མ་རྒྱབ་ཐུབ་ཀྱི་འདུག་རྒྱབ་ཚར་གྱི་འདུག་ད་དུང་སློབ་གྲྭ་གཞན་པ་གཅིག་རྒྱག་ཡག་གི་འཆར་གཞི་ཡོད་རེད། ང་ཚོ་ལ་པེ་ཤག་ཡོད་མ་རེད། སི་པེན་ནས་པེ་ཤག་རག་གི་མི་འདུག་ཡིན་ན་ཡང་ཐབས་ཤེས་བྱས་བྱས་ད་འཇར་མ་ནི་འདི་བ་ནས་པེ་ཤག་རག་གི་འདུག་ཐབས་ཤེས་ཞུས་བྱས་འདི་གའི་སློབ་གྲྭ་གཉིས་རྒྱག་གི་ཡོད། སློབ་གྲྭ་གཉིས་རྒྱག་གི་ཡོད་རེད་པ། དེ་ནང་བཞིན་ད་ལྟ་ས་ཡོམ་རང་གི་ཆེད་དུ་ད་ཡུ་རོ་ག་རེ་ད་སྟོང་ཕྲག་150ལྷག་ཙམ་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་ད་ང་ཚོ་ཚོས་ཀོ་ལེག་བྱས་བྱས་བསྡུ་རུབ་བྱས་བྱས་ད་ཨིན་ཇི་སྐད་ཤོག་ཟེར་ཡིན་ནའི་བསྡུ་རུབ་དང་རོགས་རམ་འདི་བྱས་བྱས་ཨ་ནི་ཕ་གིར་རོགས་པ་བྱེད་ཀྱི་ཡོད། དེ་ད་སྤྱི་འཐུས་ཡིན་པའི་ཆ་ནས་ཡིན་པ་ཡིན་ན་རེད། སྐུ་ཞབས་ཅིག་ཡིན་པའི་ཆ་ནས་དེ་ད་སྤྱི་འཐུས་མིན་པ་ཡིན་ན་དེ་ང་ཚོ་དེ་མུ་མཐུད་བྱས་བྱས་རེད་པ། རྒྱབ་སྐྱོར་བྱས་ད་ང་ཚོ་མ་འོངས་པ་ག་རེ་བྱེད་ཀྱི་ཡིན་ཟེར་ན་གཅིག་ཕྱི་ནས་མཐུན་སྒྲིལ་བྱས་ཤོག་གུ་ཡོད་ནའི་རེད་མེད་ནའི་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་ཚང་མ་མཐུན་ལམ་དམ་ཟབ་བཏང་ཡག་དང་བོད་མིའི་སྒྲིག་འཛུགས་བོད་པ་དེ་ཚོ་ཁ་འཐོར་བྱས་བསྡད་དེ་ངས་ཚོ་ཧོན་འཐོར་བྱས་བསྡད་མཁན་མང་པོ་འདུག་ཨ། ཚོགས་པ་རུ་མེད་པ་རུ་དེ་ཚོ་ཡང་ཚུར་བཀུག་བྱས་ག་རེ་ག་རེ་ཡང་ནས་ཡང་དུ་རུབ་རུབ་ ཁྱེད་རང་དཔེར་ན་སྤྱི་འཐུས་བདམས་པ་ཡིན་ན་ལམ་ཁ་ག་རེ་ཅིག་ཡིན་ཟེར་དེ་བྱས་ཨ་ནི་དེ་ནས་མར་འགྲོ་དགོས་ཡིན། དྲི་བ་གནང་བར་ཐུགས་རྗེ་ཆེ། ད་ད་ལྟ་ལས་ཐོག་སྤྱི་འཐུས་མེད་པ་སོང་ཙང་ལས་བསྡོམས་ཟེར་གྱི་ཞུ་ཡ་ཟེར་མི་འདུག་ད་ཆབ་སྲིད་ཀྱི་ཆ་ནས་ད་ལྟ་སྦ་གསང་མེད་མཁན་དེ་གས་དེ་དཀའ་ངལ་ཆ་ཚང་100%ཐམ་པ་ཡུ་རོབ་སྤྱི་མཐུན་གཉིས་ཀྱིས་སེལ་ཐུབ་ཀྱི་རེད་ཟེར་ཚིག་ཐག་ཆོད་པོ་ཞིག་100%ཐམ་པ་ཐག་ཆོད་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་ལ་ལས་འགུལ་ཅིག་སྤེལ་ཡག་གི་ང་འཆར་གཞི་ཡོད། ཨ་ནི་སུད་སི་བོད་རིགས་མི་མང་གི་བགྲོ་གླེང་སྐབས་སུ་ངས་ཞུས་པའི་ཐུབ་བསྟན་རྒྱ་མཚོ་གིས་སུ་ཡུ་རོབ་སྤྱི་འཐུས་མི་མང་ཚོ་བདམས་ཡིན་ན། ཡུ་རོབ་རྒྱལ་ཁབ་སོ་སོ་ན་གྲོས་ཚོགས་ཀྱི་ཡུ་རོབ་སྤྱི་འཐུས་ཀྱི་འབྲེལ་མཐུད་ལས་བྱེད་ཅིག་བཞག་གི་ཡིན་ཞུས་ཡོད། བོད་རིགས་མི་མང་ངོས་ནས་ཡུ་རོབ་སྤྱི་འཐུས་ལ་དྲི་བ་དྲི་དགོས་ཡ། ལས་ཀ་ག་རེ་དགོས་ཡོད་ན་དེ་སྤྱི་འཐུས་ལས་བྱེད་དེ་བརྒྱུད་ཡོང་ཡ། ཡུ་རོབ་གཞོན་ནུ་བུད་མེད་ཚོགས་པ་སྤྱི་འཐུས་ག་འདྲ་ཞིག་གིས་ད་ཡུ་རོབ་སྤྱི་འཐུས་དང་འབྲེལ་བ་ཡོད་འབོད་སྐུལ་བྱེད་དགོས་ཡ་བསམ་ཚུལ་ཞུ་དགོས་ན་ལས་བྱེད་དེ་བརྒྱུད་ནས་ཡོང་བས་ན་ཨ་ནི་འགྲོ་སྟངས་ཉིན་ཞིག་མ་ཆགས་ཀྱི་རེད་བསམ་འདུག་དེ་ནི་ང་རང་ཚོའི་ཡུ་རོབ་སྤྱི་འཐུས་ཟེར་མཁན་དེ་གྲོས་ཚོགས་ཀྱི་འཐུས་མི་ཆགས་ཙང་གྲོས་ཚོགས་ཁག་ལ་འབྲེལ་བ་ཞིག་ཐུག་ཐུབ་ཡ་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་གཞུང་འབྲེལ་གྱི་སྔ་མ་འབྲེལ་བ་ཡོད་པ་དེ་ཉམས་པ་ཉམས་ཆག་ཆེ་བ་དེ་ག་དེ་ལ་འབྲེལ་བ་ཐུག་ཡ་གི་ཐབས་ཤེས་འཐེན་གྱི་ཡིན་ཞུ་ཡིན། དེ་ལ་ཡང་ཐབས་ཤེས་འདྲ་མི་འདྲ་ང་ད་ལྟ་ག་ལ་གང་ཚོད་བསམ་བློ་ན་ཡོད། དེ་ག་ཚོད་འབྲེལ་བ་ཞིག་བྱས་བྱས་ད་ལྟ་སྦེལ་ཇམ་དབུས་སྐྱབས་བཅོལ་ལས་ཁུངས་ངོས་ནས་བོད་ནང་གི་གནས་སྟངས་གནས་བབ་ཡག་པོ་མཁྱེན་གྱི་མི་འདུག་ཟེར་མི་གི་ཤོག་གུ་མ་རག་ནས་ཚོགས་པ་ཚོགས་གཙོ་དཀའ་མོ་རེད། དེ་ངས་ཡང་ཐུག་ཐབས་བྱས་ཀྱི་བཀའ་མོལ་ཞུ་གི་ཡིན། ཡིག་ངག་ཐོག་ནས་ཞུ་གི་ཡིན། དེ་ནི་ང་རང་ཚོ་བོད་དེ་ད་ལྟ་འཐབ་རྩོད་ཀྱི་དུས་ཚོད་ཡིན་པའི་ཆ་ནས་ང་རང་ཚོ་སོ་སོ་གི་སྒེར་གྱི་གནས་སྟངས་རབ་ཅིག་སྒྲིག་གི་ལས་ཀ་རབ་ཅིག་རག་ཁང་པ་ཐབས་ཆག་ཅིག་རག་ཅིག་འདོད་པ་རབ་ཅིག་ཚིམ་བསྡད་ན་འགྲིག་གི་ཡོད་མ་རེད། བོད་མི་ཟེར་གྱི་མངོན་འདོད་དེ་ཆབ་སྲིད་ཀྱི་རྩ་དོན་ཅིག་རེད། དེ་ལ་ང་རང་ཚོ་ངོས་ནས་བོད་མིའི་དབུས་སྒྲིག་འཛུགས་ནས་མཆོད་བཤམས་ལ་བཞག་ཅིག་ཕྱག་འཚལ་ཐུབ་ན་མེད་ལབ་ནས་བོད་མིའི་དབུས་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་ལི་ཌར་ཤིབ་ལ་ང་ཚོས་དུས་ནམ་ཡང་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བཅའ་ཁྲིམས་ནང་འཁོད་ཡོད་རེད། ཡིན་ན་ལས་ཀ་ཅིག་ནང་དང་མང་དང་མཚམས་མཚམས་ལ་བསམ་ཚུལ་གསུང་ཆོག་གི་རེད། ཡིན་ན་ཡང་མཚམས་མཚམས་ལ་བཙལ་བྱས་པ་ཅིག་གི་བཀའ་མོལ་གསུང་སྟངས་མི་འདུག་དེ་འདྲ་ཞིག་གི་གོ་བ་དང་ལྡན་གྱི་རེད། དེ་འདྲ་སོང་ཙང་བོད་མིའི་དབུ་ཁྲིད་ལི་ཌར་ཤིབ་དང་ང་རང་ཚོ་ཡུ་རོབ་སྡོད་མཁན་བོད་པ་ཚོ་བར་དུ་ཟམ་པ་བྱེད་ཀྱི་ཡིན་ང་ཞུ་ཡིན་སྔ་མ་ནས། ད་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཐོག་ལ་ཡུ་རོབ་སྤྱི་འཐུས་གཅིག་པུ་གཅིག་པུ་གནང་ཐུབ་པ་མཚམས་མཚམས་ལ་བཞུགས་སྒར་རྡ་རམ་ས་མི་གདན་འདྲེན་ཞུ་དགོས་ཀྱི་མཁས་པ་གདན་འདྲེན་ཞུས་ནས་གང་ལྟར་ང་རང་ཚོ་བོད་གསར་པ་བཙུགས་ཡས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་གསར་པ་སྐྱེད་སྲིང་བྱས་ལ་ཁོང་ཚོ་ལ་ཆབ་སྲིད་ཀྱི་སློབ་གསོ་སྤྲད་ཡ་དམངས་གཙོ་དགོས་སྤྲད་ཡ་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དེ་ཐོག་ལ་སེ་མི་ནར་བཟོ་རྒྱུ་རེད། དེ་འདྲ་ཟབ་སྦྱོང་གི་དུས་ཚོད་བསྐྲུན་བྱས་ཨ་ནི་དོན་གཅོད་རེད། བོད་རིགས་ཚོགས་པ་རེད། ཡུ་རོབ་གཞོན་ནུ་རེད། བུད་མེད་རེད། ཚོགས་པ་གང་ག་དང་བཅས་ཆ་འཕྲིན་མཉམ་འདོགས་ཀྱི་དེ་འདྲ་ལས་གཞི་ཅིག་ཡུ་རོབ་སྤྱི་འཐུས་མཉམ་འབྲེལ་ཅིག་འདི་བྱེད་ཡ་ཡིན། ཨ་ནི་གསུམ་པ་དེ་ང་ཚོ་ཆ་རྒྱབ་སྐྱོར་བཙལ་དགོས་པ། རྒྱབ་སྐྱོར་བཙལ་ཡ་དེ་གཞུང་གི་ངོས་ནས་རྒྱབ་སྐྱོར་ཅིག་རག་ཡ། རྒྱབ་སྐྱོར་ག་རེ་ཐོག་བྱེད་ཀྱི་རེད་ཟེར་ན། རྒྱ་ནག་མཉམ་དུ་ཚུར་རྒྱ་མི་གི་སྐད་ཆ་བཤད་རོགས་ཟེར་ཡ་དེ་གཅིག་བྱས། ཨ་ནི་མ་འོངས་པ་དེ་འདྲའི་གནས་སྟངས་ཡར་རྒྱས་རོགས་ཅིག་གང་གང་ས་ཅིག་སླེབས་ཡིན་ན་སུད་སི་འདྲ་བོ། ཧྥ་རན་སི་འདྲ་བོ། ནོར་ཝེ་འདྲ་བོ། རྒྱལ་ཁབ་བཏང་སྙོམས་ཅན་གྱི་ང་ཚོ་ཅིག་third country mediation བྱས་པ་བར་འདུམ་གྱི་རྒྱལ་ཁབ་དེ་འདྲ་བཏོན་གྱི་ང་ཚོ་བཀའ་མོལ་གནང་ས་གི་གནས་འདྲ་བོ། དེ་འདྲ་བྱས་ཐོག་ལ་ཡང་ང་ཚོ་ཏན་ཏན་ནི་ལས་ཀ་ཟེར་ནས་དེ་ཏན་ཏན་འགྲུབ་མ་ཐུབ་ན་མ་ཐུབ་ན་ཡང་ཁོ་རིག་པ་དེ་བསམ་བློ་དེ་ཏན་ཏན་དེ་སྤྱི་ཚོགས་དང་རང་རེའི་སྤྱི་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཏོག་ཙམ་བཀྲམ་པས་ན་ཨ་ནི་རིམ་པ་རིམ་པ་ཅིག་ཡང་ཕུགས་རྒྱང་རིང་པོ་ལ་ཆེ་ས་ནས་ལས་ཀ་བྱས་ཐོག་ལ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་དཔྱ་ཁྲལ་ལག་དེབ་སྐོར་ལ་ངས་ཡང་མང་པོ་ཞུས་ཡོད། དཔྱ་ཁྲལ་ལག་དེབ་ལ་ང་སྤྱི་འཐུས་ཐོབ་ནས་ཉི་མ་ནས་བཟུང་སྟེ་སྤྱི་འཐུས་ཀྱང་ང་རང་ག་ལེ་གྲོས་ཚོགས་ནང་ཁྲིམས་འཆར་མ་འཁྱེར་གོང་གི་སྤྱི་འཐུས་དེ་ག་དེ་ལོ་པིང་ཟེར་ག་ཡིན་གཅིག་གི་ན་ཁོང་ཚོ་ལ་འབྲེལ་བ་ཅིག་ང་དེ་འདྲ་འཆར་གཞི་འཁྱེར་ཡོད་ཟེར་མང་མང་མོས་རྒྱབ་སྐྱོར་རག་ཚར་བསམ་ན་ངས་གྲོས་ཚོགས་ར་བ་ལ་ད་ལྟ་ང་ཚོ་དྲ་ལམ་གྱི་བརྒྱུད་ནས་སོ་སོ་གི་དངུལ་ཞིག་ཡོད་པ། བིའུ་རོ་ཀ་རེ་སི་དགོས་མ་རེད་པ། དེ་འདྲ་སོང་ཙང་སོ་སོའི་དང་བླངས་དཔྱ་ཁྲལ་གྱི་ལག་དེབ་དེ་དྲ་རྒྱ་ནང་ནས་ཕུལ་བའི་ཐོག་ལ་ཅིག་ང་འབད་བརྩོན་བྱུང་དགོས་བསམ་སོང་། ང་རང་དགའ་བ་ཞིག་ལ་ཁ་སང་སྲིད་སྐྱོང་ལས་ཐོག་པ་ནིའུ་ཡོག་གི་གསུང་བཤད་ནང་ད་ལྟ་དབུས་སྒྲིག་འཛུགས་ཀྱི་དྲ་ལམ་ཐོག་ནས་ཕུལ་ཡོད་པ་བཟོ་གནང་གི་ཡོད་ཟེར་གི་འདུག་དེ་འདྲ་སོང་ཙང་འགོ་ཁྲིད་ཀྱི་ངོས་ནས་དེའི་ཐོག་ལ་འབད་བརྩོན་གནང་གི་འདུག་ཨ་ནི་ང་ཚོ་ཡིན་ན་མ་འོངས་པ་ཡུ་རོབ་སྤྱི་འཐུས་ཐོབ་ནས་དེའི་སྒང་ལ་མཐུན་རྐྱེན་གྱི་རྒྱ་སྐྱེད་འོས་ཤོག་དེ་འདྲ་དང་བཀའ་ཤག་གི་ཁྲིམས་འཆར་འཁྱེར་ན་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱང་གང་ལྟར་དེང་སང་གི་information technology དེང་སང་གནས་ཚུལ་དེ་གི་ལག་ཤེས་གསར་པ་དང་མཐུན་རྐྱེན་གསར་པ་དང་བེད་སྤྱོད་བཏང་ཀྱང་ང་ཚོས་མུ་མཐུད་ཡ་དེ་ཚགས་ཚུད་དང་མང་དང་ཡང་ཐོག་ལ་འབད་བརྩོན་བྱུང་ཡིན་ཟེར་དུས་ཆེ་ན། ལན་གཅིག་རག་མ་སོང་། ལན་གཅིག་རག་མ་སོང་། ཁོ་ད་ལྟ་ང་ཚོ་ག་ད་དུས་ཚོད་རྫོགས་ནས་ད་ད་ལྟ་དྲི་བ་བཞི་ལྷག་འདུག་ཡིན་ནའི་ད་དུས་ཚོད་མེད་ནས་ཅིག་དྲི་བ་མཐའ་མ་དེ་མ་གཏོགས་མེད་ཡ། གནད་དོན་ཅིག་ཞུ་ལ་ལན་འདི་མདོར་བསྡུས་ཅིག་གནང་རོགས། ད་དྲི་བ་ཤུགས་ཤོས་དེ་ཡང་ཚེ་དབང་ལགས། ང་ཕ་གི་ད་རེས་སླེབས་ཡ་དེ་དཀའ་སྡུག་རྒྱབ་ནས་སླེབས་ཡོད། ང་སྤུན་ཀྱག་དུ་བ་ཡོང་ནས་ང་རང་ག་རེ་ཟེར་ད་ཕ་གི་ཅིག་དགོས་འདུག་རིང་ལུགས་ English language རྒྱ་སྐད་ནང་ཅིག་ཕྱིན་པ་ཡིན་པས། ཨ་ནི་ད་ང་ཚོ་རྒན་པས་བཀླགས་ཆོག་ར་ཡ་ཁྱེད་ཚོ་ཕེ་སི་བུག་ནང་དེ་ཁྱབ་བསྒྲགས་གནང་འདུག་ག་ཡིན་ནའི་ཕར་སྐོར་ཚུར་སྐོར་དུ་ཨ་ནི་ས་ཆའི་དུས་ཚོད་དང་ཆུ་ཚོད་དེ་རྙེད་སོང་། ཇི་ལྟར་ཡོང་ཡ་ཅག་འགོག་བཅུག་ཐུབ་ཚེ་ཡིན་ནའི་དེའི་ནང་ལ་ལྷན་རྒྱས་ཚོ་འདི་ག་རེ་བཀོད་བཞག་ཟེར་ན་ཨ་ནི། སྤྱི་འཐུས་འོས་མི་གཅིག་ཕེབས་ཐུབ་མེད་ཟེར་ནས་གསལ་བསྒྲགས་གནང་སོང་། བྱས་ཙང་ད་ངས་བསམ་ཡ་ག་རེ་བསམ་ན་ཁོ་རང་སྦྱང་ནས་དུས་ཚོད་ཕྱི་དྲགས་མེད་འགྲོ་ཟེར་བློ་ཕམ་ཞིག་བཏང་བྱུང་། ད་དེ་ད་གིན་གྲ་སྒྲིག་གནང་མཁན་གྱི་ངོ་སྤྲོད་ཞིག་གནང་དུས་ཙམ་ནས་ཕ་གིའི་འོས་བསྡུ་དངོས་གཞིའི་མི་གྲངས་གཏན་མ་བརྒྱབ་པ་རེད་ཁྱབ་བསྒྲགས་གནང་ཟེར་དུས་ཚོད་ཞིག་གསུངས་སོང་། དེ་ངས་ཨམ་ཅོག་ཡག་པོ་ཞིག་གོ་མ་སོང་། ཡང་བསྐྱར་གསུང་རོགས་གནང་ཟེར། ད་འགྲོ་ཞིག་མ་ཕུལ་མེད་ག་ཞིག་འདི་འདི་རེད་འདུག་ད་ལྟ་ང་ཚོ་གི་ཨི་མེལ་ཞིག་རོགས་ཨི་མེལ་བརྒྱུད་ནས་ཕྱི་ཟླ་12པའི་ཚེས་20ད་ལྟ་ཁོ་རང་ཚོ་རྣམ་པ་གསུམ་གྱི་གྲ་སྒྲིག་གང་ལ་གསུམ་པ་ཚང་མ་ལ་གྲ་སྒྲིག་ད་ལྟ་འོས་ས་ལ་མ་རེད། ད་ལྟ་གོ་དུང་ད་གང་ཅི་ཚང་མ་ལ་ང་ཚོ་གི་ཕྱི་ཟླ་12པའི་ཚེས་20ད་ཟླ་བ་གཉིས་སྔོན་ལ་ང་ཚོ་གི་ཚང་མ་ལ་འགྲེལ་བཤད་བཏང་ཡོད། ཁ་སང་སྐད་ཆ་དྲིས་པའི་ཨི་མེལ་གཅིག་ཕུལ་མེད་ཟེར། ད་ཨེ་འདྲ་དེ་རིང་གི་ལས་རིམ་ད་ཨེ་འདྲ་གྲུབ་པ་ཆགས་པ་རེད། ཨ་ནི་སྤྱི་འཐུས་དང་བླངས་འཐུས་མི་རྣམ་པ་ཚོ་དང་དེ་ལ་ཕེབས་པའི་དུས་ཚོད་ལེན་བྱས་འདི་ལ་ཕེབས་པའི་ཐུགས་རྗེ་ཆེ་ཞུ་ཆོག་ཅིག་ཨ་ནི་བྱེད་སྒྲ་ཅིག་ཕུལ་ཆོག་ཅིག། དེ་ནས་ང་ཚོའི་ཚབ་བྱས་ཕལ་ཆེར་ཞུ་ལས་ཀྱི་གྲ་སྒྲིག་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་མཐའ་མའི་གི་བགྲོ་གླེང་དེ་རེད། དེ་ཁ་སང་ནས་ཡིན་པས་ན་དེ་བཞིན་ཡོད་ས་ལ་ཡོད་རེད། དེ་ནས་བསྟན་འཛིན་དབང་ཕྱུག་ནོར་བུ་ཡོད་རེད། ང་ཚོ་མཐའ་མའི་ཁ་ནས་ཞུ་ཡིན་རེད། ཕལ་ཆེར་ད་རེས་བགྲོ་གླེང་ཡག་པོ་བྱུང་སོང་། དགའ་པོ་བྱུང་སོང་། ཁྱེད་རང་ཚོ་དེ་འདྲའི་སྐུ་ངལ་བཞེས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་དང་མིག་དམར་སྒྲོལ་མ་ལགས། ཐུགས་རྗེ་གནང་ཡ་ཐུགས་རྗེ་ཆེ།